འོ་ཨ་ནི་འཛམ་བུ་གླིང་གི་དེང་སང་བྱེད་སྟངས་དེ་ཚོ་ཏག་ཏག་ཅིག་མ་ཤེས། འོ་ད་ག་གེ་མེད་པ་ཅིག་ཆགས་ཡོད་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད་ད། ལྷོད་ལྷོད་བྱེད་དུས་ཚོད་ཞེ་དྲག་རང་ཡོད་ཡོད་མ་རེད་ད། ད་སེམས་པ་སྐྱིད་པོ་དགོས་རེད། ཡིན་ན་འདི་དང་མཉམ་དུ་རིག་པ་སྒྲིམ་གལ་ཆེ་ཤོས་ཡ་རབས་སྤྱོད་བཟང་ཡོད་དེ་གི་གྱོང་པོ་ཡོད་མཁན་བཟོ་དགོས་རེད། གྱོང་པོ་ཟེར་དུས་རྒྱག་རེས་རྒྱག་རྒྱུ་གྱོང་པོ་དེ་མ་རེད་ད། མི་གི་ཐུབ་ཚོད་དང་གཉའ་གནོན་ཤོད་རྒྱུ་བྱས་ན་ངས་ཏག་ཏག་རྒྱབ་ཐུབ་མཁན། ངས་སྐྱབས་མགོན་རིན་པོ་ཆེ་ལ་ཞེ་ས་མ་ཤོད་ན་གྱོང་པོ་ཞེ་པོ་རེད་ཟེར་གི་འདུག་བལྟས་ན་བྱམས་སྙིང་རྗེ་ལ་དེ་ནི་རྐྱང་རྐྱང་གསུངས་བསྡད་ཀྱི་འདུག་ཆོས་མི་ཆོག་གང་དེ་ཚོ་རྩ་བཏང་མ་རེད་ད་སྐྱབས་མགོན་རིན་པོ་ཆེ། གནང་དགོས་ས་དང་མི་གསུང་མི་དགོས་ས་ག་རེ་ཡིན་ན་ཐག་ཆོད་ནས་རྦད་དེ། བརྩེ་བ་ཚང་མ་ལ་ཡོད་རེད། ཡིན་ན་ཁོ་གདུལ་བྱ་གི་མིག་མ་སྨིན་ན་དེ་འདྲའི་ཁྱད་པར་གྱི་དབང་གིས་དུས་ཚོད་བཏང་དགོས་མི་དགོས་དེ་ཚོ་རྦད་དེ་གྱོང་པོ་ཞེ་པོ་ཡོད་རེད། ང་ཚོ་ཚང་མ་མི་རེད་བ། མི་ཡིན་དུས་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བེད་སྤྱོད་བཏང་བྱས་ནས་མི་རང་བྱེད་ཡས་ཅིག་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་མི་རང་བྱེད་ཡས་ཅིག་མི་གི་གཟུགས་དེ་ཚང་མ་ལ་ཡོད་རེད་བ། ཨིན་ཇི་སྐད་ལ་human being ཟེར་འདུག་བ། ཨིན་ཇི་གི་human being ཟེར་དེ་ཚིག་human ཟེར་དེ་ལ་བཟང་པོ་གི་ཡོན་ཏན་ཡོད་དེ་མཁན་ཅིག་ལ་གོ་ཡོང་གི་འདུག་བ། སྙིང་རྗེ་པོ་འདུག་ཚིག་དེ་human ཟེར་དེ་ནི་value ཡོད་མཁན་ཅིག་ལ་གོ་ཡོང་གི་འདུག་བ། དེ་ཚོ་ང་ཚོ་ཤེས་གནད་འགག་ཆེན་པོ་རེད་ཤག་ང་ཚོ་བོད་པའི་གི་ཐ་སྙད་ནང་ལ་རོབ་རོབ་འདྲ་ཅིག་ལབ་པ་ཡིན་ན་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་བ་རེད། ད་འདི་མཚན་ཉིད་ཆ་ཚང་བ་འདི་གས་མ་རེད་དེ། སྨྲ་ཤེས་དོན་གོ་བ་ཟེར་དུས་ད་དོན་དག་རྡོག་རྡོག་ཅིག་ལབ་ཀྱི་འདུག་བ། སྐད་ཆ་སྨྲ་ཤེས་པ། ཨ་ནི་སྐད་ཆ་བཤད་ནས་ཉན་ཤེས་པ་དོན་གོ་ཐུབ་ཡས། དེ་འདྲས་ཅིག་དགོས་འདུག་བ་མི་ཚེ་གི་དེ། རྒྱ་ཆེན་པོ་མ་བཤད་པ་ཡིན་ན་ཡང་དེ་ཚོ་དཔེ་ལག་ལེན་བསྟར་ཐུབ་ན་གནད་འགག་ཆེན་པོ་ཞེ་པོ་རེད་ཤག་སྨྲ་ཤེས་དོན་གོ་བ་ཟེར་དུས། སྨྲ་ཤེས་པ་ཟེར་དེ་གི་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་མི་མང་པོ་ཅིག་མཉམ་དུ་བསྡད་དུས་རྟག་པར་ཞིག་འཆམ་མཐུན་ཡོང་གི་མ་རེད་བ། རེད་བ། ཡང་བཤད་རེས་ཡོང་གི་རེད་བ། རིང་ཟེར་ཐུང་ཟེར་བྱས་ནས་རྒྱག་རེས་ཤོར་རེས་རེད་བ། དེ་འདྲ་ཡོང་གི་རེད་བ། མ་མཐུན་པ་དེ་འདྲ་ཡོང་གི་རེད་བ། མ་མཐུན་པ་ཡོང་བའི་སྐབས་ལ་བསམ་བློ་དང་པོ་དེ་ག་རེ་བཏང་དགོས་རེད་ཟེར་ན། མ་མཐུན་པ་དེ་སེལ་ཡས་དོན་དག་ལ་ལམ་སང་ལག་པ་བཀྱགས་ནས་གཞུ་རེས་བཏང་ཡས་དང་ངར་ཡས་མ་ཡིན་པ་བྱས་ནས་མར་ལྷོད་ལྷོད་ཅིག་བསྡད་བྱས་ནས། སྨྲ་ཤེས་པ་ཟེར་དུས་སྐད་ཆ་བཤད་ཤེས་པ་ཟེར་དུས་ཕ་ད་ང་རང་གི་ཕ་རྒྱ་སྐྱེད་བཏང་གི་ཡོད་རེད་ད། དེང་སང་ཨིན་ཇི་སྐད་ལ་མ་སོང་ན་negotiation and dialogue ཟེར་ཞིག་འདུག་བ། གཅིག་དོན་དག་གཅིག་ལ་མ་མཐུན་པ་དང་མ་འཆམ་པ་བྱུང་ན་ལམ་སང་མུར་རྫོགས་ཞུ་ཡས་དང་འཛིང་ཡས་ཀྱི་བསམ་བློ་དེ་མ་བྱས་པ་བྱས་ནས་ལྷོད་ལྷོད་ཅིག་བསྡད་ནས། ད་ང་གཉིས་འདི་དེ་རིང་འདི་ག་མཐུན་མ་སོང་། ད་ང་གཉིས་ལྷོད་ལྷོད་བྱས་ཁྱེད་རང་ཉན་ཡ་ཟེར། ངས་ཀྱིས་ཉན་དགོས་ཟེར། ང་གཉིས་འདི་རྙོག་དྲ་འདི་སངས་དགོས་འདུག་ཟེར་ལབ་ནས་སྐད་ཆ་བཤད་ནས་dialogue དང་negotiation བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ང་ཚོ་རྒྱལ་ཁབ་རྒྱལ་ཁབ་བར་ལ་སྐྱབས་མགོན་རིན་པོ་ཆེ་གིས་རྒྱ་མི་མཉམ་དུ། དངོས་གནས་བྱས་ན་ང་ཚོའི་བློ་ལ་ཤོང་ཁག་པོ་རེད་བ། རྒྱ་མི་མཉམ་དུ་dialogue ཟེར་དེ་ད། རེད་བ། ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་གསུང་གི་འདུག་བ། dialogue negotiation གསུང་གི་འདུག་བ། ཕན་ཚུན་གྲོས་མོལ་ཐོག་ནས་དཀའ་ངལ་སེལ་ཡས་དེ། བྱས་ཙང་ང་ཚོ་གི་ལོ་གཞོན་པ་ཚོ་རེད། ད་རྒན་པ་ཚོ་ཡང་ལག་ལེན་བསྟར་དགོས་ཡས་ཅིག་ད་ལྷག་པར་དུ་ལོ་གཞོན་པ་ཚོར་མ་མཐུན་པ་དང་མ་འཆམ་པ་དེ་འདྲ་བྱུང་ན་ལམ་སང་འཛིང་ཡས་དང་རྒྱག་རེས་རྒྱག་ཡས་མ་ཡིན་པ་བྱས་ནས་མར་ལྷོད་ལྷོད་ཅིག་བསྡད་ནས་སྐད་ཆ་བཤད་ནས། སྐད་ཆ་བཤད་ན། ད་གིན་སོ་སོ་གིས་ཆ་ཚང་ཧ་མ་གོ་བ་ཡིན་ཙང་། དཔེ་དེ་མ་དྲང་པ་དང་ཞེ་པོ་ཅིག་བྱས་སོང་བསམ་པ་དེ་སྐད་ཆ་བཤད་ཡོང་དུས་ཡང་དེ་འདྲ་རང་མེད་བསྡད་མཁན་ཅིག་ཆགས་ཡས་ཡོད་རེད། དཔེ་མཚོན་ཅིག་བཤད་པ་ཡིན་ན། ངས་སྒྲུང་ཅིག་བཤད་ན། ད་ཉིན་གུང་རྒྱབ་ལ་ཡང་མ་ཉོ་བའི་ཆེད་དུ་སྒྲུང་ཅིག་བཤད་ན། སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཁོང་གི་འཁོར་ཁ་ཤས་ཅིག་ས་ཆ་གཅིག་ལ་འདུག་སེ་བསྡད་བསྡད་པའི་སྐབས་ལ། མི་གཅིག་ཧོབ་དེ་སྒང་ལ་ཚུར་ཡོང་ནས་སངས་རྒྱས་བཅོམ་ལྡན་འདས་རྩ་ལ་ཤར་རྒྱག་ཁོ་ཁོང་ཁྲོ་ཟ་ནས་ཡོང་ནས་སངས་རྒྱས་བཅོམ་ལྡན་འདས་ཞལ་རས་ལ་ཐུ་ཤར་ཅིག་བཀུག་འདུག་བ། ཐུ་ཤར་ཅིག་བཀུག་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཉན་ཐོས་ད་ཞབས་ཕྱི་དེ་ཚོ་གིས་མི་དེ་ཕར་འབུད་རྒྱག་བརྒྱབ་ནས་ཕར་ཕུད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་གེ་གནང་མི་འདུག་བ། རང་བཞིན་དཔེ་དེ་སྔོན་མ་ག་རེ་བཞུགས་པ་ད་ག་རང་བཞུགས་མ་གཏོགས་ཀྱི་དེ་ལ་ཅིག་ཁོང་ཁྲོ་དང་ཅིག་ཡང་གད་མོ་བགད་ཡ་འདྲ་བོ་དང་འདྲ་མི་འདྲ་གང་གནང་མི་འདུག་བ། རང་ཚུགས་རང་འཇགས་བཞུགས་འདུག་བ། ཨ་ནི་མི་དེ་ཕར་ཕུད་ཚར་བའི་རྗེས་ལ་ཁོང་གི་ཉན་ཐོས་དེ་ཚོ་གིས་ད་སངས་རྒྱས་བཅོམ་ལྡན་འདས་ལ་ད་ཁྱེད་ཀྱི་བཟོད་པ་དེ་ད་ཏོག་ཙམ་ད་ག་འདྲ་ཡིན་ན་ཟེར། མི་དོན་དག་མེད་པ་ངོ་མ་ཤེས་པ་དེ་འདྲ་ཅིག་གིས་ཁྱེད་རང་གདོང་ལ་ཐུ་ཤར་བཀུག་ན་ད་དུང་ཁྱེད་རང་ག་གེ་མ་གནང་ནས་བཞུགས་བསྡད་དེ་ག་འདྲ་ཡིན་ན་ཟེར། ཁོང་ཚོ་ཏོག་ཙམ་ཅིག་མ་འདོད་པའི་རྣམ་འགྱུར་བསྟན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། ང་ཁོ་ལ་ཧང་སངས་མ་སོང་། ཁྱེད་རང་ཚོ་ལ་ཧང་སངས་སོང་། ཁོ་ངའི་རྩ་ལ་ཕེབས་ཏེ་རླུང་ལངས་ནས་ང་ཐུ་ཤར་རྒྱག་ག་ཡོང་གི་འདི་རྒྱུ་མཚན་ག་རེ་ཡིན་མིན་ཁྱོད་ཚོས་ཤེས་ཀྱི་མ་རེད། ངས་ཤེས་ཀྱི་མ་རེད། གཅིག་བྱས་ན་མི་གཅིག་གིས་ངའི་སྐོར་ལ་སྡུག་ཅག་ཞེ་པོ་ཅིག་ལབ་ཡོད་ཀྱི་རེད། ཁོ་དེའི་གི་ཁོང་ཁྲོ་ཟ་ནས་ཡིན་གྱི་རེད། ཁོ་ལ་ཁོ་རྒྱུ་མཚན་འདི་ཡིན་གྱི་རེད། དེ་ང་ཚོས་ཤེས་ཀྱི་མེད་པ། ད་དཔག་ཚོད་ཁོ་རང་ལ་རྒྱུ་མཚན་རེད་བ། བྱེད་དུས་ང་ཁོ་ཁོང་ཁྲོ་ཟ་མ་སོང་། ཁྱེད་རང་ཚོ་ངའི་འཁྲིས་ལ་རྟག་པར་ཞིག་བསྡད་ནས་ནི་བཟོད་པ་དང་བྱམས་སྙིང་རྗེ་དང་ཞི་བ་ཉམས་ལེན་བྱེད་མཁན་ཞིག་མདོག་ཅིག་བསྟན་ཡོང་གི་འདུག་བ་ཟེར་གྱི། དེ་འདྲས་གསུང་ཡས་དེ་འདྲས་འདུག་བ། དེ་ཚོ་ཧ་ལས་པའི་དཀའ་ལས་རེད་འདུག་བ། བཀའ་མོལ་དེ་ཚོ་ཞེ་པོ་ཅིག་རེད་འདུག་བ། འདུག་སེ་གནང་ནས་ཨ་ནི། ད་གིན་མི་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ལ་ཐུག་ཤར་བསྐུར་མཁན་མི་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་འགྱུར་དེ་ལ་བརྟེན་ནས་ཁོ་དཔེ་ཧང་སངས་ནས་ཁོ་མཚན་གང་གཉིད་ཁུག་ཡོད་མ་རེད་ཟེར་གྱི་འདུག་བ། ངས་དེ་འདྲའི་སྤྱོད་པ་ངན་པ་བྱས་ན་ད་དུང་ཁོང་གི་རྣམ་འགྱུར་ངན་པ་ཙམ་ཡང་བསྟན་མ་སོང་། ག་འདྲ་ཡིན་ན་བསམ་ནས་སང་ཉིན་ཞོགས་ཀས་ནམ་ལངས་པ་དང་ཤར་རྒྱག་སངས་རྒྱས་བཅོམ་ལྡན་འདས་བཞུགས་སར་ཕྱིན་ནས་ངས་མདང་དགོང་ནོར་འཁྲུལ་ཞེ་པོ་ཅིག་བཏང་ཤག་དགོངས་དག་ཐུགས་བདེན་ཟེར་ནས་དེ་བྱས་རེད་ཟེར་གྱི་འདུག་བ། མདོ་རྒྱུད་ནང་དེ་ཟེར་བ་དེ་ལས་སླ་པོ་ཡོད་མ་རེད། དེ་བྱེད་ཐུབ་ན་དེ་འདྲ་ཡོད་རེད། དེ་བྱེད་ཡས་ཡོད་རེད། ང་རང་རང་གི་ཉམས་མྱོང་ཐོག་ལ་ང་བཟོད་པ་སྒོམ་ཞེ་པོ་བྱེད་ཐུབ་ཀྱི་ཡོད་ད་ཟེར་གྱི་མེད་ད། ཡིན་ན་དེ་འདྲའི་གནས་ཚུལ་བཤད་ཡས་ཡོད། དཔེར་ན་ད་མི་འདྲ་མི་འདྲ་རེད་བ། མི་ཁ་ཤས་རྒྱུ་མཚན་ཁྱོན་ནས་མེད་པ། ད་གིན་སངས་རྒྱས་བཅོམ་ལྡན་འདས་ལ་བཅར་བ་ནང་བཞིན་རྒྱུ་མཚན་ཁྱོན་ནས་མེད་པ་ངའི་ལས་ཁུངས་ནང་ཡར་འཛུལ་ཡོང་དུས་རླུང་ལངས་ནས་ཡོང་གི་འདུག་ང་ནི་ཆབ་སྲིད་ལས་ཀ་ནས་གལ་ཡོད་མ་རེད། གལ་ག་རེ་ཡིན་ན་བསམ་ནས་རླུང་ལངས་ནས་ཡོང་གི་འདུག་བ། ད་ངས་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་རླུང་ལངས་ནས་ཡོང་བའི་ཁ་ཤས་རླུང་ལངས་ནས་འཛུལ་དུས། ཨེ་ནས་ལམ་སང་ཕར་རླུང་མ་བསྟན་བྱས་ནས་གད་མོ་ཅིག་བགད་ནས་ད་ང་ཁོ་མཉམ་དུ་སྐད་ཆ་བཤད་སྙིང་བྲོ་གི་མ་རེད་ད་དོན་དག་ངས་གད་མོ་ཅིག་བགད་བྱས་ནས་རྒན་ལགས་སྐུ་མཁྱེན་སྐུ་མཁྱེན་ད་རྗེས་ལ་ཕེབས་ཤོག་ཨ། ང་ད་འདི་བྲེལ་བ་ཞེ་པོ་ཅིག་ལས་ཀ་གཞན་དག་ཞེ་པོ་ཅིག་ཡོད་ཟེར་གྱི་ལས་ཀ་ཡོད་མ་རེད་ང་ལ། མགོ་སྐོར་བཏང་དགོས་རོགས་ཁོ། མགོ་སྐོར་བཏང་ནས་ང་འགྲོ་བཞག་ཡོད། རྗེས་ལ་ཕེབས་ཤོག་ཟེར་ལབ་ནས་རྗེས་ལ་ཁྱོན་ནས་ཡོང་གི་མི་འདུག་གང་ཟག་ཁོ་རླུང་ལངས་པའི་སྐབས་ལ་ཁོ་རང་རྒྱུ་མཚན་ཅིག་ལ་རླུང་ལངས་རེད་བ། རླུང་དེ་ཤི་དུས་ཁོ་གི་བསམ་བློ་འཁོར་གི་རེད་བ། དེ་འགྲིག་མ་སོང་བསམ་ནས་ཡོང་གི་མི་འདུག་སྟེ། ཡང་རིགས་འགའ་ཤས་དེ་འདྲའི་རླུང་ལངས་ནས་ཡོང་བའི་སྐབས་ལ། ཨོ་རྒན་ལགས། ཏེ་བཞུགས་དང་ཟེར་གྱི་མ་རྐུབ་བཀྱག་དེ་ཚོ་སྤྲད་ག་ཅེས་གད་མོ་བགད་བྱེད་དུས་ཁོ་དགའ་རོགས་ཤི་རླུང་དེ་དགའ་རོགས་ཤི་འགྲོ་གི་འདུག་ལམ་སང་། དེ་ནས་ཕར་ཅིག་བཤད་མ་བསྡད་བྱས་ནས་ཁྱོད་རླུང་ལངས་ནས་ག་རེ་བྱས་ཟེར་བས་ཁྱོད་ཧམ་པ་ཚ་བོ་རེད། ངའི་ལས་དབང་ལ་དེ་འདྲས་མ་ལབ་བྱས། ཨེ་ནི་རྒན་ལགས་སྐུ་གཟུགས་བདེ་པོ་ཡིན་པས་ཅིག་གསུངས་དང་ཟེར་ལབ་རེད། མི་དཔེ་དེ་འཇམ་འགྲོ་གི་འདུག་དེ་ཚོ་ཆང་ཆུང་ཆུང་དེ་འདྲས་ངས་ལག་ལེན་བསྟར་ནས་ང་མཐོང་ཕྱོགས་དེ་འདྲས་རེད། དཔེ་ཁྱད་པར་ལམ་སང་། ལམ་སང་ཚུལ་གཅིག་ལབ་པ་དང་ལམ་སང་ཕར་ཆུང་ཞུ་བྱས་དེ་ཚོ་སྟག་དང་གཟིག་དང་སྦྲུལ་དང་དེ་ཚོ་ལས་ཀ་རེད་དེ། སྟག་དེ་ཚོ་ཡིན་ན་སྟག་གཉིས་མ་འཆམ་པ་ཡིན་ན། ཨེ་ཏོག་ཙམ་ལྷོད་ལྷོད་བསྡད་དེ་ང་གཉིས་སྐད་ཆ་བཤད་དགོས་ལབ་ཡས་མེད་བ། སྐད་ཆ་བཤད་ཡས་མེད་བ་ཁོ་ལ། མེད་དུས་ཨེ་ནི་མཆོངས་ནས་ཅིག་ད་གཟུགས་པོ་སུ་སྟོབས་ཆེ་ཡོད་ན་འདི་གི་གཞན་དག་འདི་ལ་དབང་བསྒྱུར་བྱེད་ཡས་རེད་མ་གཏོགས་འདི་མི་འདུག་བ། བྱེད་དུས་མི་གི་དོན་དག་མི་ཟེར་མཁན་དེ་ག་འདྲས་བྱེད་མིན་ཤེས་ཡས་དེ་དཔེ་ཆེན་པོ་རེད། སྨྲ་ཤེས་དོན་གོ་བ་ཟེར་དུས་ཨེ་ནི་སྐད་ཆ་དོན་གོ་ཐུབ་རེད་བ། ལབ་པ་ལམ་སང་གི་ཁོང་ཁྲོ་ཟ་རོགས་བྱས་ན་མ་ཟ་བྱས་ན་བསམ་བློ་བཏང་ནས་བསམ་བློ་ག་འདྲས་བཏང་ཡོད་ཟེར་ན་བྱུང་བྱུང་བྱུང་ན། ནམ་རྒྱུན་ནང་ཆོས་ཡག་པོ་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཁོ་ཁོང་ཁྲོ་ཟ་ནས་ཡོང་གི་ཡོད་ན་འདྲ། ཁོང་ཁྲོ་མ་ཟ་ནས་ཡོང་གི་ཡོད་ན་འདྲ། གད་མོ་ཞེ་པོ་ཅིག་བགད་ནས་དགའ་མདོག་ཁ་པོ་ཅིག་ཡོང་གི་ཡོད་ན་འདྲ། དེ་གི་ཕྱི་ལོགས་ཀྱི་རྣམ་འགྱུར་འདི་གཅིག་པུ་ལ་མ་བཏང་བྱས་ནས་བསམ་བློ་ཡག་པོ་ཅིག་བཏང་ན། ལམ་སང་སྙིང་རྗེ་ཟེར་བསམ་བློ་ཅིག་སྐྱེ་ཡས་ཡོད་རེད་བ། ཁོ་རྣམ་འགྱུར་ག་རེ་བསྟན་གྱི་ཡོད་ན་མེད་ན་འདྲ། ཁོ་སྐད་གྲགས་ཆེན་པོ་ཡིན་ན་འདྲ་མེད་ན་འདྲ། རེད་བ། ཁོ་གློག་བརྙན་འཁྲབ་མཁན་གཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོ་ཤེས་ཡོན་གནས་ཚད་མཐོན་པོ་ཞེ་པོ་ཅིག་རེད་ཟེར་དུས་ང་ཚོ་ཧང་ར་ཅིག་སངས་ནས་འདི་གཅིག་བརྩི་ག་བྱེད། ཡང་ཕ་གི་ནས་གཅིག་སྤོ་རྨོ་དེ་གཅིག་དུག་ལོག་ཚ་རོ་གོན་དེ་གི་སྐྱོ་མདོག་ཁ་པོ་ཅིག་སླེབས་དུས་ལམ་སང་གཅིག་ཡབ་ཆུང་འདྲ་བོ་ཅིག་བཏང་ག་ཅིག་ང་ཚོ་གཤིས་ཀ་དེ་འདྲས་ཡོད་རེད་བ། ཡིན་ན་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་རྒྱ་ཤོག་སྟོན་པ་སྐལ་བཟང་རྒྱ་མཚོ་ཡིན་པ་ཡོད། ཁོང་གི་མགུར་ནང་དེ་འདྲས་འདུག་བ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། མི་མཐོན་པོ་ལ་གཅིག་སྟེ་མཐོན་པོ་ཡིན་ཟེར་མཁན་དེ་འདྲ་ཡོད་རེད་གཅིག་སྟེ། མཐོ་དམན་དམག་དེ་ཚོ་ལ་གཅིག་སྟེ། སྐྱ་བོ་དེ་ཚོ་ལ་གཅིག་སྟེ། ད་བཙུན་ཟེར་དུས་ད་གྲྭ་པ་དང་ཨ་ནེ་དེ་ཚོ་ལ་གཅིག་སྟེ། ཕོ་དེ་ཚོ་ལ་གཅིག་ད། མོ་དེ་ཚོ་ལ་གཅིག་ད། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར་དུས། ད་ལྟ་ཡོང་དུས་དུ་སུ་འདྲ་ལ་བལྟས་པ་ཡིན་ན་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་ཏོག་ཙམ་མ་འདྲ་ཡོད་རེད། གྲྭ་པས་གྲྭ་ཆས་གོན་གི་རེད། མི་སྐྱ་མི་སྐྱ་གི་དུག་ལོག་གོན་གི་རེད། རྣམ་འགྱུར་ཏོག་ཙམ་མ་འདྲ་ཡོད་རེད། ཁ་ཤས་རྣམ་འགྱུར་ཀྲོག་ཀྲོག་ཚ་བོ་བྱས་ནས་ཡོང་གི་འདུག་བ། ཁ་ཤས་གཉོམ་ཆུང་ཞེ་པོ་བྱས་ནས་ཡོང་གི་འདུག་བ། ཁ་ཤས་དཔེ་ཕོ་གྲུབ་ཆེན་པོ་འདུག་བ། སྐད་ཆ་བཤད་དུས་དཔེ་ཨ་ཁོ་རེ་ཟེར་ག་ཅིག་མིག་གནམ་ལ་བལྟས་རྫིག་པོ་ཅིག་འགྲོ་བ་ཅིག་ཡོད་རེད་བ། ཅིག་དེ་འདྲས་ཀྱི་ཁྱད་པར་ཅིག་འདུག་བ། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཟེར་དུས། འདི་རྒྱབ་ལྗོངས་ལ་མར་བལྟ་ཡོང་བ་ཡིན་ན། ཨེ་ནི་སྡུག་བསྔལ་མེད་མཁན་གཅིག་ཀྱང་ཡོད་མ་རེད། ཨ་ལེ་དང་པོ་བསྡད་ས་ཁོ་རང་འཁོར་བའི་ནང་བསྡད་དེ་ཡོད་རེད་བ། མཐོ་བ་མཐོ་བ་ལ་རྦད་དེ་སྡུག་བསྔལ་ཡོད་རེད། དམའ་བ་དམའ་བ་ལ་སྡུག་བསྔལ་ཡོད་རེད། མཐོ་བ་ལ་རྦད་དེ་ཕན་ཚུན་ཕྲག་དོག་འགྲན་སེམས་ཀྱི་སྡུག་བསྔལ་ཡོད་རེད། དམའ་བ་ནི་ཉིན་རེ་ཉིན་རེ་གི་ཁ་ལག་ཟ་ཡས་མ་འགྲིག་དུག་ལོག་མ་འགྲིག་མཐུན་རྐྱེན་མ་འགྲིག་དཀའ་ངལ་ཡོད་རེད། རེད་བ། དེ་ནས་སྔ་ཕྱི་མ་གཏོགས་ཚང་མ་ཤི་འགྲོ་ངེས་རེད། དེ་འདྲའི་བསམ་བློ་བཏང་དུས་དབྱེ་བ་ཕྱེ་ཡས་རེད་བ་གཅིག་དང་ལམ་སང་དགའ་ཆོག་ཆོག་དང་སྡུག་ཆོག་ཆོག་བྱས་ཞེ་དྲག་རྒྱུ་མཚན་མི་འདུག་བ། ད་ད་ལྟ་ཁ་གིས་ངས་སྙན་པོ་བཤད་རེད་མ་གཏོགས་ལག་ལེན་བསྟར་དུས་དེ་འདྲའི་ལས་སླ་བོ་ཡོད་མ་རེད་ད། ད་ལས་སླ་བོ་ད་ག་རེ་ཡིན་ན་ཡོད་མ་རེད་བ། ཆོས་གཅིག་པུ་མ་རེད། ཁ་ལག་ཟ་ཡས་ལ་ལས་སླ་བོ་མི་འདུག་བ། ཞེ་པོ་ཅིག་ལས་ཀ་བྱེད་དགོས་འདུག་བ། དཔེར་ན་ང་ཚོ་བཟོ་འདྲ་བྱས་ན་ད་རྒྱང་ལམ་ཤོར་ནས་ཉི་མའི་ནང་ཏོག་ཙམ་འགྲོ་ནས་རྦད་དེ་ཅིག་བྱེད་ཀྱི་འདུག་བ། ང་ད་ལྟ་བསྡད་ས་མགྲོན་ཁང་དེ་སྒེའུ་ཁུང་ཕྱི་ལོགས་ད་ག་རང་ལ་ཁང་པ་ཅིག་རྒྱབ་ཀྱི་འདུག་བ། དེའི་ཐོག་ལས་ཀ་བྱེད་མཁན་རྒྱ་གར་ཕོ་གསར་ལྔ་དྲུག་ཅིག་འདུག་ཉི་མ་ཉིན་གང་ཚ་བ་དེ་གང་ལས་ཀ་བྱེད་ཀྱི་འདུག་སྙིང་རྗེ། རེད་བ། ད་མ་བྱེད་རང་བྱེད་རེད་བ། དེ་འདྲ་རེད་འདུག་བ། བྱེད་དུས་ངས་ག་རེ་ལབ་དགོས་ཟེར་ན། བདེ་སྐྱིད་དང་འཆམ་མཐུན་ཟེར་དེ། བདེ་སྐྱིད་ཡག་པོ་ཅིག་དགོས་ཀྱི་ཡོད་ན། རང་བཞིན་གྱི་གཏན་ཁྲིམས་ཟེར་དེ་ཨིན་ཇི་སྐད་ལ་law of nature ཟེར་རེད། རང་བཞིན་གྱི་གཏན་ཁྲིམས་ཟེར་དེ་ཏོག་ཙམ་ཤེས་དགོས་ཡིན་གཅིག་མིན་གཅིག་རྒྱ་ཆེ་ཙམ་ཅིག་སོ་སོ་གཅིག་པུ་ངའི་སྤུན་ཀྱག་རེད་མ་རེད་ནི་དགྲ་རེད་གཉེན་རེད་འདི་གཅིག་པུ་མ་ཡིན་པ་རྒྱ་ཆེ་ཙམ་ཅིག་གི་གནས་ཚུལ་ད་ལྟ་ངས་འདི་ལུང་དྲངས་པ་ནང་བཞིན་རེད་ཤེས་པ་ཡིན་ན་ཁྱད་པར་ཞེ་པོ་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་ཙང་ད་དེང་སང་ངེད་ཀྱི་གཏམ་བཤད་མང་པོ་ཞིག་ནང་ལ། ཅིག་རྒྱ་གར་ཡིན་ན་རེད། ཕྱི་རྒྱལ་མི་ཡིན་ན་རེད། སུ་ཡིན་ན་འདི་ཚོ་མང་པོ་ཅིག་ལ་ངས་འདི་བཤད་ཀྱི་ཡོད། ག་རེ་བཤད་དགོས་ཟེར་ན་ད། རང་བཞིན་གྱི་གཏན་ཁྲིམས་law of nature འདི་ཤེས་ན་ཞེ་པོ་ཕན་གྱི་རེད། མི་ཚེ་ལམ་སང་འགྱུར་བ་འགྲོ་གི་རེད་ད། དེ་དཔེ་མཚོན་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་ཉི་མ་དེ་རིང་ནས་བརྩིས་ནས། ཉི་མ་དེ་རིང་ནས་བརྩིས་ནས་ལོ་100ནང་ལོགས་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟ་མི་འབོར་ཐེར་འབུམ་8ཡོད་རེད་བ། ཐེར་འབུམ་8ཟེར་དུས་ཞེ་པོ་ཅིག་རེད་བ། ཐེར་འབུམ་8། ཐེར་འབུམ་8དེ་ཧ་ལམ་ཆ་ཚང་ཉི་མ་དེ་རིང་ནས་བརྩིས་ནས་ལོ་100ནང་ལོགས་ལ་ཐེར་འབུམ་8དེ་ཚང་མ་ཤི་ཚར་རེད། རང་བཞིན་གཏན་ཁྲིམས་འདི་རེད། དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་དགོས་རེད་ད། ད་སྒེར་སོ་སོ་ལ་ཆ་བཞག་པ་ཡིན་ན། སོ་སོ་སོ་ལོ་ག་ཚོད་ཙམ་ཞིག་སླེབས་ཤག་ལོ་100བསྡད་པའི་དབང་དུ་བཏང་བ་ཡིན་ན། ལོ་50ཙམ་སླེབས་ཚར་ན་ད་ལོ་50མ་གཏོགས་བསྡད་ཡོད་མ་རེད། ད་ང་ཚོ་བཟོ་འདྲ་བ་ནི་ལོ་70ཟིན་ཚར་རེད། ད་ལོ་10 20 30ཧ་ཐོག་ན། དེ་བསྡད་པའི་ངེས་པ་ཟེར་མཁན་མེད་བ། ངེས་པ་ག་གེ་མི་འདུག་བ། བྱེད་དུས་ག་རེ་བྱས་ཡིན། ད་ལོ་ལྷག་མ་འདི་ག་རེ་བྱས་ཡིན། རྒྱ་གར་སྐད་མ་གསུངས་ན། སྔ་མ་ནང་བཞིན་བྱས་ནས་བ་དི་མ་ཤི་ཀར་ཀེ་བེ་ཐེ་ག་ག་རེ་བྱས་ཡིན། བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་དཔེ་མ་སྲིད་གལ་ཆེན་པོ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཟེར་དངོས་གནས་དྲང་གནས་ཧང་སང་ཡ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་གསུང་ཆོས་གནང་རོགས་ཟེར་དུས། གསུང་ཆོས་གནང་ཡོད་མ་རེད་ལམ་སང་། དེང་སང་གི་ང་ཚོ་ནང་བཞིན་མ་རེད་ད། ང་ཞེ་པོ་ཅིག་ཤེས་ཡོད་མཁས་པ་ཡིན་གཅིག་ཡིན་ང་དེ་མིན་འདུག་ཅེས་མེད། ཇང་ཕུཌ་ཟེར་དགོས་རེད་དེ་ངས་ཟེར་དགོངས་དག་དགོངས་དག་རྩེད་མོ་ལ་ཡིན། སྐུ་ཚེ་ཞུས་ན་མ་རབས་ཆགས་སོང་ངས་སྐད་ཆ། ང་དེ་ཆུ་དེ་འགྲིག་འདུག་པས་དེ་བྱས་ནས་ག་རེ་ཟེར། ང་ཆུ་དེ་འགྲིག་འདུག་དེ་ཤག་ཤུགས་ངན་པོ་ཞིག་འདུག་བྱེད་དུས། རེད་བ། སངས་རྒྱས་བཅོམ་ལྡན་འདས་དངོས་གནས་ཐབས་མཁས་པ་ཞིག་བྱས་ཙང་སངས་རྒྱས་ཚར་བའི་རྗེས་ལ་གསུང་ཆོས་གནང་རོགས་ཟེར་དུས་གསུང་ཆོས་གནང་ཡོད་མ་རེད། ཞག་བདུན་ཕྲག་བདུན་ཡིན་ན་གཅིག་བར་དུ་གསུང་ཆོས་གནང་ཡོད་མ་རེད། མི་ཕྱིན་ཡོད་རེད། ལྷ་འདི་ཚོ་ཕྱིན་ཡོད་རེད། ད་ཁྱེད་རང་གི་དཔེ་དེ་དངོས་གནས་དྲང་གནས་ག་རེ་ཟེར་བ་རེད། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། བདུད་རྩི་ལྟ་བུའི་ཆོས་ཅིག་ཁྱེད་རང་གིས་རྙེད་ཡོད་རེད། ད་གསུང་ཆོས་གནང་རོགས་ཟེར་དུས་ཁོང་གིས་གནང་ཡོད་མ་རེད། ཨ་ནི་ཐ་མ་ཐ་མ་དེ་ལ། གསུང་ཆོས་གནང་བའི་སྐབས་ལ་བདེན་པ་བཞི་ཟེར་དེ་གསུངས་རེད་བ། བདེན་པ་བཞི་གི་ནང་ནས་དང་པོ་དེ་སྡུག་བསྔལ་བདེན་པ་སྐོར་ལ་གསུངས་རེད་བ། སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་པའི་ནང་ནས་དང་པོ་མི་རྟག་པའི་སྐོར་གསུངས་རེད་བ། ད་ལྟ་ངས་འདི་བྱས་ནས་བཤད་དགོས་རེད། དེ་ཧང་སང་ཡ་རེད་འདུག་བ། མི་རྟག་པ་ཟེར་དུས་འགྱུར་འགྲོ་མཁན་ཤི་འགྲོ་མཁན་དེ་འདྲའི་རང་བཞིན་གྱི་དེ་སྐོར་ལ་བསམ་བློ་ཡག་པོ་ཅིག་བཏང་ཐུབ་ན་ཆོས་ཚང་མ་ལམ་ཁ་སྒོ་ཕྱེ་ཡོང་གི། ཆོས་ལ་རང་བཞིན་གྱིས་ཞུགས་ཡོང་གི། དེའི་གནས་ཚུལ་གཅིག་ག་མ་ཤེས་ན་མི་རྟག་པའི་གནས་ཚུལ་མ་ཤེས་བྱས་ནས་རྟག་འཛིན་འདྲ་ཅིག་བྱས་ནས་བསྡད་ཡས་འདྲ་ཅིག་བསམ་བློ་རྐྱང་རྐྱང་ཅིག་བཏང་ནས་བསྡད་བསྡད་ན། ཆོས་བྱེད་ཀྱི་ལམ་ཁ་ཚང་མ་འགག་ཚར་རེད་བ། རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་མཆོག་གོ། འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་གོ་ཟེར་གསུང་གི་འདུག་བ། འགྲིག་འདུག་བ། བྱེད་དུས་དེ་འདྲས་ཀྱི་ནང་པ་སངས་རྒྱས་པའི་ཆོས་དང་མཐུན་པ་ངས་ད་ལྟ་བཤད་དགོས་ཏེ་ཆོས་དང་མཐུན་པ་བཤད་དེ་མི་རྟག་པའི་གནས་སྟངས་དེ་ཡག་པོ་ཅིག་ཤེས་སོང་ན། རེད་བ། ད་དེ་ཚོ་དཔེ་དེ་ང་རང་ཚོ་ཁྱིམ་མཚེས་ཡིན་ན་རེད། གཉེན་ཉེ་ཚན་ཡིན་ན་རེད། སོ་སོ་སྤུན་ཀྱག་ཡིན་ན་རེད། ཚང་མ་ནམ་གྱི་མ་གཏོགས་ཤི་འགྲོ་མཁན་རྐྱང་རྐྱང་ཅིག་ཡིན་པ་དེ་ཡག་པོ་ཅིག་བསམ་བློ་འཁོར་ན་སྙིང་རྗེ་རང་བཞིན་གྱིས་སྐྱེ་ཡོང་གི་རེད། བརྩེ་བ་རང་བཞིན་གྱིས་སྐྱེ་ཡོང་གི་རེད། རོགས་པ་བྱེད་ཀྱི་བསམ་བློ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་མ་གཏོགས་ཀྱི་ཁྱེད་རང་རོགས་པ་བྱེད་དགོས་རེད་ད། སྙིང་རྗེ་བྱེད་དགོས་རེད་ད་ཟེར་དུས་ད་བྱེད་བྱེད་ཀྱི་རེད། དེ་ཡིན་ན་གཏིང་ནས་དེ་གི་ཡོད་མ་རེད། ངེས་ཤེས་ཡོད་མ་རེད་བ། མི་འདུག་འགུལ་སྐྱོད་ཐེག་མ་རེད། འགུལ་སྐྱོད་ཐེག་མ་རེད། དེ་འདྲས་ཀྱི་གནས་ཚུལ་ཡག་པོ་ཅིག་ཤེས་མཁན་ཡིན་ན་སོ་སོ་སྤུན་ཀྱག་གཉེན་ཉེ་ཚན་ཅིག་ཡིན་ན་དེ་འདྲས་ཡག་པོ་ཤེས་མཁན་ཅིག་ན་སྙིང་རྗེ་ད། སྐྱེ་བ་འདི་ལ་ལས་ཀྱི་དབང་གིས་ག་རེ་ཡིན་ན་ད་ངེད་ཀྱི་ནང་མི་ཆགས་བསྡད་ཡོད་རེད། ད་ག་དུས་ཉིན་ག་ཚོད་ཙམ་མཉམ་དུ་བསྡད་ཡོད་མེད་ཧ་གོ་གི་མ་རེད་བ། ཧ་གོ་གི་མི་འདུག་བ། དེ་རིང་ཡོད་ན་སང་ཉིན་མེད་པ་ཆགས་འགྲོ་གི། རྒན་གཞོན་གྱི་གོ་རིམ་ནི་གང་ཡང་ཡོད་མ་རེད། རྒན་པ་ཏོག་ཙམ་སྔོན་ལ་ཤི་དང་གཞོན་པ་མཇུག་ལ་ཤི་དེ་འདྲས་ནི་ཡོད་མ་རེད། གོ་རིམ་གང་ཡང་མི་འདུག་བ། འོ་དེ་འདྲས་ཡིན་དུས་དེ་འདྲས་ཀྱི་གནས་ཚུལ་ཡག་པོ་ཅིག་ཤེས་ན། ད་ང་ཚོ་བསྡད་པའི་རིང་འདི་ལ་འཆམ་མཐུན་བྱེད་དགོས། ཡག་པོ་བྱེད་དགོས། རོགས་པ་བྱེད་དགོས། ཆོས་དང་མཐུན་པའི་ལས་ཀ་ཅིག་བྱེད་དགོས། མ་བུ་འཁྲབ་ཡའི་ལས་ཀ་འདི་བྱེད་བཅུག་གི་མེད། སྐྱེ་བ་རྗེས་མ་མྱང་གི་རེད། སྐྱེ་བ་རྗེས་མ་སྒུག་གི་མ་རེད། ད་ཚེ་འདི་ལ་ཡིན་ན་བཙོན་ཁང་འགྲོ་ཡས་ལ་སོགས་པ་རྙོག་དྲ་མང་པོ་ཡོང་གི་འདུག་བ། རེད་བ། ཁྲམ་པ་བཤད་རེད་བ། མ་རབས་བཤད་རེད་བ། མགོ་སྐོར་བཤད་རེད་བ། ཁ་བསླུས་རྒྱབ་ཡས་རེད་བ། དེ་འདྲ་བྱས་ན་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་བ། དེ་ཚེ་འདི་ལ་སྐྱེ་བ་རྗེས་མ་སྒུག་གི་མ་རེད། ཚེ་འདི་ལ། གལ་སྲིད་མི་གིས་མ་ཤེས་པ་ཡིན་ན་ཡང་སོ་སོ་སོ་གནོང་བྱེད་འདུག་དགོས་ཡས། ད་ངས་འདི་འདྲ་ཅིག་བྱས་ཡིན། ད་ཁོས་མཐོང་མེད་འགྲོ། ཁོས་ཤེས་མེད་འགྲོ་བསམ་ནས་སོ་སོ་སོ་གི་སྐྱིད་པོ་མེད་དེ་མཁན་ཅིག་བདེ་སྐྱིད་ཡོང་ངེས་ཡོད་མ་རེད། བདེ་སྐྱིད་ཟེར་དུས་ངོ་ལྐོག་མེད་པའི་ལས་ཀ་ཅིག་བྱས་བཞག་ཡོད་ན། སུ་གང་ལ་ཞེད་མི་དགོས་འཚེར་མི་དགོས་ཅིག་ཡོད་ན། གཉིད་ཡག་པོ་ཁུག་རེད། ཐེ་ཚོམ་གང་ཡང་མེད་པ། རེད་བ། གཉིད་ཡག་པོ་ཁུག་རེད། སེམས་ཁྲལ་བྱེད་དགོས་གལ་ཡོད་མ་རེད། ཚེ་རིང་པོ་བསྡད་ཀྱི་རེད། འདི་ཚོ་ད་ནང་ཆོས་གཅིག་པུའི་སྐད་ཆ་མ་རེད། འདི་ཚན་རིག་པའི་ཐོག་ནས་ད་པའི་སྒྲུབ་བྱེད་དང་བཅས་ནས་མང་པོ་བཤད་བཤད་ཡོད་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ང་ཚོ་ག་རེ་ཟེར་དགོས་རེད། ཐོབ་དཀའ་བའི་མི་ལུས་འདི་ཐོབ་ཡོད་རེད། ཁོ་སྨྲ་ཤེས་པ་དོན་གོ་བ་དེ་འདྲས་ཡག་པོ་ཅིག་ཐོབ་ཡོད་རེད་དེ། དེ་བེད་སྤྱོད་ཡག་པོ་ཅིག་ལ་རྩ་ནས་བཏང་མ་ཐུབ་བྱས། མི་ལ་ཕན་ཡས་ཀྱི་ཤེས་ཡོན་དང་ནང་ཆོས་ཐེ་བའི་མི་ལ་ཕན་ཡས་ཀྱི་ཤེས་ཡོན་དུས་ཚོད་སྒང་ལ་ཤུགས་མ་བརྒྱབ་བྱས། ཨ་ནི་ཕན་ཚུན་འཆམ་པོ་མ་བྱས་བྱས་ནས་བགོ་བཤའ་རྒྱབ་ཡས་དེ་འདྲ་སྐད་ཆ་བཤད་ནས། ཕ་གི་གཅིག་བྱས་གཅིག་རེད། གཉིས་གཉིས་གཉིས་རེད། དེ་འདྲས་དེ་འདྲས་ཟེར་ལབ་ནས་དུས་ཚོད་ལབ་ཡས་མང་ཆེ་བ་གཅིག་གནས་ཚུལ་མ་ཤེས་པ་དང་གཅིག་ནི་བརྩེ་བ་མེད་པའི་རྟགས་རེད། སེམས་ཀྱི་གཏིང་ལ་བརྩེ་བ་ཡག་པོ་ཅིག་སླེབས་ན་མི་སྤྱོད་པ་ངན་པ་ག་ཚད་ཅིག་སླེབས་ན་ཡང་ད་སྙིང་རྗེ་བསམ་པ་རེད་ཅིག་ཁོ་སྤྱོད་པ་ངན་པ་དེ་དགའ་དྲགས་ན་བྱེད་ཀྱི་ཡོད་མ་རེད། ད་ཁོ་རང་མ་ཤེས་ནི་རེད་བ་བསམ་པ་རེད་ཅིག་དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཅིག་ཞུས་ན། སོ་སོའི་ནང་མི་ནང་ལ་སོ་སོའི་ནང་མི་དཔེར་ན་མི་ལྔ་དྲུག་ཅིག་ཡོད་ན། ནང་མི་ལྔ་དྲུག་དེ་ཚང་མ་ལྷ་སྐུ་བཤམས་བཞག་པ་བཟོ་འདྲ་ཡག་པོ་རྐྱང་རྐྱང་མ་རེད་བ། རེད་མ་རེད། ཁ་ཤས་རླུང་ཚ་བོ་ཡོད་རེད། ཁ་ཤས་ཁ་ལ་ཉན་གི་མ་རེད། རྙོག་དྲ་ཚ་བོ་ཡོད་རེད་བ། ད་ཡོད་ན་ཡང་དུས་ཚོད་མཉམ་དུ་བསྡད་ཐུབ་ཀྱི་འདུག་བ། ག་འདྲས་བསྡད་ཐུབ་ཀྱི་རེད། བརྩེ་བ་ཡོད་རེད། Love minimizes faults ལབ་རེད་ཨིན་ཇི་ནང་ལ། བརྩེ་བ་དེ་ཡོད་དུས་ཕར་ཕྱོགས་ཀྱི་སྐྱོན་དེ་ཉུང་ང་མཐོང་། ཡོན་ཏན་དེ་མང་ང་མཐོང་རེད། རེད་བ། བརྩེ་བ་ཟེར་མཁན་དེ་ཞེ་པོ་ཅིག་རེད་འདུག་བ། ཨིན་ཇི་ནང་ལ་ཡིན་ན་beauty lies in the eye of the beholder ཟེར་གྱི་འདུག་བ། ཕར་ཕྱོགས་མི་དེ་སྙིང་རྗེ་བོ་དང་ཡིད་དུ་འོང་བ་མཐོང་མ་མཐོང་ཟེར་དེ་ཕར་ཕྱོགས་ཀྱི་གདོང་སྙིང་རྗེ་ལོས་དང་འདི་སྐད་ཆ་མ་རེད། ལྟ་མཁན་གྱི་མིག་ལ་རག་ལས་རེད་ཟེར་འདུག་བ། ལྟ་མཁན་གྱི་མི་དེ་ལ་བརྩེ་བ་ཡོད་ན་ཁོ་གི་མིག་གིས་ག་རེ་མིག་གི་ལམ་ལ་སུ་སླེབས་ན་ཡག་པོ་མཐོང་གི་འདུག་བ། ལྟ་མཁན་གྱི་སེམས་འཁྲུགས་བསྡད་ཡོད་ན་ག་རེ་ཡིན་ན་སྡུག་ག་ཅིག་མ་གཏོགས་མ་མཐོང་དུས་དཀའ་ངལ་སོ་སོ་ལ་རག་རེད། གཞན་དག་ལ་རག་འདུག་བ། དེ་ཅི་འདི་ཚོ་ཚང་མ་ད་ང་ཚོ་ཆོས་ཉམས་ལེན་བྱས་ནས་ཆོས་ཀྱི་བསམ་བློ་ཡག་པོ་ཞིག་བཏང་ན། ཆོས་ཟེར་དུས་བསྒྱུར་ཟེར་གྱི་ཡོད་རེད་བ། བསམ་བློ་བཏང་སྟངས་ནོར་བསྡད་ཀྱི་འདུག་དེ་ལ་བརྟེན་ནས་ཁྱེད་རང་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་བསམ་བློ་བརྗེ་པོ་རྒྱབ་ཟེར་གྱི་ཡོད་རེད། དེ་ཟེར་གྱི་ཡོད་རེད། ཞེ་པོ་ཅིག་ཁྱད་པར་འགྲོ་ཡས་ཡོད་རེད། ད་དངོས་གནས། དུས་ཚོད་རིག་དུས་ཁྲོམ་ལ་ཉོ་ཡས་གང་ཡང་ཡོད་མ་རེད། བྱེད་དུས་ང་རང་ཚོ་སྐལ་པ་བཟང་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་སྟོབས་ན་འདི་ཉན་ཡས་ཡོད་རེད། ད་ནི་ཞོགས་ཀས་ངས་ཞུ་ཡས་བྱུང་། པ་རུ་པ་རུ་དེ་འདྲས་ཚོགས་ཁང་དེ་འདྲས་ནང་ལ་མི་20་30་མ་གཏོགས་མེད་ན་འགྲིག་གི་རེད། བཀའ་སློབ་དེ་ཚོ་མར་བཏང་། སི་ཀི་རིན་སྒང་ལ་མར་སྟོན། ཉན། ཨ་ནི་མགོ་ཚོས་མ་སོང་ན་ཡང་སྐད་ཆ་དྲིས། དེ་འདྲ་བྱེད་དགོས་རེད། བསམ་བློ་འགྱུར་བ་ཅིག་ཕྱིན་ན། ཁོ་དཔེ་དེ་སོ་སོ་ཞེ་པོ་ཅིག་ན་བསྡད་ཡོད་ན་ཤི་གྲབས་ཡོད་ན་ཡང་སེམས་འཁྲུག་གི་མ་རེད། སྐྱིད་ཐག་ཆོད་བསྡད་ཡོད་རེད། བསམ་བློ་བཏང་སྟངས་དེ་ཡག་པོ་མེད་ན་འོ་ད། རྒྱལ་པོ་རྒྱལ་སྲིད་ཟེར་ཀྱང་ལྟོགས་ལྷང་ལྷང་། སྤང་ཕྲུག་ཐང་ལ་སྐྱེས་ཀྱང་འབུ་སྐྱེ་སྐྱེ་ཟེར་དེ་རེད། འོ་ད་པེ་ཤག་དང་རྒྱུ་དེ་ག་ཚད་བྱུང་ན་ད་དུང་འདོད་རྔམ་ཆེ་རུ་ཕྱིན། ད་དུང་འདོད་རྔམ་ཆེ་རུ་ཕྱིན། ད་དེ་འདྲས་རེད། ད་འཛམ་བུ་གླིང་མི་ཁོ་ར་དེ་འདྲས་བྱེད་ཀྱི་འདུག་བ། དེང་སང་ད་མཐའ་མ་དེ་བདེ་སྐྱིད་ཡོང་གི་འདུག་མི་འདུག་ང་ཚོ་གཅིག་བལྟ་ད་ཧ་གོ་དགོས་པ་རེད་བ། མི་འདུག་བ། དེང་སང་འཛམ་བུ་གླིང་མི་ཚང་མ་ཞེ་པོ་ཅིག་རྒྱུག་གི་ཡོད་རེད་བ། ད་བྲེལ་བ་ཡོད་ཟེར་གྱི་འདུག་བ། ཚང་མ་ཞེ་པོ་ཅིག་རྒྱུག་གི་འདུག་བ། རེད་བ། གོམ་པ་རྐང་པ་གོམ་པ་བརྒྱབ་ནས་སླེབས་ཀྱི་མི་འདུག་མོ་ཊ་ཞོན་དགོས་འདུག་མོ་ཊ་སླེབས་ཀྱི་མི་འདུག་རི་ལི་འགྲོ་དགོས་འདུག་རི་ལི་ཕྱི་དྲགས་འདུག་གནམ་གྲུ་འགྲོ་དགོས་འདུག་རེད་བ། ད་གནམ་གྲུ་ད་ལྟ་གནམ་གྲུ་དེ་ཚོ་དལ་དྲགས་ཤག་ད་གནམ་གྲུ་དཔེ་དེ་ཆུ་ཚོད་2-3་ལ་དེ་ནས་ཨ་མི་རི་ཀ་དང་རྒྱ་གར་བར་སླེབས་ཡས་དེ་འདྲའི་བསམ་བློ་བཏང་ནས་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་བྲེལ་བ་ཞེ་པོ་བྱས་དེ་དེ་ག་རེ་དོན་དག་བྱེད་དགོས་རེད། བྲེལ་བ་དེ། ཡར་རྒྱས་ཡིན་ན་ཅིག་ཟེར་ག་ཆོག་རེད། ཡར་རྒྱས་ག་རེ་ཡར་རྒྱས། ཡར་རྒྱས་ཟེར་དེ་ཕྱི་ལོགས་ལ་ཁྲ་ཁྲ་ཟིང་ཟིང་བཟོས་ནས། ད་མིག་གིས་ལྟ་དུས་དཔེ་ཡིན་མདོག་ཁ་པོ་དེ་འདྲ་བཟོས་ཤག་འདི་ཚོ་ངས་བཟོ་རྒྱུ་ཡོད་མ་རེད། ངས་ཟེར་གི་མེད། རེད་དེ་དེ་གི་དངོས་གནས་བདེ་སྐྱིད་ཡོང་གི་འདུག་མི་འདུག་མཐའ་བསྡོམས་ན་ཨ་ནི་རྡུལ་ཕྲན་མཚོན་ཆ་ཅིག་བཟོས། རྡུལ་ཕྲན་མཚོན་ཆ་གཅིག་གཡུགས་ན་མི་ས་ཡ་མང་པོ་བསད་ཐུབ་ཡས་ཅིག་བཟོས། ད་ར་ཤི་ཡ་གཅིག་པུ་ལ་རྡུལ་ཕྲན་མཚོན་ཆ་6000་ལྷག་ཙམ་ཡོད་རེད། གཅིག་གཡུགས་ན་མི་ས་ཡ་མང་པོ་བསད་ཐུབ་ཀྱི་ཡོད་རེད། ད་6000་བཟོས་ཡོད་རེད། ཨ་མི་རི་ཀ་ལ་རྡུལ་ཕྲན་མཚོན་ཆ་5000་ལྷག་ཡོད་རེད། དེ་ག་ནང་བཞིན་ལུང་པ་གཞན་དག་ཚང་མ་ལ་ཡོད་རེད། ད་ང་ཚོ་ག་འདྲས་བྱས་མི་ཟེར་མཁན་དེ་སྙིང་རྗེ། ད་བསྡད་མ་ཤེས་ན། སྐྱབས་མགོན་རིན་པོ་ཆེ་གི་ཚད་མེད་ཡོན་ཏན་མ་ནང་ལ་མ་རེད་པས། ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཅན་ཟེར་འདུག་བ། ཉོན་མོངས་ཀྱིས་སྨྱོ་ཡོང་དུས། ཨེ་ནི། གར་རྒྱུག་འདིར་རྒྱུག་མེད་པ། གར་འགྲོ་འདིར་འགྲོ་མེད་པ། རེད་བ། ཁྱི་སྨྱོན་པ་ནང་བཞིན་ཡར་ཡར་རྒྱུག་མར་མར་རྒྱུག་མཐའ་མ་དེ་ལ་ གཅིག་ལས་ནར་ནས་རྒྱུག་རྒྱུག་རྒྱུག་མཐའ་མ་གཅིག་ལ་རག་ཡ་མེད་པ་དེ་ཉེན་ཁ་ཞེ་པོ་ཡོད་རེད་ད། བྱས་ཙང་ང་ཚོ་གཙོ་བོ་དེ་ནང་གི་བསམ་བློ་ལྟ་སྟངས་བཏང་སྟངས་དེ་མ་ནོར་བ་ཅིག་ཡ་རབས་སྤྱོད་བཟང་། བྱམས་སྙིང་རྗེ་བཟོད་བསྲན། དེ་འདྲ་བྱེད་དགོས་རེད། ད་ཡང་བྱམས་སྙིང་རྗེ་བཟོད་བསྲན་ཟེར་དུས་མི་ཞིག་གིས་ཐུབ་ཚོད་བཏང་ན་ཁུར་ཤོག་ཟེར་གོ་མ་རེད་ད། ཁུར་ཏེ་ཟེར་གོ་མ་རེད་ད། ཕ་གི་ཐུབ་ཚོད་དང་ནོར་འཁྲུལ་ཤུགས་ཆེན་པོ་དང་གཉའ་གནོན་བཤུ་གཞོག་བྱེད་ཀྱི་འདུག་ན་དེ་ལ་རྡུང་ལེན་མཁྲེགས་ཐག་ཆོད་བྱེད་དགོས་རེད། རྡུང་ལེན་མཁྲེགས་ཐག་ཆོད་ག་འདྲ་ཟེར་འཛིང་ནས་མཁྲེགས་ཐག་ཆོད་ཟེར་གོ་མ་རེད་ད། གྱོང་པོ་བྱས་ནས་ཁྲིམས་ལ་གཏུག་དགོས་ཡོད་ན་གཏུག་རེད་བ། རླུང་མ་ལངས་པ་བྱས་འདི་ལས་ལས་སླ་པོ་ཡོད་མ་རེད་ད། ལས་སླ་པོ་མེད་ཙང་ད་ལྟ་ང་ཚོ་གི་བོད་པའི་གི་དབུ་མའི་ལམ་ལ་འགྲོ་དུས་ནི་འཚེ་མེད་ཞི་བའི་ལམ། འཚེ་མེད་ཞི་བའི་ལམ་ལ་འགྲོ་གིན་ཟེར་གོ་རེད་བ། ང་ཚོ་མ་ཤེས་ཐབས་མེད་རེད། མ་ཤེས་ཐབས་མེད་རེད། འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་ཟེར་གོ་རེད་བ། ད་འཚེ་མེད་ཞི་བའི་ལམ་ལ་འགྲོ་བ་ལ་འཚེ་མེད་ཞི་བའི་དོན་དག་ཤེས་དགོས་རེད་བ། འཚེ་མེད་ཞི་བ་ཟེར་དུས་འཚེ་མེད་ཞི་བ་ཟེར་དུས་འཚེ་བ་མ་བྱས་པ་ཙམ་ལ་འཚེ་མེད་ཞི་བ་ཟེར་གོ་མ་རེད་བ། དཔེར་ན་ངའི་མདུན་གྱི་རྒྱ་ཅོག་འདི་གིས་འཚེ་བ་གང་བྱེད་ཀྱི་མི་འདུག་བ། ཡིན་ན་ངའི་མདུན་གྱི་རྒྱ་ཅོག་འདི་གིས་འཚེ་མེད་ཞི་བའི་ལམ་ཉམས་ལེན་བྱེད་དགོས་རེད་ཟེར་ན་འགྲིག་གི་མ་རེད་བ། འཚེ་མེད་ཞི་བ་ཟེར་ཡས་དེ་ཡོང་དགོས་ཡས་དེ་ག་འདྲ་ཡོང་ཟེར། འཚེ་མེད་ཞི་བ་ཟེར་མཁན་དེ་སྙིང་རྗེ་གཞི་ལ་བཞག་སྙིང་རྗེ་གཞི་ལ། སྙིང་རྗེ་གཞི་ལ་བཞག་ཡས་དེ་ད་གིན་ངས་ལབ་ཡས་དེ་རེད། སྙིང་རྗེ་ཟེར་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དེ་བྲལ་ན་སྙམ་པའི་བློ་གཅིག་ལ་སྙིང་རྗེ་ཟེར་བ་རེད། སྙིང་རྗེ་ཆེན་པོ་ཟེར་བ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དེ་བྲལ་ན་སྙམ་པའི་བློ་ག་འདྲ་ཡག་པོ་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་དེ་བྲལ་ན་སྙམ་པའི་བློ་བསམ་བློ་བཏང་དགོས་རྒྱུ་མཚན་ག་རེ་རེད། སྡུག་བསྔལ་ཟེར་མཁན་དེ་སུ་ལ་སྡུག་མི་འདུག་བ། རང་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ལབ་རེད། སོ་སོ་ལ་དཔེ་སྦྱར་ད། སོ་སོ་ལ་སྡུག་བསྔལ་དཔེར་ན་དུག་སྦྲང་གིས་སོ་བརྒྱབ་པའི་སྡུག་བསྔལ་ཅིག་སྡུག་མི་འདུག་བ། ད་ནང་བཞིན་གཞན་དག་སྡུག་མ་རེད་བ། ཁོ་ཡག་པོ་ཡོད་སྡུག་པོ་ཡོད་སྐད་ཆ་མ་རེད། སྡུག་བསྔལ་ཁོ་ཡང་སྡུག་མ་རེད་བ། སྙིང་རྗེ། རེད་བ། ཨ་ནི་ཚེ་འདི་ལ་ང་ཚོ་ངོ་ཤེས་མ་ཤེས་ཅིག་རེད་མ་གཏོགས་ནང་ཆོས་ནས་བཤད་ན་སྐྱེ་བ་མང་པོ་འབྲེལ་བ་ཡོད་དེ་རྐྱང་རྐྱང་རེད། ད་ད་ལྟ་ངོ་མ་ཤེས་ན་གཅིག་བྱས་ན་སོ་སོའི་ཕ་མ་སྤུན་ཀྱག་དེ་སྐྱེ་བ་སྔོན་མ་གི་ཕ་མ་སྤུན་ཀྱག་ཡིན་འགྲོ། གཉེན་ཉེ་ཚན་ཡིན་འགྲོ། རེད་བ། སྐྱེ་འཆི་འཕོས་པས་ངོ་མ་ཤེས་པ་དེ་བོར་ནས་ཟེར་དུས་སྐྱེ་འཆི་འཕོས་ནས་ངོ་མ་ཤེས་པ་ཙམ་རེད་མ་གཏོགས་ཀྱི་ངོ་མ་ཤེས་པ་ཙམ་གྱི་རྒྱུ་མཚན་བྱས་ནས་མཐོང་ཆུང་བྱེད་བཟོ་བཏང་ན་འགྲིག་གི་མ་རེད་བ། རེད་བ། ཇུ་དེ་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལེན་ཚར་བའི་རྗེས་ལ་སྡུག་བསྔལ་ནི་ཡོང་ཡོང་པ་རེད། དེ་སྒང་ལ་སོ་སོ་བསམ་བློ་བཏང་སྟངས་མ་འགྲིག་ཟ་སྟངས་བཏུང་སྟངས་མ་འགྲིག་རེད་བ། ཟ་མི་དགོས་ཚང་མ་ཟ། འཐུང་མི་དགོས་ཚང་མ་འཐུང་། དེ་ནས་ན། ན་དུས་ག་འདྲས་མྱང་གི་འདུག་ད། མི་ཚང་ནང་ནས་མི་གཅིག་ན་ན་ག་འདྲས་མྱང་གི་འདུག་ད་ན་ཞོགས་ཀས་ངས་བཤད། ང་ཚོ་ཟ་སྟངས་འཐུང་སྟངས་སྤྱོད་ལམ་འཁྱེར་སྟངས་བསམ་བློ་བཏང་སྟངས་དེ་འདྲའི་ཐོག་ནས་གསར་བརྗེ་བྱེད་དགོས་འདུག་གསར་བརྗེ། འཕྲོད་བསྟེན་ལ་གསར་བརྗེ་བྱེད་དགོས་འདུག་འཕྲོད་བསྟེན་ལ་གསར་བརྗེ་ཟེར་དུས་དང་པོ་ནས་གཟབ་གཟབ་བྱས་ནས། ཇ་མངར་མོ་ཞེ་དྲག་བཏུང་བསྡད་ཡོད་བཟོ་རོ། ཨ་ནི་ཀོལ་ཌི་རིང་དེ་ཚོ་མང་པོ་བཏུང་བསྡད་ཡོད་བཟོ་རོ། རེད་བ། དེ་འདྲས་མ་བྱེད་ཅིག་ཆུ་བཏུང་ན་དཔེ་ཤ་སྤྲད་མ་རེད། ད་ལྟ་ང་ཚོ་འདི་བོ་ཏོལ་ནང་ཆུ་འཐུང་བསྡད་ཀྱི་འདུག་བ། འདི་ཡ་ག་ལེ་ག་ལེ་བོ་ཏོལ་ནས་འཐུང་མི་དགོས་བཟོ་བ་རེད། ཆུ་དེ་ཚོ་སོ་སོ་ནང་ལ་བསྐོལ་ཡས་ཡོད་རེད། རེད་བ། ཨ་ནི་ཚེ་ཚོགས་པ་དེ་འདྲ་ཡིན་ན་འདི་བ་ལ་ད་དེ་ཕིལ་ཊར་བཙུགས་ཡས་ཡོད་རེད་བ། དེ་འདྲ་བཙུགས་ཡས་བྱེད་དགོས་རེད། གང་ཟེར་ན་འདི་ཚོ་ཕྱོགས་གཅིག་ནས་ཡག་པོ་རེད། ད་གཙང་མ་ཡིན་ཟེར་བ་རེད། ཕྱོགས་གཅིག་ནས་ཚོང་རེད་དེ། ཚོང་པ་ག་རེ་ལབ་ཟེར་ན་ཁྱོད་ད་ཆུ་འདི་འཐུང་མ་གཏོགས་ཆུ་གཞན་དག་ཚང་མ་ཚོ་རོ་རེད། ཤི་གི་རེད། ན་གི་རེད་ཟེར་བ་རེད། ད་དེ་འདྲས་ལབ་ན་འདི་ཚོང་ཡག་པོ་དྲན་སོང་ན་ག་རེ་བྱེད་ཀྱི་རེད་མཇུག་མ། ཨོག་སི་ཇན་འདི་འདི་ན་བོ་ཏོལ་ནང་བླུགས་བཙོང་གི་རེད། ཁྱོད་རང་གི་རླུང་འཇིབ་བསྡད་ཡོད་དེ་ཡག་པོ་མི་འདུག་འདི་ཤི་གི་རེད། ན་གི་རེད་ཟེར། འདི་ཉོས་ཟེར། པེ་ཤ་ཡོད་མཁན་འདི་ཉོས་ནས་འགྲོ་གི་རེད། ག་པར་འགྲོ་ན་ཨོག་སི་ཇན་ས་ཆ་ཁ་ཤས་ལ་ད་ལྟ་བྱེད་བྱེད་ཀྱི་ཡོད་རེད། དེ་ཚོ་ལ་མཚམས་དང་ཚོད་ཅིག་མ་བྱས་ན། སོ་སོའི་ཀླད་པ་བེད་སྤྱོད་མ་བཏང་ན། པེ་ཤ་འགྲོ་དགོས་རྒྱུ། ན་དགོས་རྒྱུ། ཤི་དགོས་རྒྱུ། སྡུག་རིང་མཁན་ཟེར་རེད་འདུག་བ། དེ་བྱེད་དུས་དང་པོ་ནས་གཟབ་གཟབ་བྱས་བྱས་ནས་ཁ་ལག་གང་བྱུང་མི་བྱུང་མ་ཟ་ཡས། དཔེར་ན་ང་ཚོ་ད་བོད་པ་མང་ཆེ་ཤ་ལ་དགའ་བོ་རེད་དེ། ཤ་ལ་རྦད་དེ་ཉུང་རུ་བཏང་ནས། རྦད་དེ་སྤང་མ་ཐུབ་ན་གལ་ཡོད་མ་རེད། ཉུང་རུ་བཏང་། ཤ་ཞེ་པོ་ལེམ་ད་ཟ་ཡས་དེ་འདྲས། དེ་འདྲས་མ་བྱས་བྱས་ཉུང་རུ་བཏང་། ཨ་ནི་འབྲས་དེ་ཚོ་ཡག་པོ་ཞེ་པོ་ཞེ་པོ་གལ་མ་རེད་བ། དེ་ཉུང་དུ་བཏང་། ཨ་ནི་སྤྱིར་བཏང་སོ་སོའི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཁ་ལག་ཏོག་ཙམ་ཉུང་ཙམ་ཟས་ན་གཟུགས་པོ་བདེ་བ་སྐྱིད་པ་འདུག་བ། སྐར་མ་གཉིས་གསུམ་ཅིག་ཕར་འགྱངས་བཞག་བསྡད་པ་དེ་ལས་ད་ཆུ་ཚོད་ཁ་ཤས་ཅིག་བསྡད་ན་དེ་ཡག་གི་རེད་བ། ལྷག་པར་དུ་ཉིན་དཀར་ལ་མོ་ཕྱི་པོ་ཕྱི་པོ་ཞེ་པོ་ཟ་ཡས་བཟོ། ད་དེ་ཚོ་ཁྱོད་ཚོ་ཤེས་ད་ཤེས་ཀྱི་རེད་དེ། ད་ངས་འདི་ཕན་ན་བསམ་ནས་བཤད་ཀྱི་ཡོད་རེད། མ་ཤེས་ནི་མ་རེད། ང་ཚོ་མང་ཆེ་མ་ཤེས་ནི་མ་རེད་ད། ཤེས་ནས་ཉམས་ལེན་མ་བྱས་ནས་འདི་ཡིན་དུས་ད་དྲན་གསོ་བཏང་དགོས་འདུག་ཡང་སེ། བྱས་ཙང་ང་ཚོ་དཔེ་དེ་བོད་པའི་མི་རིགས་འདི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བོད་པའི་མི་རིགས་འདི་ནི་ཞེ་པོ་ཡག་པོ་རེད། སྤོབས་པ་ཡོད། ཁ་ནས་སེམས་ཅན་ཐམས་ཅད་སྙིང་རྗེ་སྙིང་རྗེ་ཟེར་དེ་ངས་མི་རིགས་ཡག་པོ་རེད་བ། མི་རིགས་ཡག་པོ་ཡིན་ན་མི་རིགས་ཡག་པོ་དེ་བདག་པོ་རྒྱག་དགོས་རེད་བ། བདག་པོ་ག་རེ་རྒྱག་དགོས་རེད། ཁ་ལག་ཟ་སྟངས་མ་ཤེས། འཕྲོད་སྟངས་མི་མ་ཤེས། ལུས་རྩལ་མེད་རེད་བ། དེ་འདྲ་བྱས་དེ་ནི་ག་པར་ཡོང་གི་རེད། རྐང་པ་ཐང་ཐང་མེད་བསྡད་མཁན། སྒལ་པ་ཐང་ཐང་མེད་བསྡད་མཁན། མིག་ཐང་ཐང་མེད་བསྡད་མཁན། ཨུ་རུ་སུ་ར་ཤི་ཡ་ཟེར་ཡས་ཅིག་འདུག་བ། དེ་ལུང་པ་ལ་ཁོ་ཚོ་གི་ཌིག་ཊེ་ཊར་ཟེར་བ་རེད་བ། ད་ཁོ་བཙན་གནོན་བྱེད་མཁན་ཞེ་པོ་ཅིག་བྱུང་རེད། ལེ་ནིན་ཟེར་མཁན་ཅིག་ཁོས་གི་ར་ཤི་ཡ་མི་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། མི་ཡོངས་རྫོགས་ལུས་རྩལ་མ་རྩེས་ནས་མིའི་གཟུགས་པོ་ཐང་ཐང་མེད་དེ་ངས་མིག་ཐང་ཐང་མེད་དེ་ངས་རྐང་པ་ཀྱོག་ཀྱོག་སྐེད་པ་ཀྱོག་ཀྱོག་ཡིན་དེ་ངས་དེ་འདྲའི་རྐྱང་རྐྱང་ཅིག་ལུང་པ་དེ་ཁེངས་སོང་ན། ལུང་པ་དེ་སྟོབས་ཤུགས་དེ་ལྡན་པ་ཅིག་ག་འདྲས་ཡོང་གི་རེད། ཡོང་གི་མ་རེད། ལུས་རྩལ་རྩེ་ཆོག་གི་རེད་ཞེ་པོ་ཅིག་དེ་གང་ལ་གང་འཚམ་ཕན་ནས་ད་རྒྱ་གར་འདི་གཞན་དག་ག་རེ་ཡིན་ན་མེད་ན་ཅིག་ལུས་རྩལ་ཨེ་ཀོར་བེ་ཊིག་ཟེར་ཅིག་འདུག་དེ་ཚོ་རེད། འདི་ད་ག་དུས་ན་ར་ཤི་ཡ་དང་པོ་ལེན་འགྲོ་གི་འདུག་ད་དེ་འདྲས་རང་དུ་བྱེད་དགོས་མེད་གང་ཞིག་དེ་ང་རང་ཚོ་གི་དུས་ཚོད་སྟོང་པ་ལ་དངོས་གནས་དྲང་གནས་ཕྱག་མཆོད་འབུལ་ཕྱག་འཚལ་ཡས་ད་ག་རང་བྱེད་ཐུབ་ན་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་བ། དེ་ནས་ལུས་རྩལ་རྩེ་ཡས་ད་དེང་སང་ཡོ་ག་དེ་ཚོ་ག་ཚད་ག་ཚད་སྦྱང་སྦྱང་སུས་རྩ་ནས་སྦྱང་སྦྱང་རེད་འདུག་བ། དེ་འདྲ་བྱས་རུང་འཕྲོད་བསྟེན་དཔེ་གཟབ་གཟབ་བྱེད་དགོས་རེད་འདུག་ད་མི་ཉུང་ཉུང་རེད། དེ་སྐྱབས་བཅོལ་ལ་སླེབས་བསྡད་ཡོད་རེད། དེ་ཚོ་ཐང་ཐང་མེད་ན་གཞན་དག་སློབ་སྦྱོང་དང་ཤེས་ཡོན་དང་ཆོས་དང་ཕར་བཞག་དང་པོ་ཐང་ཐང་ཅིག་དགོས་རེད་བ། བྱས་ཙང་བོད་པའི་མི་རིགས་ཟེར་དུས། དེ་གནད་འགག་ཆེན་པོ་རེད་ད། དེ་མི་རིགས་ལ་སྤོབས་པ་དང་ཞེན་ཁོག་ཡོད་ན་དེ་ཚོ་གནད་འགག་ཆེན་པོ་རེད་ད། དཔེར་ན་བོད་པའི་མི་རིགས་ཟེར་དུས་དཔེ་དེ་དངོས་གནས་དྲང་གནས་ཁྲག་ཁྲག་གཟུགས་པོ་ཡག་པོ་ཡོད་མཁན་རྐྱང་རྐྱང་ཡོད་ན་ཡག་ས་རེད། བོད་པའི་མི་རིགས་ཟེར་དུས་གྲོད་ཁོག་བླུགས་དེ་ངས་འདི་འདྲས་འགྲོ་དེ་ངས་བྱས་ན་ཡག་ས་རེད། ག་རེ་ཡག་ས་རེད་བསམ་བློ་བཏང་དང་། ཁ་སང་ཁ་ཉིན་ཉི་མ་གཉིས་གསུམ་ཞིག་གོང་ལ་ངས་འཇར་མན་གྱི་སྐོར་ལ་གློག་བརྙན་ཅིག་བལྟས་ཡིན། དཔེ་འཇར་མན་མི་རིགས་ཟེར་དུས་ལམ་སང་གཟུགས་པོ་ལ་བལྟས་ནས་ཧ་གོ་ཡོད་རེད་ཟེར་འདུག་བ། ཚང་མ་སྟོབས་ཆེན་པོ་མཁྲེགས་པོ་གཟུགས་པོ་དཔེ་གྲོད་ཁོག་བླུགས་བསྡད་རྒྱུ་མེད་པ་དེ་འདྲས། ད་ག་དེ་ག་རང་ལ་བལྟས་ནས་དཔེ་དེ་རྒྱལ་ཁབ་ལ་དཔེ་དེ་ལས་ཀ་བྱས་ན་དུས་ཚོད་སྒང་ལ་དཔེ་དེ་ད་མཐུན་རྐྱེན་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད་ཟེར་འདུག་བ། དེ་ཚོ་གློག་བརྙན་ལྟ་ཡས་འདུག་བ། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད་ད། ཁོ་རྒྱ་མིས་ཁ་གཏད་ཟེར་ན་རེད། བོད་ལ་ལོག་གི་ཡིན་ཟེར་གྱི་ན་རེད། ད་སངས་རྒྱས་བསྟན་པ་འཛིན་མཁན་ཟེར་གྱི་ན་དེ་འཛིན་མཁན་མི་དེ་དང་པོ་སོ་སོ་ཐང་ཐང་ཅིག་དགོས་རེད་བ། བསམ་བློ་ཐང་ཐང་ལུས་ཐང་ཐང་དེ་འདྲ་ཅིག་དགོས་རེད་བ། བྱས་ཙང་བསམ་བློ་ཐང་ཐང་ཡོང་ཡས་དོན་དག་ལ་སློབ་སྦྱོང་སྦྱང་ལྷག་པར་དུ། སྤྱིར་བཏང་སློབ་སྦྱོང་དེ་ཚོ་ད་མང་ཆེ་དངུལ་གྱི་དོན་དག་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། བྱས་ཙང་འདི་གི་སློབ་སྦྱོང་ག་རེ་སྦྱངས་ཡོད་ན་འདི་གཞན་ལ་ཕན་ཡས་ད་སོ་སོ་ལ་འདི་ཕན་ཡས་ཡིན་པ་རེད། གཞན་ལ་ཕན་ཡས་ཀྱི་དོན་དག་ལ་ཐབས་ལམ་ག་རེ་ཡིན་ན་གཞན་ལ་ཕན་ཡས་སོ་སོ་མི་རིགས་འདི་ཡག་པོ་བཟོ་ཡས་དེ་འདྲས་ཀྱི་ཀུན་སློང་འཁྱེར་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ཞག་རྩི་ཡོད་པ་བྱས་ནས་ཨ་ནི་ཕན་པ་བྱེད། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་འདྲས་བྱུང་བྱས་ནས་ང་ཚོ་ཚང་མ་ཐང་ཐང་ཡོད་དེ་ངས་བྱས་ན་ང་ཚོ་ཕར་ལྟ་ཚུར་ལྟ་ན་ང་ཚོ་བོད་པ་ཡིན་བསམ་པའི་སྤོབས་པ་ཅིག་སླེབས་ཡོང་གི་རེད། ཨ་ནི་དུག་ལོག་གོན་སྟངས་ནས་བྱས་ནས་གཙང་མ་གོན་ཡས་དེ་ཚོ་ད་ག་རེ་བྱེད་ན་བྱེད་ཟེར་གྲུབ་ཐོབ་ཡིན་མདོག་མདོག་འདྲ་བོ་དེ་འདྲས་མ་བྱེད་བྱས་བྱས་ནས་ཁོ་ཡིན་མདོག་ཁ་བོ་ཅིག་གོན་ནས་མི་གི་མཐོང་ཆུང་ཁྱད་གསོད་བཏང་ས་བཟོ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས་ཁོ་མི་རིགས་ལ་རྒྱ་ཟེར་ཏེ་གལ་ཆེན་པོ་འདུག་བ། ཟླ་ཉིན་ངེད་ཀྱི་དཔེ་མཛོད་ཁང་ལ་འདི་ལ་རྒྱ་ཟེར་གལ་ཆེན་པོ་འདུག་དཔེ་མཛོད་ཁང་ནས་ང་ཚོས་དུས་དེབ་ཅིག་བཏོན་དགོས་འདུག་དུས་དེབ་དེའི་མིང་ལ་ལ་རྒྱ་ཟེར་བཏགས་ནས་དུས་དེབ་ཐེངས་དང་པོ་དེ་པར་བརྒྱབ་ཡིན་པ་ཟླ་ཉིན། དེ་ང་ཚོ་ལས་ཀ་ཞེ་པོ་བྱེད་ཐུབ་མི་འདུག་མ་གཏོགས་དེ་ཚོ་ལ་རྒྱ་བོད་ཞེན་ཟེར་དུས་དེ་ལྐུགས་པའི་སྐད་ཆ་མ་རེད། ང་ཚོ་དངོས་གནས་ཡག་པོ་ཞེ་པོ་ཅིག་ཡོད་དེ་ངས། དཔེར་ན་ང་ཚོ་ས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 ོ་མཐོང་ཆུང་བཏང་ན་ཁག་ཁག་རེད་མ་གཏོགས་གཞན་ང་ཚོ་བོད་པ་སྔོན་མ་ངས་ཀྱིས་ཤེས་མཁན་མེད། ད་བོད་པ་སྐད་བོད་པ་ཞེ་པོ་ཅིག་ཡིན་མདོག་མདོག་ཟེར་ང་ཚོ་ལབ་དུས་མི་རིགས་གཞན་པ་ཁོ་རང་ཞེ་པོ་ཡིན་ལབ་ཀྱི་རེད་བ། ད་ང་ཞེན་ཁོག་སྐད་ཆ་འདྲ་ཅིག་ཡིན་ས་རེད་བསམ་བསྡད་ཀྱི་ཡོད། དེ་ནས་ང་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་བྱེད་བསྡད་དུས་ད་ང་གསུང་སྒྱུར་ཡིན་ཙང་ཕྱི་རྒྱལ་མི་མཉམ་དུ་བསྡད་ཀྱི་རེད་བ། ཕྱི་རྒྱལ་མི་མཉམ་དུ་བསྡད་དུས་དེ་ནས་སྐུ་མདུན་གསུང་ཆོས་གནང་དུས། ད་གསུང་ཆོས་གནང་བའི་སྐབས་ལ་དཔེ་ཆ་སྐུ་མདུན་གྱི་སྐུ་པར་ཡོད་རྒྱུ་དཔེ་ཆ་དེ་འདྲ་བཀྲམ་གྱི་འདུག་བ། བཀྲམ་དུས་ཕྱི་རྒྱལ་མི་དེ་ཚོ་གིས་རྐུབ་དྲང་བ་དང་སྐུ་མདུན་སྐུ་པར་ཡོད་རྒྱུ་ཚང་མ་རྐུབ་འོག་ལ་བཏིང་བཞག་འདུག་བ། བོད་པ་གིས་གཅིག་གིས་བཏིང་གི་མ་རེད་བ་དེ་འདྲས། ཅི་ཏོག་ཙམ་འདྲ་ཡས་དུ་མི་འདུག་བ་བསམ་པ་རེད། ཡག་ག་འདུག་ཡག་སྡུག་ག་འདུག་བ་ཏོག་ཙམ་ཤེས་ཀྱི་འདུག་བ། རང་དབང་ཡིན་ཟེར་ནས་གང་བྱུང་མང་བྱུང་བྱེད་ཀྱི་མི་འདུག་བ། སྒྲིག་ལམ་ཅིག་འདུག་བ་བསམ་པ་རེད་ཅེས་དེ་འདྲས་དོ་སྣང་བྱུང་། བྱས་ཙང་སོ་སོ་ཆོས་དང་རིག་གཞུང་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་རེད་ད། ངས་སྒྲུང་གཅིག་བཤད་པ་ཡང་། ལོ་ཁ་ཤས་གོང་ལ་ངའི་ངོ་ཤེས་པ་ཨ་ཅག་ཅིག་ཡོད། ནོར་ཝེ་བསྡད་མཁན་ཅིག་རྒྱུ་མ་སྤྱི་འཐུས་ནང་རེད། ཁོ་རང་ཉི་མ་གཅིག་ང་ཁ་པར་སླེབས་སོང་། དགེ་བཤེས་ལགས་ཕ་གི་ནས་ཕྱི་རྒྱལ་ཨ་ཅག་གཉིས་ཚགས་པར་བསྐུར་མཁན་དེ་འདྲ་གཉིས་ཡོང་གི་ཡོད། དགེ་བཤེས་ལགས་བཅར་འདྲི་ཞུ་ཡས་རེད། དུས་ཚོད་ཅིག་རག་རེད་པས་ཟེར་དང་། ཡིན་ད་ཡིན་དུས་ཚོད་ཡོད་ཟེར་ལབ་ཡིན། ཨ་ནི་ཨ་ཅག་ལགས་ལོ་གཞོན་གཞོན་གཉིས་འདུག་སླེབས་སོང་། སླེབས་ནས་ནི་བཅར་འདྲི་ཞུས་སོང་། ད་དྲི་བ་རེ་ཅིག་མང་པོ་བཏང་གི་འདུག་ངས་ལན་རེ་ཅིག་རྒྱབ་དགོས་བྱས། ད་ངས་ལན་རྒྱབ་ཡས་མང་ཆེ་ནང་ཆོས་ནས་སྦྱངས་བཞག་ཆོག་དང་སྐུ་མདུན་གསུང་ཉན་ཤོག་དེ་འདྲ་མ་གཏོགས་ང་ལ་བཤད་ཡས་མཁན་ཡོད་མ་རེད་བ། དུས་ཚོད་ལན་རྒྱབ་ཚར་ནས་དེ་ནས་ཚང་མ་ཁོ་གཉིས་ཀྱིས་འདི་སྒྲ་འཇུག་བྱས་ཚར་ནས་དེ་ནས་ཁོ་རང་གཉིས་ད་བསྡུ་གསོག་རྒྱབ་ཀྱི་ཡོད་རེད། བསྡུ་གསོག་རྒྱབ་ནས་འགྲོ་ཡས་གྲ་སྒྲིག་བྱེད་དགོས་རེད། འགྲོ་ཡས་གྲ་སྒྲིག་བྱེད་དུས་ཁོ་རང་གཉིས་གཅིག་གཅིག་ལ་སྐད་ཆ་བཤད་ནས། ད་འདི་ངས་ལན་རྒྱབ་ཤོག་ཅོག་ཅོག་རོ་འདི་སྐོར་ལ་བཤད་དགོས་རེད་ད། བསམ་བློ་དེ་འདྲའི་ཡག་པོ་དེ་འདྲའི་ག་འདྲས་འཁོར་གྱི་ཡོད་ན་ཟེར་གྱི་འདུག་དཀོན་མཆོག་དེ་ངས་འཁོར་མ་རེད་ད། སངས་རྒྱས་བཅོམ་ལྡན་འདས་གསུངས་བཞག་རྒྱུ་ཆོས་དེ་ངས་ཤེས་ཀྱི་ཡོད་རེད་བ། ག་འདྲས་འཁོར་གྱི་ཡོད་ན་སངས་རྒྱས་བཅོམ་ལྡན་འདས། དེ་འདྲའི་བསམ་བློ་ག་འདྲས་འཁོར་གྱི་ཡོད་ན། ངའི་སྤུན་ཀྱག་ཅིག་ཡོད། ཁོ་སློབ་སྦྱོང་ཞེ་པོ་ཞེ་པོ་སྦྱངས་ཡོད་མ་རེད། ཁོ་དམག་མི་ལ་ཕྱིན། ཉི་མ་གཅིག་གུང་སེང་སླེབས་སོང་ངའི་རྩར་ལོ་གཞོན་གཞོན་སྐབས་ལ། ཁོ་དཔེ་ཆ་ལ་ཏོག་ཙམ་དོ་སྣང་རེ་ཅིག་སླེབས་ཤག་ང་དཔེ་ཆ་ཏོག་ཙམ་ཅིག་ཁྲིད་དང་ཟེར་གྱི་འདུག་ང་ལ། ཞེ་དྲག་ཁྲིད་ཡས་བྱུང་མ་སོང་། ངས་རྒྱལ་སྲས་ལག་ལེན་སོ་བདུན་མ་མགོ་ནས་ཤོ་ལོ་ཀ་ཁ་ཤས་ཅིག་ཁྲིད་ཡིན། ཁོས་གིས་ད་ག་རང་ཟེར་གྱི་འདུག་ཁོ་མགོ་གཡུག་གི་འདུག་ཁོ་དཔེ་མཛའ་ཚོད་སོང་ངས་ལབ་ཡས་དེ། ཨ་མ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 ་སྐད་ཆ་བསམ་བློ་དེ་འདྲ་ག་འདྲ་འཁོར་གྱི་ཡོད་རེད་ཟེར་གྱི་འདུག་དེ་རེད་ད། ང་ཚོ་ལ་དྲི་བ་ར་ཅིག་བདག་པོ་ར་ཅིག་མ་བརྒྱབ། སློབ་སྦྱོང་ར་ཅིག་མ་བྱས་བསྡད་རེད་མ་གཏོགས། བསམ་བློ་ཅིག་བཏང་ཡོང་ན། དངོས་གནས་དྲང་གནས་སངས་བཅོམ་ལྡན་འདས་གསུངས་བཞག་ཆོག་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཞུ་རྒྱུ་འདི་ཚོ་རེད་བ། ད་ང་ཚོ་བླ་མ་སྐྱེས་བུ་དམ་པ་མང་པོ་གསུངས་བསྡད་འདི་ཚོ་མང་པོ་ཞེ་པོ་ཅིག་ད་ཧང་སང་ཡ་རེད་འདུག་བ། འཛམ་བུ་གླིང་ལ་ད་མེད་ན་མི་རུང་བའི་དེ་འདྲ་རེད་འདུག་བ། ད་དུས་ཚོད་ང་ཚོ་ལ་ཡོད་རེད་བ། ད་ལྟ་ང་རང་ཚོའི་མི་ཐོག་འདི་གི་མང་པོ་ཅིག་ཤེས་ཀྱི་ཡོད་ན་ནི་མེད་ན་འདྲ། དེ་གི་ཞག་རྩི་འདྲ་བོ་དེ་ང་ཚོ་ཤ་དང་རུས་པའི་ནང་ཐིམ་བསྡད་ཡོད་རེད། ང་འདི་དྲན་སོང་། ད་ལྟ་ལམ་སང་ཐེངས་མ་གཅིག་ང་ཆིབས་ཞབས་འགྲོ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཅན་ཌི་གར་བརྒྱུད་ནས་མར་ཕེབས་ཀྱི་ཡོད་རེད། ཨ་ནི་དགོང་དག་ཅིག་ཅན་ཌི་གར་ལ་བཞུགས། སང་ཉིན་ཞོགས་ཀས་དེ་ཕེབས་ཁ་ལ་མོ་དེ་ཅན་ཌི་གར་ལ་ཡོད་མཁན་གྱི་བོད་པའི་དེ་སློབ་ཕྲུག་མང་པོ་ཅིག་སླེབས་བསྡད་ཤག་དེ་ནས་སྐྱབས་མགོན་རིན་པོ་ཆེ་ཕྱག་དེ་མོ་ཊ་སྒང་ལ་འདུག་བཞག་བྱས་ནས་བཀའ་སློབ་གནང་སོང་། ད་ཁྱེད་རང་ཚོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརླག་ཨ། ཁྱེད་རང་ཚོ་བོད་པ་མིན་མདོག་མདོག་བྱེད་ཁ་བྱས་ན་སྐྱེ་བ་འདི་ལ་བོད་པའི་ཤ་དང་ཁྲག་དང་རུས་པ་ལེན་ཚར་རེད་ད། བྱས་ཙང་འདི་ཤ་དང་ཁྲག་རུས་པ་ལེན་པ་ཙམ་མ་རེད། འདི་ནང་ལ་ཁོ་དེང་སང་ནུབ་ཕྱོགས་པའི་ཚན་རིག་ཐོག་ནས་བཤད་ན་ཇིན་ཟེར་ཡོད་རེད། ཇིན་རིགས་རྫས། རིགས་རྫས་དེ་ཕ་མ་ནས་ཡག་པོ་ཅིག་གི་རིགས་རྫས་ཡིན་ན་དེ་གཤིས་ཀ་འཇམ་པ་ཡག་ཡོང་གི་འདུག་བ། ཕ་མེས་ཀྱི་ཞག་རྩི་ཟེར་འདི་རེད་བ། ཆོས་ཀྱི་བྱིན་རླབས་ཟེར་འདི་རེད་བ། ཆོས་ཀྱི་ཐོག་ནས་བཤད་ན་བག་ཆགས་བཞག་ཞོར་བ་དེ་དེ་རྒྱུན་དུ་ཡོད་རེད་བ། དེ་ང་ཚོ་ཡོད་རེད། དེ་སྐལ་བ་བཟང་པོ་རེད། བསོད་བདེ་ཆེན་པོ་ཡིན་ཟེར་འདི་རེད། ད་དེ་ག་ཚོད་ང་ཚོ་ལྐུགས་པ་བཟོ་རྒྱབ་ནས་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་དེང་སང་ད་ཁ་ཐུག་སྐྱོ་བོ་ཞེ་པོ་ཆགས་ནས་སོ་སོ་ལུང་པ་དེ་རྒྱ་མིས་ཟིན། ད་རྒྱ་མིས་ག་ནས་སྤེལ་ནས་བོད་པའི་སྤུ་གུ་ཆུང་ཆུང་ཚང་མ་རྒྱ་མིའི་སློབ་གྲྭ་ལ་བཅུག་བྱས་ནས་ད་ལོ་ཁ་ཤས་ནང་ལ་བོད་པའི་སྐད་ཡིག་རྩ་ནས་རྒྱབ་མི་ཤེས་མཁན་ད་ལྟ་དེང་སང་དུས་ད་ལྟ་བཟོ་བཞིན་པ་རེད། དེ་འདྲའི་དུས་ཚོད་འདི་ལ་ད་ང་ཚོ་ཕྱི་ལོགས་ལ་ཡོད་དེ་ངས་སྦར་གང་ལ་ཡོད་མ་རེད། འདི་དམིགས་བསལ་གྱི་རིག་པ་ཅིག་བསྒྲིམས་ནས་འཆར་གཞི་ཅིག་བཟོས་ནས་མ་བྱས་ན། རྒྱ་མི་ཁ་གཏད་ཤོར་ཅིག་འདི་སེམས་ཐག་རེད། ང་རང་ཚོ་གི་སོ་སོ་ངོ་བོ་དེ་བརླག་འོ་ཨ་ནི་འཛམ་བུ་གླིང་གི་དེང་སང་བྱེད་སྟངས་དེ་ཚོ་ཏག་ཏག་ཅིག་མ་ཤེས། འོ་ད་ག་གེ་མེད་པ་ཅིག་ཆགས་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད་ད། ལྷོད་ལྷོད་བྱེད་དུས་ཚོད་ཞེ་དྲག་རང་ཡོད་སྤྲད་ཡོད་མ་རེད། ད་ལྟ་རིག་པ་བསྒྲིམས་ནས་སེམས་པ་སྐྱིད་པོ་དགོས་རེད། ཡིན་ན་འདི་དང་མཉམ་དུ་རིག་པ་བསྒྲིམས་ནས་རེད་བ། ལྷག་པར་དུ་མི་རབས་གཞོན་པ་དེ་གྱིས་སློབ་སྦྱོང་ཡག་པོ་ཡོད་དེ་གིན་གལ་ཆེ་ཤོས་ཡ་རབས་སྤྱོད་བཟང་ཡོད་དེ་གིན་ལྐུགས་པ་བཟོ་འདྲ་དེ་འདྲ་མེད་མཁན་གྱོང་པོ་ཡོད་མཁན་ཡོད་ཚོ་དགོས་རེད། གྱོང་པོ་ཟེར་དུས་རྒྱག་རེས་རྒྱག་མཁན་གྱོང་པོ་དེ་མ་རེད་ད། མི་གི་ཐུབ་ཚོད་དང་གཉའ་གནོན་བཤུ་གཞོག་བྱས་ན་ལན་ཏག་ཏག་རྒྱབ་ཐུབ་མཁན། ངས་སྐྱབས་མགོན་རིན་པོ་ཆེ་ལ་ཞེ་ས་མ་ཤོད་ན་གྱོང་པོ་ཞེ་པོ་རེད་ཟེར་གོ་རེད། འདུག་བལྟས་ན་བྱམས་སྙིང་རྗེ་དང་དེ་འདྲ་རྐྱང་རྐྱང་གསུངས་བསྡད་ཀྱི་འདུག་ཆོ་མི་ཆོག་གང་ལ་དུས་ཚོད་རྩ་ནས་བཏང་མ་རེད་ད་སྐྱབས་མགོན་རིན་པོ་ཆེ། གནང་དགོས་ས་དང་མི་དགོས་ས་ག་རེ་ཡིན་ན་ཐག་གཅོད་ནས་རྦད་དེ། བརྩེ་བ་ཚང་མ་ལ་ཡོད་རེད། ཡིན་ན་ཁོ་གདུལ་བྱ་གི་སྨིན་མ་སྨིན་དང་དེ་འདྲའི་ཁྱད་པར་གྱི་དབང་གིས་དུས་ཚོད་བཏང་དགོས་མི་དགོས་དེ་ཚོ་རྦད་དེ་གྱོང་པོ་ཞེ་པོ་ཡོད་རེད་ད། དཔེར་ན་ངས་དཔེ་མཚོན་དེ་ཅིག་ཞུས་ན། ཁ་ཤས་དཔོན་པོ་གཅིག་ཡིན་གཉིས་ཡིན་ཟེར་སྐད་གྲགས་ཆེན་པོ་དེ་འདྲའི་མཇལ་ཁ་ཡོང་གི་འདུག་བ། འགའ་ཤས་དེ་གཙོ་བོ་པར་རྒྱག་ག་ཡོང་གི་རེད། སྐུ་མདུན་ད་མཚན་སྙན་གྲགས་ཆེན་པོ་རེད་པར་རྒྱག་དགོས་རེད། བྱས་ཙང་དེ་འདྲ་ཡོང་དུས་སྐུ་མདུན་ལམ་སང་གཟིགས་ཀྱི་འདུག་ལམ་སང་མཁྱེན་གྱི་འདུག་སྙིང་རྗེ་སྙིང་རྗེ་ཁོ་པར་རྒྱག་དགོས་འདུག་བཏང་ཤོག་བཏང་ཤོག་པར་རྒྱབ། པར་རྒྱབ། ཨོ་ཁེ་ཐེང་ཀིའུ་ཟེར་བཏང་བཞག་དེ་གྱོང་རག་སོང་ཨ། ད་འགའ་ཤས་དེ་འདྲ་ཡོད། རྡ་རམ་ས་ལ་བསྡད་དེ་མཁན་གྱི་ཨིན་ཇི་གྲྭ་པ་འདྲ་བོ་ཨ་ནེ་འདྲ་བོ་ད་དེ་མིན་པའི་གི་ཆོས་ཉམས་ལེན་བྱེད་མཁན་འདྲ་གཉོམ་ཆུང་དེ་འདྲ་རེ་རེ་གཉིས་ནས་ཡོང་ནས་ཨ་ནི་སྐུ་མདུན་རྩ་ལ་མཇལ་ཁ་ཞུ། དེ་ནས་རྡ་རམ་ས་ལ་ལོ་མང་པོ་བསྡད་ཡིན། ད་ཆོས་ཉམས་ལེན་ཡོང་གི་མི་འདུག་ཤེས་ཀྱི་མི་འདུག་ཟེར་སྡུག་སྐད་རྒྱབ་དུས་སྐྱབས་མགོན་རིན་པོ་ཆེ་རྦད་དེ་ཕར་ཕྱོགས་སྐད་ཆ་བཤད་ས་དེ་ལ་དཔེ་ཕ་གིའི་འདྲ་བོ་བྱས་ནས་འདི་འདྲས་སེ་ཕར་གནང་ནས། ཁྱོད་རང་སེམས་ཤུགས་ཆག་ཡ་ཡོད་མ་རེད་ད་ཟེར། ང་ཁྱོད་རང་གི་དགེ་རྒན་ཡིན་པའི་སྐད་ཆ་རེད་བ་ཟེར། ང་ད་ལྟ་བར་དུ་ཆོས་ཀྱི་སློབ་སྦྱོང་སྦྱངས་ཡིན་ཟེར། ངས་ཀྱི་ཆོས་ཉམས་ལེན་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ཤེས་ཀྱི་མི་འདུག་ཡིན་ན་མ་སྦྱང་བ་ལས་དྲག་ག་འདུག་ཟེར། ཕན་ཐོགས་ཆེན་པོ་བྱུང་སོང་ཟེར། ཁྱོད་རང་སེམས་ཤུགས་ཆག་དགོས་མ་རེད་ཟེར། དེ་འདྲས་མར་བབས་ནས་སེམས་ཤུགས་སྤར་ཡས་དེ་ཚོ་གནང་གི་འདུག་བ། རེད་བ། དེ་འདྲས་བྱེད་དུས་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གྲངས་ལས་འདས་པ་ང་ཚོས་ད་ང་རང་ཚོས་ཀྱི་མ་བྱས་ན་མ་གཏོགས་ཉན་ཡས་ཡོད་རེད། ད་ང་ཚོ་རུ་འདི་བ་བཤད་ན་ད་ངོ་ཚ་རོགས་ཆོས་ཟེར་མཁན་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ད་ག་རང་ལ་བཞུགས་བསྡད་ཡོད་རེད། དེ་བྱེད་དུས་དུས་ཚོད་ང་ཚོས་རྦད་དེ་སྙིང་ལ་བཅངས་ནས། སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ཚོ་ཆ་ཚང་མ་བྱུང་ན་ཡང་གལ་ཆེ་ཡ་ཆེ་དེ་ཚོ་ཚུན་བཅངས་ནས་སེམས་ལ། དཔེར་ན་མའོ་ཙེ་ཏུང་བཟོ་འདྲ་བོ་ཡིན་ན། མའོ་ཙེ་ཏུང་གི་དེབ་དམར་པོ་ཟེར་ཡོད། དེབ་དམར་པོ་ཆུང་ཆུང་ཞིག་བཀའ་སློབ་ད་ཁོའི་བཀའ་སློབ་ཡིན་པའི་སྐད་ཆ་རེད། ད་དེ་མི་ཚང་མ་སྐེ་ལ་བཏགས་ནས་འགྲོ་དགོས་རེད། དེ་ཀློག་དགོས་རེད། བློ་འཛིན་བྱེད་དགོས་རེད། སྲོག་ཁམས་རེད་བ། དངོས་གནས་བྱས་ན། བསོད་བདེ་མེད་ན་དེ་འདྲས་ཅིག་སྐྱེ་བ་ལེན་འགྲོ་གི་འདུག་བ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་བཞག་རྒྱུ་དེབ་ཁོ་རང་རྦད་དེ་100ལྷག་ཙམ་ཡོད་རེད། དེ་ང་ཚོ་ཞེ་དྲག་རང་དོ་སྣང་མ་བྱས་བྱས་ཕར་ཡེངས་ཚུར་ཡེངས་བསྡད་བསྡད་དེ། ང་ཚོ་འདི་འཐུས་ཤོར་ཆེན་པོ་རེད་འདུག་བ། འཐུས་ཤོར་ཆེན་པོ་རེད་ཤག་འོ་དེ་འདྲ་ཡིན་དུས་ང་རང་ཚོ་ཚང་མས་ཀྱི་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ང་ཚོ་གནས་ཚུལ་ཉག་ཕྲ་བོ་ཅིག་ལ་འགྲོ་བསྡད་ཡོད་བ། ནི་ཕྱོགས་གཅིག་ནས་ཡང་ང་རང་ཚོ་ལ་གོ་སྐབས་ཞེ་པོ་ཡོད་དེ་ངེས་ཤེས། གོ་སྐབས་དེ་ག་རེ་རེད་ཟེར་ན། བོད་པའི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་དང་བཅས་པ་རྩ་བརླག་ཏུ་འགྲོ་བསྡད་པའི་སྐབས་ལ་ང་ཚོ་ཤུགས་རྒྱག་ཡས་ཀྱི་གོ་སྐབས་ཅིག་རག་བསྡད་ཡོད་རེད། དེ་གོ་སྐབས་དེ་ལེན་ཐུབ་ན་ཁྱེད་རང་དཔའ་བོ་བྱེད་ཀྱི་ན་དཔའ་བོ་ཆགས་ཡས་ཡོད་རེད། སོ་སོ་རང་དབང་ལུང་པ་ལ་བསྡད་ནས་ཚང་མ་འགྲིག་བསྡད་ཡོད་ན་ཁྱེད་རང་ག་ཚོད་ཤུགས་བརྒྱབ་ན་ཞེ་པོ་ཞེ་པོ་ཅིག་དེ་ལ་ངོ་མཚར་དང་གོ་ཧ་ལས་གང་ཡོད་མ་རེད་བ། ད་ལྟ་དཀའ་ངལ་ཡོད་བསྡད་པའི་སྐབས་ལ་དངོས་གནས་དྲང་ནས་གདོང་ལེན་བྱས་ནས་ཅིག་བྱེད་ཐུབ་ན། རང་ལ་ཕན་པ་མི་མང་པོ་ལ་ཕན་པ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་པ། ཅིག་བསོད་ནམས་བསགས་ཡས་ཀྱི་གོ་སྐབས་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། དགོས་པའི་སྐབས་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་ང་ཚང་མས་ཀྱི་ག་རེ་ཟེར་དགོས་རེད། སོ་སོ་བོད་པ་ཡིན་བསམ་པ་ཅིག་དང་མི་ཡིན་བསམ་པ་ཅིག་དེ་ཚོ་མ་བརྗེད་པ་བྱས་ནས་མིའི་གི་འདུ་ཤེས་ཆ་ཚང་ཚང་བ་ཅིག་དེའི་ཐོག་ལ། ནང་པའི་གི་འདུ་ཤེས་ཆ་ཚང་ཚང་བ་ཅིག་རེད་བ། ནང་པ་ཟེར་དུས་གཞན་དག་མ་བྱུང་ན་ཡང་སྐྱབས་མགོན་རིན་པོ་ཆེ་བཀའ་གནང་རྒྱུ་བྱུང་ན་གཞན་ལ་ཕན་ཐོགས་བྱེད། མ་བྱུང་ན་གནོད་པ་མ་བྱེད་ཟེར་དེ་ད་བཀའ་སློབ་སྙིང་བསྡུས་དེ་རང་རེད་བ། རྒྱ་ཆེན་པོ་ཤེས་མ་ཐུབ་ན་ཁྱེད་འགྲིག་འདུག་བ། དེ་འདྲས་ཅིག་ང་ཚོ་ཤེས་པ་བྱས་བྱས་ནས་འདུག་བྱེད་ཀྱི་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་ནི་ཞོགས་ཀས་ངས་བཤད་ཟེར་ལྷག་པར་དུ་ལོ་གཞོན་པ་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཁོང་ཚོ་གདོང་ཁོ་རང་ལྟ་ཡོང་དུས་སྙིང་རྗེ་རེ་ཅིག་ཡོད་རེད། ཁོང་ཚོ་གཞི་ནས་ཚར་དགོས་རེད་བ་སྙིང་རྗེ། ད་དེ་ཚོ་རིགས་ལ་ལམ་སྟོན་ཡག་པོ་ཅིག་མེད་ན། ག་པར་སླེབས་ཀྱི་རེད་སྤུ་གུ་དེ་ཚོ་སྙིང་རྗེ། ག་གེ་ཤེས་ཀྱི་མི་འདུག་བ། ག་པར་ཁྲིད་ཁྲིད་རེད་འདུག་སྤུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ། ད་སྤུ་གུ་ཆུང་ཆུང་གཅིག་པུ་མ་རེད། ད་ང་ཚོ་མི་རྒན་པ་མང་ཆེ་དེ་འདྲ་རེད་འདུག་མི་རྒན་པ་མང་ཆེ། རྒན་པ་ཟེར་ཁ་ཆེ་རེད་མ་གཏོགས་ང་ཚོ་མང་ཆེ་གཉོམ་ཆུང་རེད་བ། ཡ་རབས་སྤྱོད་བཟང་རེད། མང་ཆེ་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། འགོ་ཁྲིད་ཡག་པོ་ཅིག་མེད་ན་ག་པར་ཁྲིད་ཁྲིད་རེད་འདུག་བ། བྱེད་དུས་ངས་ག་རེ་ལབ་དགོས་ཟེར་ན་ཁྱོད་སོ་སོ་རང་གིས་གང་ཐུབ་ཐུབ་བསམ་བློ་དང་དཔྱད་པ་བྱེད། མི་གིས་གཅིག་ཟེར་གྱི་འདུག་གཉིས་ཟེར་གྱི་འདུག་དེ་འདྲའི་རྗེས་ལ་འགྲོ་རྒྱུ་ཡོད་མ་རེད་རྩ་ནས། དཔྱད་པ་བྱེད་ཐུབ་ཀྱི་རེད་སོ་སོ་གིས། མིས་ལབ་རྒྱུ་རྐྱང་རྐྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་དགོས་རེད། གསུང་ཆོས་གནང་བའི་སྐབས་ལ་རྟོན་པ་བཞི་ཟེར་གྱི་གསུངས་ཡོད་རེད། ཚིག་ལ་མི་རྟོན་གང་ཟག་ལ། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་ངེས་དོན་ལ་མི་རྟོན་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ནས་དཔྱད་པ་བྱས་ནས་འགྲོ་དགོས་རེད། ཁོ་དཔེར་ན་གསུང་ཆོས་ཅིག་ཉན་པ་ཡིན་ན་ཁོ་སོ་སོས་ག་ཚོད་ཕན་གྱི་འདུག་དེ་ལྟ་དགོས་རེད་མ་གཏོགས་ཀྱི་ཚིག་སྙན་ལོས་ལྟ་ཡ་ཡོད་མ་རེད། ད་གང་ལྟར་དཔྱད་པ་བྱེད་དགོས་རེད། གསུང་གི་འདུག་བ། དཔྱད་པ་བྱེད་དགོས་རེད། རེད་བ། ཨ་ནི་ནོར་འཁྲུལ་ཏོག་ཙམ་ཏོག་ཙམ་ང་ཚོ་སུ་ཡིན་ན་ནོར་འཁྲུལ་མ་བཏང་མཁན་གཅིག་ཀྱང་ཡོད་མ་རེད། མི་གཅིག་གིས་ནོར་འཁྲུལ་བཏང་བ་ན་དེ་ཞེ་པོ་རེད་ཟེར་ནས་ནག་པོ་ནག་རྐྱང་བཟོས་ནས་བྱས་ཞིག་འདུག་དེ་གནང་རྒྱུ་མི་འདུག་བྱས་ཙང་ནང་ཆོས་ནང་ག་རེ་ཟེར་ན་མི་དང་མི་ཁོས་ཀྱིས་བྱས་བཞག་པའི་ལས་ཀ་འདི་གཉིས་ལ་དབྱེ་བ་ཕྱེ་དགོས་རེད་ཟེར་ལབ་རེད། མི་དེ་ག་དུས་ཡིན་ན་སྤྱི་ཚོགས་ནང་ལ་ཡག་པོ་བསྡད་ཐུབ་ཡས་ཀྱི་ཐབས་ལམ་ཅིག་བྱེད། ཁོས་ཀྱིས་ནོར་འཁྲུལ་བཏང་ཆོག་དེ་ལ་ད་ཁྱེད་རང་གིས་ནོར་འཁྲུལ་བཏང་སོང་། ཁྱེད་རང་མི་ཡག་པོ་རེད། ནོར་འཁྲུལ་སུ་ལ་ཡིན་ན་ཡོང་གི་རེད། ནོར་འཁྲུལ་དེ་བཅོས་དེ་ལབ་ན་ཁོ་བསྡད་ཀྱི་རེད་བ། ང་ཚོས་དེ་དབྱེ་བ་ཕྱེ་གི་མི་འདུག་བ། ནོར་འཁྲུལ་གཅིག་བཏང་ན་ཕར་ཕྱོགས་ལ་མཛུབ་བཙུགས་ཀྱི་ལས་སླ་པོ་ཞེ་པོ་ཅིག་ཡོད་རེད། སོ་སོ་ལ་མཛུབ་བཙུགས་མ་རེད། ཕར་ཕྱོགས་ལ་མཛུབ་བཙུགས་ཡས་ཁོས་བྱས་སོང་མོས་བྱས་སོང་ཟེར་ཏེ་ཁྱོད་རང་ཧ་ལམ་རྦད་དེ་དེ་ལྟ་རྟོག་བྱེད་མཁན་པུ་ལིས་ཡིན་པའི་བཟོ་འདྲ་བྱེད་ཀྱི་འདུག་བ། ང་རང་ཚང་མ། ནོར་འཁྲུལ་རང་གི་སྐྱོན་ལ་ལྟོས། གཞན་གྱི་ཡོན་ཏན་ལ་ལྟོས་ཟེར་ལབ་རེད། གཞན་དག་གི་ཡག་ས་ལ་ལྟ། རེད་བ། སྐྱོན་མེད་མཁན་ནི་ཡོད་མ་རེད། ཡིན་ན་ཡོན་ཏན་དེ་ཚོ་ལ་ལྟ་ནས་ད་དུང་བསྔགས་བརྗོད་བྱས་རྗེས་ཁོ་ཡག་པོ་ཆགས་ཡས། ཨིན་ཇི་ནང་ལ་ཡིན་ན་let him shine out ཟེར་བ་རེད། Let him shine out། མི་ཡིན་ན་རེད། དེ་ཕྲུ་གུ་ལོ་གཞོན་པ་ཡིན་ན་རེད། དེ་ཚོ་ནང་ལ་ལྷག་པར་འདུག་ལྟ་ཡོང་དུས་སྤྱོད་པ་བཟང་པོ་ཡོད་དེ་གིན་ཡོན་ཏན་ཡག་པོ་ཡོད་དེ་གིན་གཉོམ་ཆུང་འདྲ་པོ་བསྡད་དེ་གིན་དེ་ཚོ་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱེད་དགོས་རེད། དེ་ཚོ་ལ་དམིགས་བསལ་རྒྱབ་སྐྱོར་བྱས་ནས་ཁོ་ཡར་འཚར་ལོངས་བྱེད་ཐུབ་ན་མི་དེ་ལ་འོད་རྒྱབ་ཡས་ཡོད་རེད། མི་མང་པོ་ལ་ཕན་ཐོགས་བྱེད་ཡས་ཀྱི་དེ་ཡོད་རེད། དེ་ཚོ་བདག་པོ་རྒྱག་དགོས་རེད། ཨ་ནི་ཕར་ཕྱོགས་ལ་དཔེ་དེ། ཕར་ཕྱོགས་ཀྱི་ཕྱི་ལོགས་ཀྱི་རྣམ་འགྱུར་ལ་བལྟས་ནས། ཕྱི་ལོགས་ཀྱི་པགས་པ་དང་རྣམ་འགྱུར་ལ་བལྟས་ནས་ཁོ་རེད་ཁོ་མ་རེད་ཡག་པོ་རེད་སྡུག་པོ་མ་རེད་དེ་ཞེ་དྲག་ལབ་རྒྱུ་ཡོད་མ་རེད། མི་དེ་གི་གལ་ཆེ་ཤོས་དེ་ག་པར་རེད་ཟེར་ན་ནང་ལ་ཡོད་རེད་མ་གཏོགས། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་ལབ་རེད། རི་མོ་དངོས་གནས་དེ་ནང་ལ་ཡོད་རེད། ནང་བསམ་བློ་དེ་ཡག་པོ་འཚར་ལོངས་ཡོང་ངེས་ཅིག་རིག་གཞུང་ཟེར་གྱི་ཡོད་ན་འདྲ། སྲིད་པའི་དཔལ་འབྱོར་ཟེར་གྱི་ཡོད་ན་འདྲ། ནང་གི་རིག་གཞུང་དེ་ཡག་པོ་འཚར་ཡས་ཀྱི་དོན་དག་ལ་ཕུགས་རྒྱང་རིང་པོ་ཁོ་ལ་ཚེ་འདི་དང་ཕྱི་མ་ཚང་མ་ཕན་ཡས་དོན་དག་ལ་ཨེ་ནི་ནང་གི་རིག་གཞུང་ཡག་པོ་ཡོང་ཡས་དོན་དག་ལ་ཨེ་ནི་ཤེས་བྱ་སློབ་སྦྱོང་སྦྱང་དགོས་ཡས། ནང་ཆོས་སློབ་སྦྱོང་སྦྱང་དགོས་ཡས་དེ་ཚོའི་ཐོག་ལ་ང་ཚོས་མཐུན་རྐྱེན་སྤྲད། ཕྱི་ལོགས་ནས་ཏོག་ཙམ་འདྲ་མི་འདྲ་ཡོད་ན་དེ་ལ་ང་ཚོས་ཞེ་པོ་ཅིག་སྡང་ཟུག་བྱས་ནས། ཨིན་ཇི་ནང་ལ་ཡིན་ན་damaging and hurt ཟེར་བ་རེད། གཉིས་ཤེས་དགོས་རེད། Hurt ཟེར་དུས་མིའི་རང་བཞིན་ལ་འདུག་སེ་བལྟས་ཡོང་དུས། ད་ང་ཚོ་མང་ཆེ་ག་རེ་སྙིང་རྗེ་ད་སོ་སོ་ག་རེ་ཤེས་པ་དེ་མི་ལ་ལབ་ཀྱི་རེད་བ། རེད་བ། ཁྱོད་འདུག་སེ་བྱས་འདུག་སེ་མ་བྱས་ཟེར་ང་ཚོ་རྒན་པ་ལབ་ཀྱི་རེད་བ། ལབ་དུས་ཁོ་རང་ག་རེ་ཤེས་པ་དེ་ལབ་ཡས་མ་གཏོགས་ལབ་ཡས་ཡོད་མ་རེད་བ། ད་དོན་དག་ལ། ཕར་ཕྱོགས་མི་དེ་ཁྱོད་རང་ནང་བཞིན་བཟོ་ཡས་ཡིན་པས། དེ་མ་རེད་བ། བྱས་ཙང་སོ་སོ་གི་ཞེ་པོ་ཅིག་ཕར་ཕྱོགས་ལ་ཅིག་བཀའ་རེ་ཅིག་བཏང་ནས་དམ་པོ་བྱས་ནས་འགུལ་སྐྱོད་བཏང་ས་མེད་པ་དེ་འདྲའི་རང་ཡང་བཟོ་ཡས་ཡོད་ས་མ་རེད། མི་གཞན་དག་ལ་ཡང་བཀའ་སློབ་བྱེད། སོ་སོ་གི་དཔག་ཚོད་ཀྱི་ཕན་ཡས་བསམ་བློ་བཏང་། དེ་མ་བྱས་ནས་ཁྱོད་དཔེ་དེ་སློབ་གྲྭ་འགྲོ་ནས་ག་པར་འགྲོ་ནས་ཁྱོད་འདི་འདྲ་བྱེད་དགོས་རེད། ངའི་འདོད་པ་ནང་བཞིན་བྱེད་དགོས་རེད་ཟེར་ལབ་ནས་དེ་བྱས་ན་this is damaging ཟེར་དགོས་རེད། དེ་གནོད་སྐྱོན་ཆེན་པོ་རྒྱབ་ཀྱི་རེད། གང་ཟེར་ན་མི་སྤུ་གུ་དེ་ཁོ་རང་གི་ནང་ལོགས་ཀྱི་བསམ་བློ་གི་གཤིས་ཀ་དང་ནུས་པ་ག་རེ་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། ཕྱི་ལོགས་རྣམ་འགྱུར་བལྟས་ནས་ང་ཚོ་ཐག་བཅད་ཀྱི་ཡོད་རེད། དེ་འགྲིག་གི་མ་རེད། ད་ཁོ་རང་ཁོ་རང་གི་དཀའ་ལས་བརྒྱབ་ཡོང་དུས། དཀའ་ལས་བརྒྱབ་ན་འདྲ་དཀའ་ལས་མ་བརྒྱབ་ན་ཡང་ཁོ་རང་ལ་ཧར་ཊི་ཟེར་དུས་ཁོ་རང་ལ་ཡང་རྨ་འདྲ་བོ་དེ་འདྲ་ཡོང་གི་རེད་ཟེར་གོ་རེད། རྨ་དེ་ཡོང་གི་རེད་ཟེར་ན་ག་འདྲས་ཡོང་གི་རེད་ཟེར་ན། ང་ཚོ་ཕྱི་ལོགས་ནས་ཕར་ཁོ་ལ་གནོན་ཤུགས་སྤྲད་ནས་གནོད་པ་སྐྱེལ་མེད་ན་ཡང་ཉི་མ་གཅིག་ཁོ་རང་གི་པ་ཕ་ཤི་འགྲོ་ཡ་འདྲ་བོ། ཨ་མ་ཤི་འགྲོ་ཡ་འདྲ་བོ་དེ་འདྲ་ཡོང་གི་རེད་བ། དེའི་སྐབས་ལ་ཁོ་ལ་ཧར་ཊི་ཡོང་གི་རེད་བ། ཁོ་རྨ་ཡོང་གི་རེད་བ། དེ་འདྲའི་རྨ་དེ་མི་གི་རྐང་བཙུགས་ནས་བཟོས་བཞག་པ་མིན་ཙང་རང་བཞིན་གྱིས་འདུག་བྱུང་བསྡད་པ་ཡིན་ཙང་དེ་ཁོ་རང་གིས་བཅོས་ཐུབ་ཀྱི་རེད། ཁོ་རང་ཁོ་རང་སོས་འགྲོ་གི་རེད་ཟེར་ལབ་ཀྱི་འདུག་བདེན་པ་སྙིང་རྗེ་བ་ཞེ་པོ་ཡོད་རེད་ད། དེ་ཁོ་རང་སོས་འགྲོ་གི་རེད་ཟེར། རེད་བ། དེ་མ་གཏོགས་ཀྱི་ང་ཚོ་གིས་ཐག་གཅོད་བྱས་ནས་ཞེ་པོ་ཞེ་པོ་ཅིག་དཔེ་དེ་ཕར་ཨིན་ཇི་སྐད་མ་གསུངས་ནས་པྲེ་ཤར་སྤྲད་ནས་གནོན་ཤུགས་སྤྲད་ནས་བྱེད་ཡས་ཞིག་འདུག་བ། དེ་བྱེད་རྒྱུ་ཡོད་མ་རེད་ཟེར་ལབ་རེད། ད་དེ་ལབ་དུས་ང་སྒྲུང་གཅིག་དྲན་སོང་ཡང་། པཱ་ལགས་ཅིག་ཡོད་རེད་ཟེར། ཁོ་ལ་སྤུ་གུ་འཚུབ་སྟེ་ཞེ་པོ་ཅིག་ཡོད་རེད་ཟེར། བྱས་ཙང་སྤུ་གུ་དེ་ཉི་མ་གཅིག་ཞེ་པོ་འཁྲབ་བསྡད་པའི་སྐབས་ལ་པཱ་ལགས་དེ་ག་གེ་ལབ་ཀྱི་ཡོད་མ་རེད་ཟེར་སྤུ་གུ་དེ་ལ། ཨ་ནི་ཁྱིམ་མཚེས་དེ་ཚོས་ད་པཱ་ལགས་ཁྱེད་རང་ག་རེ་རེད་ཟེར་དེ་འདྲ། སྤུ་གུ་འཕྲོ་བརླག་བཏང་ནས་ཟེར་གྱི་རེད། དཔེ་དེ་ཚང་མ་གིས་སྤུ་གུ་དེ་ལ་དཔེ་དེ་འཚུབ་སྟེར་ཟེར་ནས་མ་དགའ་ཞེ་པོ་བྱས་རེད་ཟེར། མཐའ་མ་པཱ་ལགས་དེ་ག་རེ་ལབ་རེད་ཟེར་ན། རེད། ཁོ་འཚུབ་པོ་འདྲ་བྱས་རེད། ད་ཁོ་ཁག་མེད་སྙིང་རྗེ། ཁོ་ཁ་སང་སྔོན་མ་དེ་བ་བྱས་ཁོའི་ཨ་མ་ཤི་སོང་ལབ་རེད་ཟེར། ཁོའི་ཨ་མ་ཤི་སོང་ལབ་རེད་ཟེར། ད་སྤུ་གུ་དེ་ཨ་མ་ཤི་སོང་ལབ་དུས་མི་ཚང་ད་གིན་སྐྱོན་བརྗོད་བྱེད་དེ་གི་མི་ཚང་ཚང་མ་གིས་ད་ད་གིན་སྤུ་གུ་འཚུབ་སྟེར་ལབ་བསྡད་ས་འབྱོར་བ། དེ་ལ་ལམ་སང་ཁོ་ཚོས་ཁོ་ལ་བརྩེ་བ་སླེབས་རེད་ཟེར། སྙིང་རྗེ་ཟེར་ལབ་རེད། ད་ཨ་མ་ཤི་ཚར་འདུག་བ། སྙིང་རྗེ་ཟེར། དེ་རེད་དེ། གནས་ཚུལ་མ་ཤེས་ནས་ང་ཚོས་ཐག་བཅད་ཀྱི་ཡོད་རེད། གནས་ཚུལ་ཤེས་ན་ཕར་ཕྱོགས་ལ་དཀའ་ངལ་མེད་དེ་གི་གཅིག་ཡང་ཡོད་མ་རེད། ཨིན་ཇི་ནང་ལ་གཏམ་དཔེ་འདི་འདྲས་གཅིག་ཡོད་རེད། You don't know how much time this lady took just to get up from the bed ཟེར་གྱི་ཡོད་རེད། དཔེར་ན་ཨ་ཅག་བཟོ་འདྲ་ཡིན་ན་ཅོ་བཟོ་འདྲ་གཅིག་ལ་ཁོ་དཀའ་ངལ་སྡུག་བསྔལ་ཞེ་པོ་ཅིག་ཡོད་ན། དཔེ་སྡུག་བསྔལ་གྱི་ཚོད་དེ་ཡོད་ན། དངོས་གནས་བྱས་ན་ཉིན་མཚན་ནང་ནས་ཡར་ལངས་མ་ནུས་ཀྱི་དེ་འདྲའི་སྡུག་བསྔལ་ཡོད་རེད། ཡིན་ན་ད་འདུག་སེ་ལངས་མ་ནུས་བསྡད་བསྡད་ན་སྡུག་བསྔལ་ཡོད་མདོག་མདོག་བྱས་ན་འགྲིག་གི་མེད་ཙང་། ཨེ་ནི་སྡུག་བསྔལ་ཁུར་ནས་ཡར་ལངས། ཞོགས་ཀས་ཁྲུས་འདྲ་ཅིག་བརྒྱབ། སྐྲ་འདྲ་ཅིག་བཟོ་བ་ཅིག་སྡུག་བསྔལ་གང་ཡང་མེད་མདོག་མདོག་བྱས། དུག་ལོག་ཡག་པོ་འདྲ་ཅིག་གོན་མི་ཚང་དཀྱིལ་ལ་འགྲོ་བསྡད་དགོས་རེད་ད། ད་ཁོ་སྡུག་བསྔལ་མེད་པ་རེད་པས། སྡུག་བསྔལ་མེད་པ་མ་རེད་བ། སྡུག་བསྔལ་ཞེ་པོ་ཡོད་རེད་དེ། ང་རང་ཚོས་ཀྱི་འདི་ཧ་མ་གོ་བྱས་ནས་ཕྱི་ལོགས་རྣམ་འགྱུར་འདིར་བལྟས་ནས་ད་དུང་དེ་སྒང་ལ་དུས་ཚོད་བཏང་སོང་ན་ད་ག་པར་སླེབས། མོ་སྡུག་བསྔལ་ཚོད་དེ་ཡོད་རེད། ད་དུང་དེ་སྒང་ལ་སྡུག་བསྔལ་སླེབས་ཀྱི་འདུག་འོ་དེ་འདྲའི་བཟོ་འདྲ་དེ་ངས་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། རང་གི་ཚོད་ཀྱང་མི་ཤེས་ན། སྨྲ་བ་དེ་ལྟར་སྨྱོན་པ་ཡིན་ཟེར་དགོས་རེད། གཞན་དག་གི་ཚོད་དེ་ག་པར་ཤེས་ཀྱི་རེད། སོ་སོ་ཚོད་སོ་སོས་ཤེས་ཀྱི་མེད་དུས། དེ་དཔེ་དེ་ཞེ་པོ་ཅིག་གི་དཀར་པོ་ནག་པོ་རེད་ཟེར་གྱི་དབྱེ་འབྱེད་བྱས་ནས་ནི་ཐུབ་ཚོད་ཆེ་ཚོད་བཏང་ཡས་དང་དམའ་འབེབས་བྱེད་ཡས་རང་དང་སེམས་ཤུགས་ཆག་བཅུག་ཡས་དང་དེ་འདྲ་རྩ་ནས་བྱེད་རྒྱུ་ཡོད་མ་རེད་ཟེར། དེ་འདྲ་ད་དེ་ངས་གཙོ་བོ་ག་རེ་ལབ་དགོས་ཟེར་ན། ང་ཚོ་གཅིག་ག་རེ་ཟེར་དགོས་རེད། དངོས་པོ་གནས་ཚུལ་གྱི་གནས་སྟངས་དེ་ཚོ་ཡག་པོ་ཅིག་ཤེས་ན། ཨ་ནི་སུ་ལ་བལྟས་པ་ཡིན་ན་ཡང་གཉེན་འདྲ་པོ་ཅིག་མཐོང་ཡས་མ་གཏོགས་དགྲ་འདྲ་པོ་ཅིག་མ་མཐོང་ཡས་དེ་འདྲ་ཆགས་ཡས་ཡོད་ས་རེད་བ། ད་ནང་ཆོས་ནང་ནས་དེའི་ལམ་ཁ་དེ་ལ་རྒྱུགས་ཟེར་བ། དེའི་ལམ་ཁ་དེ་ལ་རྒྱུགས་ཟེར་བ་རེད་བ། ད་དཔེ་གཅིག་བཞག་ནས་ངས་བཞག་དགོས། ད་སྐད་ཆ་མང་འགྲོ་གི་རེད། ད་གིན་ངས་འགོ་བཙུགས་དུས། འཛམ་བུ་གླིང་འདི་ནང་ལ་མི་ཐེར་འབུམ་8་དེ་ལོ་100་རྗེས་ལ་ཤི་ཚར་རེད་ཟེར་དེ་སྐད་ཆ་དེ་བསམ་བློ་ཡག་པོ་བཏང་དང་། དེ་ནི་སོ་སོ་སོར་སྦྱར་དེ་རེད་བ། རེད་བ། ཨ་ནི་ག་རེ་བྱས་ནས་ཡག་ས་རེད། སོ་སོ་རང་བཞིན་ཧ་གོ་ཡོང་ངེས་ཅིག་རེད། ཧ་གོ་ཡོང་ངེས་ཅིག་རེད། རེད་བ། ད་ཡང་མིན་ན་དཔེ་མཚོན་གཞན་དག་ཅིག་སྦྱར་ནས། གྲུ་གཟིངས་གཅིག་གི་ནང་ལོགས་ལ་མི་20་ཙམ་ཅིག་འགྲོ་གི་རེད། འཆམ་འཆམ་འགྲོ་གི་རེད། ད་གྲུ་གཟིངས་ནང་ལ་འཛུལ་འཆམ་འཆམ་འགྲོ། འཆམ་འཆམ་འགྲོ་དུས་ད་མཚོ་གཅིག་ལ་འགྲོ་དུས་གང་འཚམ་བྱས་ནས་མཚོ་དེ་ལ་རླུང་འཚུབ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ནས། རླུང་འཚུབ་ཆེན་པོ་ཞེ་པོ་བརྒྱབ་བྱས་ནས་གྲུ་གཟིངས་དེ་མགོ་གཞུག་ལོག་འགྲོ་ལོག་འགྲོ་བྱེད་ཀྱི་ཡོད་ན། དེ་སྐབས་ལ་ག་རེ་བྱས་ནས་ཡག་ས་རེད་ཁོ་ཚོ། གྲུ་གཟིངས་མགོ་གཞུག་ལོག་འགྲོ་ལོག་འགྲོ་བྱེད་ཀྱི་ཡོད་རེད། ད་དུང་ཁྱོད་ཨ་ཕི་རི་ཀ་མ་རེད་པས། ཁྱོད་ཨ་མི་རི་ཀ་མ་རེད་པས། ཁྱོད་རྒྱ་མི་མ་རེད་པས་ཟེར་འཛིང་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་པས། བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་པ། དེ་ཁྱོད་ལུང་པ་ག་ནས་ཕོ་ཡིན་མོ་ཡིན་ནག་པོ་ཡིན་སེར་པོ་ཡིན་འབྲེལ་བ་མི་འདུག་བ། དེའི་སྐབས་དེ་ལ། ད་གྲུ་གཟིངས་དེ་མགོ་གཞུག་མ་ལོག་རོགས་བྱས་ན། དེ་རེད་བ། ལྷག་པར་དུ་གྲུ་གཟིངས་དེ་མགོ་གཞུག་མ་ལོག་བྱས་ཅིག་ཐར་བ་ཡིན་ན། དེའི་ནང་བསྡད་མཁན་མི་20་དེ་ཞེ་པོ་ཅིག་འཆམ་པོ་ཆགས་འགྲོ་གི་རེད། གང་ཟེར་ཁོ་ཚོ་གནས་ཚུལ་ད་དཀའ་ངལ་ཅིག་ནང་ལ་དཀའ་ངལ་གདོང་ཐུག་བྱས་ནས། དེ་དཀའ་ངལ་གདོང་ལེན་བྱས་ནས་མྱངས་ནས་མཉམ་དུ་ཡོང་དུས་འཆམ་པོ་ཞེ་པོ་ཆགས་འདུག་བ། ང་ཚོ་དེ་འདྲས་རེད། ད་འཛམ་བུ་གླིང་འདི་ན། གྲུ་གཟིངས་དེ་འདྲས་ཅིག་རླུང་འཚུབ་ཆེན་པོ་ཅིག་ནང་ལ་གྲུ་གཟིངས་འགྲོ་བསྡད་མཁན་ཅིག་ནང་ལོགས་བསྡད་བསྡད་མཁན་ང་ཚོ་དེ་འདྲས་འདྲ་བོ་རྐྱང་རྐྱང་རེད། དེ་ངས་དེ་ག་ཤེས་ཀྱི་མེད། ད་དཔེ་ཆ་ནང་ལ་འདུག་བ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་འདུག་བ། སྨོན་ལམ་ནང་ལ། ད་གིན་གྲུ་གཟིངས་ནང་ལ་རླབས་ཀྱི་ཞེ་པོ་འཚུབ་པོ་ཡོད་ནང་བཞིན་ང་ཚོ་རྒན་གོག་ཆགས་ཡས་ཀྱི་འཚུབ་དེ་ཡོད་རེད། རླབས་དེ་ཡོད་རེད། ན་ཡས་ཀྱི་ཡོད་རེད། ཤི་ཡས་ཀྱི་དེ་འདྲས་ཀྱི་ནང་ལ་འཚུབ་དེ་ངས་རྐྱང་རྐྱང་ཅིག་ རྒད་པོ་ཆགས་འགྲོ་གི་ཡིན། ན་འགྲོ་གི་ཡིན། ཤི་འགྲོ་གི་ཡིན། དེ་འདྲ་རྐྱང་རྐྱང་ཅིག་མཉམ་དུ་བསྡད་སྡོད་དུས་ད། དེ་ཚོ་ཕར་བརྗེད་ནས་ཨ་ནི་ང་གཅིག་ཡིན་མདོག་མདོག་ཁོ་གཅིག་ཡིན་མདོག་མདོག་ཅིག་ཐུབ་ཚོད་བཏང་རེས་ཅིག་ཕྲག་དོག་འགྲན་སེམས་བྱས་བསྡད་ན། དངོས་གནས་བྱས་ན་ཆོས་གཅིག་ག་མི་འདུག་བ། ད་མ་ཤེས་རེད་མ་གཏོགས། དེ་འདྲ་ཡིན་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་ལོགས་ལ། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད་ཟེར། ཕར་ཕྱོགས་དེ་མི་རྟག་པ་ཡིན་པ་ཅིག་ཤེས་ཟེར་དུས་དེ་ལ་ཆགས་སྡང་སྐྱེས་ནས་སྐྱེ་རེས་གང་ཡོད་མ་རེད། སྡང་པོ་བྱས་ན་སྡང་པོ་བྱེད་རེས་གང་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་མི་བསད་དགོས་མ་རེད། ནང་ཆོས་ནང་ལ་དངོས་གནས་ཧང་སང་ཡ་རེད་ད། ད་གིན་ངས་ལབ་པ་ནང་བཞིན་ད་རྡུལ་ཕྲན་མཚོན་ཆ་བཟོས་རེད། མང་པོ་བྱེད་འདུག་བར་མི་མང་པོ་ཅིག་ནང་ཆོས་ནང་ལ་ག་རེ་ཡོད་ཟེར་ན་མི་བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར་ཏེ། ནང་ཆོས་ཀྱི་ཤེས་རབ་འདི་རེད་ད། ནང་ཆོས་ཀྱི་བློ་གྲོས་འདི་རེད། མི་བསད་དགོས་མ་རེད། ཤི་འགྲོ་གི་རེད་ད། ད་སྨྱོན་པ་རེད་རེད་བ། མི་ཤི་འགྲོ་མཁན་ཅིག་བསད་ཡས་ལ་རྡུལ་ཕྲན་མཚོན་ཆ་བཟོས་ན་འགྲིག་གི་རེད་ད། རྣམ་དཔྱོད་མེད་ན་འདི་རེད་ད། དྲང་པོ་བཤད་ན། འོ་དེ་འདྲ་བྱེད་དུས་ང་ཚོ་བོད་པའི་གི་ད་ཆོས་དང་རིག་གཞུང་འདི་ཚོ་ནང་དངོས་གནས་དྲང་གནས་ཧང་སང་ཡས་ཅིག་ཡོད་རེད། ད་དེ་ང་ཚོ་མི་ཐོག་ནས་མི་ཐོག་ནས་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་སླེབས་རེད་བ་བོད་ལ། དཔེར་ན་ལོ་ཙཱ་བ་དེ་ཚོ་རྣམ་ཐར་ཅིག་ཀློག་དང་། བོད་ནས་ཚུར་རྒྱ་གར་ལ་ཆོས་སྦྱང་ག་འགྲོ་དུས། དེ་དུས་རི་ལི་མོ་ཊ་དེ་ནི་ཡོད་མ་རེད། ཤིང་ནགས་གསེབ་ནས་གོམ་པ་བརྒྱབ་ནས་ཡོང་དགོས་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་བླ་མ་དེ་ཚོ་ལ་དེ་གསེར་འཁྱེར་ཡོང་གི་ཡོད་རེད། ད་དེ་མི་གིས་ཧ་གོ་ནས་ཨ་ནི་ལམ་ཁ་ལ་ཇག་པ་དེ་ཚོ་ཡོང་ནས། དཔེ་དེ་ཆོས་སྦྱང་ག་འགྲོ་མཁན་མང་པོ་སྲོག་ཤོར་བ་དེ་འདྲ་ད་ལོ་རྒྱུས་དེ་ཚོ་ཀློག་དང་། དེ་འདྲའི་ཕྱིན་ཅི་དཀའ་ལས་གསེར་དེ་ཚོ་ཕངས་མེད་ཅིག་བཏང་ནས་དེ་འདྲའི་བྱས་བྱས་ནས་ཨ་ནི་ནང་ཆོས་དེ་ཚུར་སླེབས་ཐུབ་རེད་བ། བསྒྱུར་མཁན་ལོ་ཙཱ་བ་གིས་བསྒྱུར། སློབ་སྦྱོང་སྦྱང་མཁན་གྱིས་སྦྱངས། ཨ་ནི་རྒྱལ་པོ་དང་དེ་ཚོ་གིས་དཔེ་དེ་བཀས་བཅད་དེ་ཚོ་གནང་། ཆོས་ཞེ་པོ་ཅིག་ད་རེས་དཀའ་ལས་དེ་འདྲ་བརྒྱབ་བཞག་ཆོག་ཅིག་རེད་བ། རེད་བ། འོ་དེ་འདྲས་ང་ཚོ་ད་ལྟ་ཟ་ཆོག་འཐུང་ཆོག་ཅིག་ང་ཚོ་ལ་ཡོད་བསྡད་མཁན་འདི། དཔེར་ན་ང་ཚོ་དཔེ་ཆ་ཅིག་འདུག་སེ་ཁ་ཕྱེ་བ་ཡིན་ན། སྒང་དེ་ལ་རྒྱ་གར་སྐད་དུ་ཟེར་ཡོད་རེད། རྒྱ་གར་སྐད་དུ་ཨ་ནི་ཨཱརྱ་ཨ་ཤྲ་ཤྲཱི་ས་ཧ་སི་རི་ཀ་པྲཛྙཱ་པཱ་ར་མི་ཏཱ་ཟེར་ཡོད་རེད། དགྱེས་སྡོང་འདྲ་བོ་བྱས་ན་དགྱེས་སྡོང་འདུག་སེ་ཁ་ཕྱེ་སྟེ་སྒང་དེ་ལ་རྒྱ་གར་སྐད་དུ་ཟེར། བོད་སྐད་དུ་ཡོད་མ་རེད་ད་དང་པོ། རྒྱ་གར་སྐད་དུ་ཨཱརྱ་ཨ་ཤྲ་ས་ཧ་སི་རི་ཀ་པྲཛྙཱ་པཱ་ར་མི་ཏཱ་ཟེར། དེ་ནས་དེའི་རྗེས་ལ་བོད་སྐད་དུ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བརྒྱད་སྟོང་པ་ཟེར་ཡོད་རེད། དེ་རྐང་བཙུགས་ནས་གྲས་ག་རེ་ཟེར་ན་གཅིག་ནི་ཆོས་དེ་རྒྱ་གར་ནས་ཡོང་རེད། ཁུངས་དག་པོ་རེད། ང་ཚོ་བོད་པ་གིས་གང་བྱུང་མང་བྱུང་བཟོས་བཞག་ཆོག་མ་རེད། གཉིས་པ་དེ། ལོ་ཙཱ་བ་དེ་ཚོ་བཀའ་དྲིན་ཆེན་པོ་རེད། དེ་ཚོ་གིས་དེ་དུས་བསྒྱུར་མེད་ན་ད་ལྟ་གཅིག་གིས་ཧ་གོ་གི་མ་རེད། དེ་འདྲས་འདུག་བ། འོ་དེ་འདྲས་ཀྱི་དཔེ་དེ་ག་རེ་ཟེར་དགོས་རེད། ནན་ཏན་སྙིང་པོ་མཛད་ནས་སྒྲུབ་པ་ཐབས་གང་གིས་ནི་འཕེལ་བར་གྱུར་སྙམ་པའི་རྣམ་པར་དཔྱོད་པའི་ཉི་ཟེར་འདའ་བར་ཤོག་ཟེར་ཆོག་པ་དེ་འདྲས་དཀའ་ལས་མང་པོ་བརྒྱབ་བཞག་ཆོག་དེ་ང་ཚོ་ལག་པ་ལ་ད་ཟ་ཆོག་འཐུང་ཆོག་ཡོད་དུས་ད་དེ་ང་ཚོ་གིས་ཏོག་ཙམ་དཀའ་ལས་ཅིག་མ་བརྒྱབ་ན་ཕལ་ཆེར་གསར་པ་འདི་རྩོམ་དགོས་ཀྱི་མི་འདུག་བ། ང་ཚོ་རྡ་རམ་ས་ལ་གཞན་དག་ཕར་བཞག་ན་ངའི་དཔེ་མཛོད་ཁང་གཅིག་པུའི་ཆ་བཞག་པ་ཡིན་ན་རྦད་དེ་ཕྱི་རྒྱལ་མིའི་སློབ་སྦྱོང་སྦྱང་མཁན་ཁང་དུ་ཡོད་རེད། ཀ་ཁ་སྦྱང་མཁན། བོད་པའི་ཀ་ཁ་སྦྱང་མཁན་ཁ་ཤས་ལོ་60་སླེབས་ས་ནས་བོད་པའི་ཀ་ཁ་སྦྱང་གི་འདུག་བ། ག་རེ་བྱས་ནས་སྦྱང་གི་ཡོད་རེད། དེ་ལ་བརྟེན་ནས་ནང་ཆོས་དེ་ཅིག་ཤེས་རོགས་བྱས་ན་བསམ་ནས་ཡིད་འཕྲོག་གི་ཡོད་རེད་ཁོང་ཚོ། ད་ང་ཚོ། ཁོ་ཚོ་བོད་སྐད་གཞན་དག་ཕར་བཞག་ནས་བོད་སྐད་འདི་ཚོ་གཅིག་གིས་ཤེས་ཀྱི་ཡོད་མ་རེད་བ། ད་ང་ཚོ་ག་རེ་ཤེས་ཀྱི་མི་འདུག་ཟེར་ན་ཡང་བོད་སྐད་ཤེས་ཀྱི་ཡོད་པ་ཚང་མ། ཡི་གེ་མ་ཤེས་ན་ཡང་སྐུ་མདུན་གསུང་འདི་ཚོ་ལྟ་ཆོག་ཆོག་གོ་གི་འདུག་བ། བསོད་ནམས་ཆེན་པོ་ཞེ་པོ་རེད་འདུག་བ། ད་ད་དུང་དེ་སྒང་ལ་འབད་བརྩོན་ཏོག་ཙམ་བྱས་ན། ད་ད་ལྟ་ད་མང་ཆེ་ད་ཡི་གེ་ཤེས་མཁན་རང་ལ་ཡིན་གྱི་རེད་མང་ཆེ། ད་དུང་དེ་བཞག་མ་བཞག་བྱས་ནས་འབད་བརྩོན་ཏོག་ཙམ་བྱས་ནས་བྱེད་མཁན་ཡིན་ན་ཡག་པོ་ཞེ་པོ་ཆགས་ཀྱི་རེད་བ། འོ་དེ་འདྲ་བྱེད་དུས། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད་ཟེར་གྱི་ཡོད་རེད། སོ་སོར་ཡོད་དུས་དེ་མ་ཆོད་བྱས། ཨ་ནི་ཕྱི་རྒྱལ་དུ་བ་ཅིག་འགྲོ་ནས་ཅིག་བྱས་ན་ཞེ་པོ་ཅིག་ལེན་ཡ་མེད་འགྲོ་བསམ། ཕྱི་རྒྱལ་འགྲོ་མི་ཆོག་མ་རེད། ཡིན་དང་ཡིན། སོ་སོ་རྒྱུ་མཚན་ག་རེ་བསྟན་ན་སོ་སོ་རང་དབང་རེད། ག་རེ་ཡིན་ན། ཡིན་ན་སོ་སོ་ལ་ཡོད་པ་དེ། ངས་མཚམས་མཚམས་ལབ་ཀྱི་ཡོད། ང་ཚོ་ཞེ་པོ་ཅིག་ཧང་སང་ནས་ཕར་འགྲོ་གི་ཡོད་རེད། ཕྱི་རྒྱལ་ཞེ་པོ་ཧང་སང་ནས་ཚུར་ཡོང་གི་འདུག་ད་མི་རིགས་འདི་གཉིས་སུ་ཡིན་ན་གཅིག་ཧ་ལོག་བསྡད་ཡོད་ས་རེད་ཟེར་བ་རེད། ངས་རྩེད་མོ་རྩེ་ནས། རེད་བ། དངོས་གནས་རྡ་རམ་ས་ལ་གཅིག་ཕེབས་དང་། ད་ཁྱེད་ཀྱི་ཞིམ་པ་ལ་ཡོད་རེད། རྡ་རམ་ས་ལ་གཅིག་ཕེབས་དང་། གང་འདོད་རེད་ཁྱེད་ཀྱིས། དེ་སྦྱང་ག་ཡོང་གི་འདུག་བ། སྙིང་རྗེ། བྱེད་དུས་ང་ཚོ་ད་ལྟ་གོ་སྐབས་སོ་སོ་ཡོད་བསྡད་པ་དེ་དམ་འཛིན་བྱས་བྱས་ནས། ཅིག་ད་ནི་ཞོགས་ཀས་ངས་ཞུ་ཡས་བྱུང་། པ་རུག་པ་རུག་དཔེ་ཆ་དམིགས་བསལ་བ་དེ་འདྲ་མཉམ་དུ་ཀློག་ཡས། ཨ་ནི་ད་ལྟ་དཔེར་ན་མངའ་རིས་གཅིག་པུ་ལ་བསམ་བློ་བཏང་བ་ཡིན་ན། མངའ་རིས་ད་ལྟ་གདན་ས་ཁག་ནས་ཐོན་ཆོག་མངའ་རིས་དགེ་བཤེས་མང་པོ་ཡོད་ཀྱི་རེད་བ། དེ་ཚོ་གདན་འདྲེན་ཞུས་གསུང་ཆོས་གནང་ཆོག་གི་རེད། ད་ཁོང་ཚོ་ལོ་སྟོང་ན་འདི་སྦྱངས་ནས་འདི་བེད་སྤྱོད་ཡོད་པ་བཟོ་དགོས་རེད་མ་གཏོགས་གཞན་ག་རེ་བྱེད་དགོས་རེད། དེ་འདྲས་བཟོས། མཚམས་མཚམས་དེ་འདྲས་བཟོས། ཁོ་སྐད་གྲགས་ཡོད་མེད་སྐད་ཆ་གང་ཡང་མ་རེད། མི་གཅིག་བཞི་ལྔ་དྲུག་མ་གཏོགས་སྦྱང་མཁན་མེད་ན་དེ་ལ་སྦྱང་བཅུག་རེད་བ། ཨ་ནི་ལྷག་པར་དུ་ལོ་གཞོན་པ་ཚོ་ལ། དེ་འདྲས་བྱས་ནས་དེ་འདྲའི་ཐབས་ལམ་ང་ཚོ་མང་པོ་བྱེད་ཐུབ་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཀྱི་རེད། ང་རང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་རྒྱ་མི་ཁ་གཏད་དེ་རེད། འཛམ་བུ་གླིང་ནང་ལོགས་ལ་བོད་པ་མགོ་ཆག་ཆག་ལངས་དགོས་ཡོད་ན་དེ་རེད། དེའི་ཐོག་ནས་ཨིན་ཇི་ར་ཅིག་སྦྱངས་ན་སྦྱང་དགོས་རེད། ང་ཡང་མང་པོ་སྦྱངས་ཡིན་རེད་བ། སྦྱང་ཡ་དེ་ཨིན་ཇི་ནམ་འཕང་གཅོད་ཡའི་དོན་དག་མ་རེད། ཨིན་ཇི་གང་དེ་འཛམ་བུ་གླིང་ལ་ཤེས་མཁན་རེད་བ། ད་ཆོས་དང་རིག་གཞུང་ཁོ་ཚོ་ག་ཚོད་དཀའ་ལས་བརྒྱབ་ན་ལོ་ཁ་ཤས་རིང་ལ་ང་ཚོ་བོད་པ་ནང་བཞིན་ཤེས་ཐུབ་པའི་ཁག་པོ་རེད། དེ་དགོས་ནི་ཚང་མ་ལ་ཞེ་པོ་ཅིག་དགོས་ཀྱི་འདུག་བ། ད་དེང་སང་དཔེ་དེ་སོ་སོ་ཁེར་རྐྱང་གི་ན་ཚ་ཟེར་འདྲ་བོ་དང་། རང་མཐོང་བརླག་པའི་ན་ཚ་ཟེར་འདྲ་བོ་དང་། ད་ན་ཚ་འདྲ་མི་འདྲ་འདུག་བ་འཛམ་བུ་གླིང་ལ། རེད་བ། དེ་འདྲ་ཡོང་གི་འདུག་དེ་ཡོང་དུས་ང་ཚོ་ནང་ཆོས་ཀྱི་ཚིག་གཉིས་གསུམ་ཅིག་ལབ་ན་ཡང་། ད་བླ་མ་སྐྱེས་བུ་དམ་པ་དེ་འདྲ་ཡིན་ན་ཁོ་དམིགས་བསལ་རེད། ཁོར་རྟོགས་པ་ཡོད་ཀྱི་རེད་བ། རྟོགས་པ་མེད་མཁན་ང་ཚོ་བཟོ་འདྲ་བོ་ཡིན་ན་ཡང་ནང་ཆོས་ནས་བཤད་བཞག་པ་དེ་ཕན་སེམས་བྱས་ནས་ཚིག་གཉིས་གསུམ་ཅིག་ལབ་ན་ཕན་འགྲོ་གི་ཡིན། དཔེར་ན་ང་རང་རང་ད་ངས་ཕན་ན་བསམ་ནས་བཤད་ཀྱི་ཡོད་རེད་ཡོད་མ་གཏོགས་ང་རང་གི་ཆད་པ་འཇོག་གི་མེད་ད། དངོས་གནས་བྱུང་ཆོག་དེ། རང་སྲོག་བཅད་ནས་སློབ་སྦྱོང་ཡག་པོ་ཡོད་དེ་ངས་ད་ང་སྐྱིད་པོ་གཅིག་ག་མི་འདུག་འཛམ་བུ་གླིང་འདི་ནི་བསྡད་ན་ཆོག་མི་འདུག་རང་སྲོག་བཅད་ངེས་ཟེར་མཁན་དེ་འདྲས་ངས་ཀྱི་དེ་བསླབ་བྱ་བརྒྱབ་ནས་མ་ཤེས་མཁན་གཉིས་གསུམ་གྲངས་ཀ་རྒྱག་ཡ་ཡོད་ང་ལ། ད་ད་ལྟ་ཡག་ཐག་ཆོད་འགྲོ་དེ་ངས་དེ་འདྲས། མང་པོ་བཤད་དགོས་མི་འདུག་བརྩེ་སེམས་འདྲ་བོ་ཅིག་བྱས་ཨ་ནི་ཁོ་རང་ལ་བསྟོད་ར་འདྲ་ཅིག་བཏང་། གཅིག་སླེབས་སོང་། ད་དེ་འདྲའི་ཞེ་པོ་ཅིག་དཔེ་དེ་རང་ཤི་རྒྱག་མཁན་ཞིག་དང་། དེ་ངས་གད་མོ་བགད་ད། ག་གེ་མེད་མཁན་ས་ཁྲ་སྒང་ལ་དཔེ་དེ་སློབ་སྦྱོང་ནི་ཡོད་མ་རེད། ད་ཉི་མའི་ནང་ལ་ཚིག་ནི་མྱང་ནི་ཤི་འགྲོ་བྱེད་བསྡད་བསྡད་དགོས་རེད། དེ་ཚོ་རང་ཤི་རྒྱག་མི་འདུག་ཟེར། ཁྱོད་སློབ་སྦྱོང་དེ་འདྲའི་ཡག་པོ་ཅིག་ཁྱོད་དཔེ་དེ་རི་མོ་མཁས་པ་ཟེར་བསྟོད་ར་མང་པོ་བཏང་ནས་ད་ཁྱོད་ཞེ་པོ་བྱས་ཡོད་རེད་ལབ་དུས་དེ་འདྲ་ཅིག་གི་འགྱུར་འགྲོ་གི་འདུག་དེ་བསླབ་བྱ་དེ་ང་ཚོ་ནང་ཆོས་ནང་ལ་འདུག་བ། དེ་འདྲ་མི་མང་པོ་ཕན་གི་ཡོད་རེད། མི་མང་པོ་ཕན་གི་ཡོད་རེད་དེ། བོད་པའི་སྤྱི་ཚོགས་ནང་ལ་ཡང་དེ་འདྲའི་ང་ཚོས་དེ་ནང་ཆོས་འདི་གཏམ་བཤད་དེ་ཚོ་བྱས་ཡོད་དེ་ནི་ཁོ་བོད་པའི་སྤྱི་ཚོགས་ནང་ལ་ཡང་དེང་སང་ཌི་པི་རེ་ཤན་ཡོད་མཁན་ཁ་ཤས་ཁ་ཤས་འདུག་བ། དེ་ཚོ་གི་ཌི་པི་རེ་ཤན་དྲག་སོང་ཟེར་མཁན་མང་པོ་འདུག་བ། དེ་ག་རེ་བྱས་འདུག་ཟེར་ན་ཁོ་རང་བསམ་བློ་བཏང་མ་ཤེས་ནས་མྱངས་བསྡད་ཡོད་རེད་དེ། བསམ་བློ་བཏང་སྟངས་ཏོག་ཙམ་སྦྱང་དགོས་རེད། བསམ་བློ་བཏང་སྟངས་ག་འདྲས་སྦྱང་དགོས་ཟེར་ན་དངོས་ཡོད་གནས་ཚུལ་དང་མཐུན་པ། ད་གིན་ངས་རོབ་ཙམ་ལབ་ཚར་སོང་བ། དངོས་ཡོད་གནས་ཚུལ་མཐུན་པ་ཟེར་དུས། དངོས་ཡོད་གནས་ཚུལ་ལ་ཤི་གི་མེད་བསམ་ན་ཤི་འགྲོ་གི་རེད་བ་དེ། ཤི་འགྲོ་ཡ་དེ་དངོས་ཡོད་གནས་ཚུལ་རེད་བ། དེ་ཁས་ལེན་ནས་དངོས་ཡོད་གནས་ཚུལ་ཡིན་ཙང་ག་དུས་ཤི་མིན་ཧ་གོ་མེད་ཙང་ད་བསྡད་པའི་རིང་ལ་གཅིག་གཅིག་ལ་ཡག་པོ་བྱེད། འཆམ་པོ་བྱེད། ལས་ཀ་སྡུག་ག་ལ་བྱེད་མ་བཅུག་གང་ཟེར་ན་ལས་ཀ་སྡུག་ག་བྱེད་ན་ཡང་ཤི་ཚར་བའི་རྗེས་ལ་མྱང་གི་རེད་བ། བྱེད་དུས་ད་ལྟ་ནས་ལམ་བཟང་པོ་ལ་ཁྲིད། དེ་འདྲ་བྱས་ན་ཉི་མ་གཅིག་ཁོ་ཤི་ན་འགྱོད་པ་གཅིག་ཀྱང་ཡོད་མ་རེད་ད། བསྡད་པའི་རིང་ལ་ནི་དཔེ་དེ་དངོས་གནས་དྲང་གནས་གཅིག་གཅིག་ལ་རོགས་པ་ཡག་པོ་བྱས་ཡིན། རེད་བ། ཨ་ནི་དཀར་པོ་དགེ་བའི་ལས་དེ་ཚོ་བྱས་ཡིན། ད་སེམས་ཁྲལ་མེད། ད་ཤི་ནི་ཚང་མ་ཤི་ཡ་རེད། ཨ་ནི་མ་ཤི་ནས་བསམ་བློ་ཡག་པོ་བཏང་ན་ཤི་ཟེར་དེ་ལུས་འདི་ཤི་བ་ང་ཚོ་བརྩི་བསྡད་དགོས་མ། སེམས་ལ་ནི་ཤི་ཡ་གང་ཡོད་མ་རེད། རེད་བ། རྦད་དེ་མེད་པ་ནི་ཆགས་ཀྱི་ཡོད་མ་རེད། འོ་དེ་འདྲའི་བསམ་བློ་ད་སློབ་སྦྱོང་ཤེས་ན་དེ་འདྲའི་མང་པོ་བསམ་བློ་བཏང་ཡོད་རེད། ད་སློབ་སྦྱོང་མ་ཤེས་ན་བསྡད་པའི་རིང་ལ། སྐད་ཆ་ཡག་པོ་མ་བཤད། དང་པོ་ཆང་ས་འདྲ་ཅིག་རྒྱབ་ཁ་བྱས། དེ་ནས་མཉམ་དུ་དགའ་རོགས་དེ་དེ་ནས་སྐད་ཆ་ཚིག་རྩུབ་ར་བཤད། མཉམ་དུ་བསྡད། ཡང་ཤི་བའི་ཉིན་མོ་དེ་ངས་མིག་ཆུ་ར་ཅིག་བཏང་ཁ་བྱས། ཆོ་མེད་པ་རྐྱང་རྐྱང་བྱས་བསྡད་ཡོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་སྙིང་པོ་བྱས་པ་ཡིན་ན་ཆོ་ཡོད་པ་དེ་བྱས། ཆོ་མེད་པ་དེ་མ་བྱས་ཟེར་བ་དེ་རེད། མདོར་བསྡུས་ན་དེ་རེད། འོ་ཡ་ངས་འདི་བཞག་གིན་མང་དྲགས་འདུག་སྐད་ཆ་ཐུགས་རྗེ་ཆེ། དྲི་བ་གཅིག་གཉིས་ཡོད་ན་འདི་བྱས་ཤོག་ཡིན་ཀྱང་། ནང་ཆོས་ནང་པའི་ཆོས་ཀྱི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ནང་འདུག་གསུངས་འདུག་ར། ལྟ་བ་རྟེན་འབྱུང་ཟེར་དེ་གོ་སླ་བོ་ཞིག་དང་དཔེ་ཞིག་སྒོ་ནས་སྐྱེས་ན་ཡང་ཅིག་གསུང་ཐུབ་ན་བསམ། ཡ་ཡ་ཡ། བཀའ་དྲིན་ཆེ། ད་དེ་ཆོས་ཀྱི་སྙིང་པོ་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཀུན་བཏུས་གསུངས་བསྡད་དེ། ད་གིན་ངས་ཀྱིས་ལབ་ཡིན་པ། གཞན་ལ་འཚེ་བ་བྱེད་རྒྱུ་ཡོད་མ་རེད། འཚེ་བ་མེད་པའི་ལམ་ལ་འགྲོ་དགོས་རེད། དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། སོ་སོ་གཞན་དག་མཉམ་དུ་བསྡད་དེ་ཡོད་རེད་བ། གཞན་དག་མཉམ་དུ་འདྲེས་ཏེ་ཡོད་རེད་བ། རེད་བ། སོ་སོ་གཅིག་པུར་བསྡད་ཐུབ་མི་འདུག་བ། མི་མཉམ་དུ་བསྡད་དགོས་འདུག་ཡིན་གཅིག་མིན་གཅིག་ང་རང་ཚོ་དཔེར་ན་བདེ་སྐྱིད་འདྲ་གཅིག་དགོས་ཀྱི་ཡོད་ན་མི་མཉམ་དུ་བསྡད་དགོས་འདུག་བ། དཔེར་ན་ད་ལྟ་འདི་བ་ལ་ཁྱེད་རང་ཚོ་འདི་ཁང་པ་གསར་པ་བརྒྱབ་དེ་ངས་འདི་གཡས་གཡོན་ཁོ་རང་ལ་མང་པོ་མཐོང་སོང་། ད་དེ་མེད་པ་མང་པོ་ཡོད་ཀྱི་རེད་ད། ཧ་ལམ་དེ་ཊུ་རི་སི་ཊི་ད་ལྟ་སྐོར་བ་མང་པོ་ཡོང་དེ་འདྲ་བྱེད་དུས་ཡོང་བསྡད་ཀྱི་འདུག་བ། ད་ཡག་པོ་རེད། ཁང་པ་ཞིག་བརྒྱབ་ནས་ཡག་པོ་རེད། ཨ་ནི་བྱུང་བ་དེ་ལྟ་སྐོར་བ་ཡོང་མཁན་དེ་ཚོ་བསྡད་དེ་བ་ཅིག་ཡ་མ་ཅིག་དངུལ་དེ་བསགས་ཡག་པོ་རེད། ཡིན་ན་ཁང་པ་ཡག་པོ་ཅིག་བརྒྱབ་ཚར་དུས་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་དེ་སྤུན་ཀྱག་དེ་ཚོ་ཡོང་དགོས་འདུག་བ་དེ། དེ་མེད་པ་བྱས་ནས་ཁང་པ་སྟོང་པ་གཅིག་གཅིག་པུ་གཅིག་ནང་ལ་སུས་གང་ཡོང་མ་བཅུག་ནས་བསྡད་དེ་ཉི་མ་ཁ་ཤས་ཅིག་ཆོ་ཁོ་རང་ཡོད་མ་རེད་དེ། བྱས་ཙང་མི་ཟེར་མཁན་བདེ་སྐྱིད་ཟེར་མཁན་དེ་གཞན་དང་འདྲེས་ནས་ཡོང་དགོས་འདུག་བ། ཡག་པོ་བྱས་ན་ཡག་པོ་བྱུང་བ་དེ་ལ་དཔེ་ཡག་པོ་བྱུང་ཤག་ཟེར་མཁན་འདྲ་བོ་ཅིག་རེད་བ། རྩེད་མོ་རྩེ་ན་མཉམ་དུ་རྩེ་དགོས་འདུག་བ། གཞས་ཅིག་འཁྲབ་ན་མཉམ་དུ་འཁྲབ་དགོས་འདུག་བ། སོ་སོ་རྐྱང་རྐྱང་འཁྲབ་བསྡད་ན་དེ་ཁག་པོ་འདུག་བ། འོ་དེ་བྱེད་དུས་གཞན་དང་འདྲེས་ནས་བསྡད་དགོས་དུས། ཨ་ནི་གཞན་དང་སོ་སོ་ལྟོས་ས་དེ་ལ། སོ་སོ་ལྟོས་དགོས་ས་དེ་ལ་དེ་མཉམ་དུ་འཆམ་པོ་མ་བྱས་ན་ཡོང་ངེས་མ་རེད་པ། རེད་པ། དེ་རེད། དཔེར་ན། རྐང་པའི་སྡུག་བསྔལ་ལག་པས་མིན་ཟེར་བརྗོད་རེད་ད། རྐང་པ་དང་ལག་པ་གཉིས་དེ་ཆ་བཞག་རེད། རྐང་པ་དང་ལག་པ་གཉིས་རྟེན་འབྲེལ་རེད། གཅིག་གཅིག་ལ་ལྟོས་ཏེ་ཡོད་རེད། རེད་པ། ང་ཚོ་མཚམས་མཚམས་གཞན་ལ་རོགས་པ་བྱེད་དགོས་རེད་ཟེར་དུས་བསམ་བློ་ག་རེ་འཁོར་དགོས་ཟེར་ན། གཞན་ལ་ག་རེ་བྱས་ནས་རོགས་པ་བྱེད་དགོས་རེད། ཁོ་རང་ཚོ་དོན་དག་ཁོ་རང་བྱེད་ཀྱི་རེད། ང་རང་དོན་དག་ང་རང་བྱེད་ཀྱི་རེད། དེ་འདྲ་བསམ་བློ་འཁོར་གྱི་ཡོད་རེད་པ། དེ་བསམ་བློ་དེ་ག་རེ་བྱས་ནས་འཁོར་དགོས་རེད་ཟེར་ན། གཞན་ལ་འབྲེལ་བ་མེད་པ་ནང་བཞིན་བསམ་བློ་འཁོར་གྱི་ཡོད་རེད། གཞན་ལ་འབྲེལ་བ་མེད་པ་རྩ་ནས་རེད་དེ་ཡོད་མ་རེད། རྐང་ལག་གཉིས་ནང་བཞིན་རེད། ཁོ་ལག་པ་དེ་འདུག་སེ་འགྲོ་དེ་དེ་རྐང་པས་ཀྱིས་འཁྱེར་ནས་འགྲོ་གི་རེད་བ། རྐང་པ་མེད་ན་ཁོ་ལག་པ་ས་ལ་བཙུགས་ནས་འགྲོ་ན་ཁག་པོ་ཞིག་འདུག་བ། རེད་བ། རེད་བ། ཡང་རྐང་པ་ཡང་རྨ་ཅིག་བཟོས་སོང་ན་ལག་པ་མར་འགྲོ་ནས་སྨན་དེ་ཚོ་བྱུག་རེད་བ། རོགས་པ་བྱེད་དགོས་ཀྱི་འདུག་བ། བྱས་ཙང་ཁོ་གཉིས་དེ་འདྲའི་འབྲེལ་བ་ཡོད་ཙང་། གཅིག་གཅིག་ལ་ལྟོས་དགོས་ཀྱི་ཡོད་ཙང་། ཨེ་ནི་གཅིག་གཅིག་ལ་རོགས་པ་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་ཕན་ཚུན་གཅིག་གཅིག་ངོ་ཤེས་ཀྱི་ཡོད་ན་འདྲ། ངོ་ཤེས་ཀྱི་མེད་ན་འདྲ། གཅིག་གཅིག་ལ་ལྟོས་ཏེ་ཡོད་རེད། དཔེར་ན་ད་ལྟ་ཁྱོད་རང་དྲི་བ་བཏང་མཁན་ཁྱོད་རང་གིས་འདི་ཤར་ཅིག་གོན་འདུག་བ། འདི་ཤར་འདི་ལ་དྭགས་ལ་བཟོས་རྒྱུ་ཡིན་གྱི་མ་རེད། གཅིག་བྱས་ན། གཞན་དག་ཅིག་ལ་བཟོས་རེད། ད་བཟོ་མཁན་འདི་ཁྱེད་རང་ངོ་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ། བཟོ་མཁན་འདི་ལ་རག་ལས་ཏེ་འདུག་བ། ད་ང་ཚོས་འདི་བསམ་གྱི་རེད་བ། ཡང་ང་བསམ་བློ་སྡུག་ཅག་བཏང་ཡ་ཡོད་རེད། རེད་རེད། གཞན་དག་ཅིག་གིས་སྤྲད་རེད། དེ་ཡིན་ན་ང་ལ་འདི་ཕི་རི་སྤྲད་རྒྱུ་མ་རེད། ང་རང་གིས་དངུལ་སྤྲད་ནས་ཡོང་རྒྱུ་རེད། འདི་བསམ་བློ་བཏང་གི་འདུག་ཁྱོད་རང་དངུལ་ག་ཚད་ཡོད་ན་ཡང་ཕ་གིས་མ་བཟོས་ན་ཁྱོད་ག་རེ་ཉོ་བ། དངུལ་ཡོད་པ་གཅིག་པུ་གིས་འགྲིག་གི་མི་འདུག་བ། འོ་བྱས་ཙང་ག་རེ་བྱས་ན་དཔེ་དེ་ང་ཚོ་དཔེ་དེ་ཞོགས་ཀས་ཁྱོད་རང་ཞོགས་ཇ་བཏུང་ཡས་ནས་བྱས་ནས་ཚང་མ་མང་པོ་ཅིག་ལ་ལྟོས་ནས་འདུག་སེ་བྱས་ཏེ་དགོས་དུས། ད་ལྟོས་ས་འདི་མཉམ་དུ། ཨ་ནི་ཕར་ལ་གཟབ་གཟབ་མ་བྱས་ན་རང་གཞན་གཉིས་ཕུང་ཆགས་ཀྱི་རེད། འོ་དེ་དེ་ཟེར་བ་མདོར་བསྡུས་ན་གོ་བདེ་བོ་བཤད་ན། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་དེང་སང་སྤྱི་ཚོགས་ཀྱི་ནང་ནས་སྔོན་མ་ནས་རྨོངས་དད་ཞིག་ཡོད་རེད། བུ་གཅིག་ཡིག་རྒྱུགས་བཏང་གི་ཡོད་ན་འདྲ། ཚོང་ལས་ཀ་ཅིག་བྱེད་ཀྱི་ཡོད་ན་འདྲ། ཨ་ནི་ཅིག་ད་ཅིག་ཡག་པོ་ཅིག་བྱུང་ན་བསམ། སྐྱིད་མཚམས་དེ་ལ་ཨ་ནི་ཅིག་འཕྲིན་བཅོལ་མང་པོ་ཞེ་པོ་ཅིག་བཏང་། རི་མགོ་ལ་ཕྱིན་ན་དར་ལྕོག་མང་པོ་ཞེ་པོ་ཅིག་བཙུགས། དེ་སྔོན་ལ་སོ་སོ་གི་ལས་ཀ་ག་རེ་བྱེད་ཡོད་ན་བརྟག་དཔྱད་ཟེར་ཁྱོན་ནས་མེད་པ་བྱས། དེ་འདྲ་བྱེད་ཡག་གི་ཨ་ནི་ལམ་ལུགས་སྲོལ་ཤུགས་ཆེན་པོ་ཞིག་འདུག་དེ་ག་ག་ཚོད་ཅིག་གི་ཨ་ནི་ཕན་ཐོགས་ཐུབ་ཀྱི་ཡོད་ན་ཟེར་ཁྱོན་ནས་ཞུ་ཡ་གཅིག་ཡིན། བཀའ་འདྲི་གཉིས་པ་དེ་ཨ་ནི་ང་རང་ཚོ་མི་ཅིག་འདས་གསོན་བྱུང་བའི་སྐབས་ལ་གྲོངས་པ་ནས་ཞེ་དགུ་བར་དུ་ཨ་ནི་རྒྱ་ཆེན་པོ་གི་ཐོག་ནས་གསོན་པོ་དེ་གི་རིང་ལ་ཨ་ནི་ག་རེ་བྱས་ཡོད་ན། དེ་ཞེ་དགུའི་རིང་དེ་ལ་ཨ་ནི་དགེ་བ་རྒྱ་ཆེན་པོ་དེ་དང་རླབས་ཆེན་པོ་ཅིག་བྱས་ན་ཕལ་ཆེར་དག་པ་ཅིག་ལ་ངོས་འཛིན་ཞུ་གི་འདུག་དེའི་བརྒྱ་ཆ་100་ག་ཚོད་ཅིག་དག་ཐུབ་ཀྱི་ཡོད་ནམ། དེའི་བྱས་ལ་བཏང་ཡག་གི་ཨ་ནི་དེ་གཤིན་པོ་དེ་དང་ཨ་ནི་སོ་སོ་གསོན་པོ་ལ་ཡོད་པའི་སྐབས་ཀྱི་ལས་ཀ་དེ་དང་བྱས་ནས་འབྲེལ་བ་ཡོད་ན་ཟེར། དེ་དག་ཐུབ་ཀྱི་ཡོད་ན་མེད་ན་བཀའ་འདྲི་བ་དེ་གཉིས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། དྲི་བ་གཉིས་ཀ་དཔེ་ཡག་པོ་འདུག་བྱས་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་དཀའ་ངལ་བྱུང་ན་བསང་གསོལ་བཏང་ཤོག་དར་ལྕོག་བཙུགས་ཤོག་ཟེར་ངས་དཔེ་ཆ་མཐོང་མ་མྱོང་། རྩ་ནས། རྩ་ནས་མཐོང་མ་མྱོང་། རེད་བ། ད་ལྷ་དང་ལྷ་མ་ཡིན་འཐབ་རྩོད་བྱས་ནས་དེ་རྒྱལ་སྲིད་རྩེ་མོ་དཔུང་རྒྱན་བཏགས་ཡས་རོགས་དེ་ཅིག་དེ་འདྲས་བཟོ་ཅིག་འདུག་ད་དེ་ག་འདྲ་ཡིན་ན་མ་གཏོགས་གཞན་དག་དེ་འདྲ་ཞེ་དྲག་དེ་སངས་རྒྱས་ཀྱིས་དེ་འདྲ་གསུང་གི་མི་འདུག་བ། སོ་སོ་གི་སྡུག་བསྔལ་ག་རེ་ཡོད་ན་དེ་སྡིག་པའི་ལས་ཀྱི་འབྲས་བུ་རེད། བདེ་སྐྱིད་འདྲ་བོ་ག་རེ་ཡོད་ན་དེ་དགེ་བའི་ལས་ཀྱི་འབྲས་བུ་རེད་ཟེར་དུས། གང་ལྟར་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་བྱས། དེ་བཞིན་གཤེགས་པ་སྟོན་པ་དེ་ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ། ང་ཁྱེད་རང་ཚོ་གི་དགེ་རྒན་རེད། ངས་ལམ་ཁ་བསྟན་གྱི་རེད། ལམ་ཁ་དེ་ལ་འགྲོ་མི་འགྲོ་ཁྱེད་རང་རག་ལས་རེད། ལམ་ཁ་དེ་ལ་མ་འགྲོ་ན། དཔེར་ན་དགེ་རྒན་གྱིས་དགེ་ཕྲུག་ལ་ཧོམ་ཝོག་ནང་སྦྱོང་སྤྲད་ཀྱི་རེད་བ། ནང་སྦྱོང་སྤྲད་ནས་ནང་སྦྱོང་མ་བྱས་ན་སྤུ་གུ་ཕེལ་ལས་ན་སྤུ་གུའི་ནོར་འཁྲུལ་རེད་མ་གཏོགས་དགེ་རྒན་ནོར་འཁྲུལ་མ་རེད་བ། སྤུ་གུ་སོ་སོས་བྱེད་དགོས་འདུག་བ། འོ་དེ་ནང་བཞིན་ང་རང་ཚོ་གིས་ཡང་སོ་སོ་གིས་དཔེར་ན་དཀའ་ལས་བརྒྱབ། ཚོང་དང་ལས་ཀ་དང་ད་ཆོས་དང་ག་རེ་ཡིན་ན་དངོས་གནས་ཡག་པོ་ད་གིན་ངས་འགོ་བཙུགས་དུས་ནས་ལབ་པ་ནང་བཞིན་རེད། ཁོ་མགོ་ཆེ་ཐག་ཆོད་ཅིག་འཁྱེར་བསྡད་ཡོད་རེད། འདི་དཔྱད་པ་བྱེད་དོན་དག་རེད། དཔྱད་པ་བྱས། ཨེ་ནི་དཀའ་ལས་བརྒྱབ་བྱས་ན་ཨེ་ནི་ཁོ་མང་ཆེ་འགྲུབ་ཀྱི་རེད། དཔྱད་པ་ཡག་པོ་བྱས་ཡོད་ན། དཔྱད་པ་ཡག་པོ་མ་བྱས་བྱས་ནས་འགྲུབ་ཐུབ་མ་ཐུབ་དེ་འདྲས་མ་བལྟས་པ་བྱས་ནས་བྱས་ན། ཚོང་དང་ག་རེ་ཡིན་ན་ཧ་ལོག་སྲིད་ཀྱི་རེད། རེད་བ། བྱས་ཙང་དཔྱད་པ་ཡག་པོ་བྱས། གཟབ་གཟབ་བྱེད་ཀྱི་ཡིན་ན་ཧ་ལོག་ཡོད་དེ་དེ་འདྲ་ཡོང་གི་མ་རེད། ཁེ་བཟང་རག་གི་རེད། བྱས་ཙང་དཔྱད་པ་བྱེད་གལ་ཆེ་ཤོས་རེད། ད་དཔྱད་པ་མ་བྱས་པ་བྱས་ནས་དེ་ག་ས་ཞིག་ཅིག་ཧ་རི་བི་རི་ཅིག་བྱས་ནས་ཚོང་ལམ་འགྲོ་ཡོང་བ་ཤོག་ཟེར་བསང་གསོལ་དང་དར་ལྕོག་བཙུགས་ན་ཕན་ཞེ་དྲག་ཁག་པོ་རེད། ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་ཙང་ང་ཚོས་འདི་ལྷ་གསོལ་ཀླུ་གསོལ་བྱས་དང་མོ་རྒྱབ་ཡས་དང་འདི་ཚོ་རིགས་འདི་དར་དྲགས་ན་ངས་ཡག་པོ་ཟེར་མཁན་མཐོང་གི་མི་འདུག་རེད་བ། དེ་འདྲའི་དཔེར་ན་ང་ཚོས་དཔེར་ན་སྤྱི་བཏང་གི་ལས་ཀ་འདྲ་བྱས་ན་སོ་སོ་དཔེར་ན་ཁང་པ་རེ་རྒྱབ་ཡིན་ན་ཁང་པ་དེ་དང་པོ་ནས་ཕོ་ཁ་ས་ཆ་འདི་གཙང་མ་རྙོག་དྲ་མེད་པ་བྱས། དེ་ནས་ཆོག་མཆན་འདི་ཚོ་ཏག་ཏག་ཞུས། དེ་བྱས་ཏེ་ཁྲིམས་དང་མཐུན་པ་བྱས་ཤེས་ཡོད་ན་ཁོ་བྲེལ་བ་གང་མི་འདུག་བ། ག་ལེ་ག་ལེ་རྒྱབ་ཆོག་གི་འདུག་རྙོག་དྲ་གི་ཞེད་སྣང་སེམས་ཁྲལ་ཅི་ག་མི་འདུག་བ། དེ་འདྲས་མེད་པ་བྱས་ནས་ས་ཆ་དེ་ཁྲིམས་འགལ་ཅིག་གཙང་མ་མེད་ཆོག་ཅིག་སྒང་ལ་བརྒྱབ། ཁང་པ་དེ་ཆོག་མཆན་ཏག་ཏག་མེད་པ་ཅིག་བྱས། དེ་ནས་ལྷ་གསོལ་ཀླུ་གསོལ་ནང་བཞིན་དེ་ག་རེ་བྱས་ཟེར་ན། དེ་ནས་ས་གནས་པུ་ལི་སི་དང་དེ་ཚོ་ལ་རྔན་པ་སྤྲད་བྱས་འདུག་བ། འོ་དེ་འདྲ་བོ་རེད་ད། ཨ་ནི་ཕན་ཐོགས་མི་འདུག་བ། ཕན་ཐོགས་མི་འདུག་བ། འདི་ཕན་ཐོགས་མ་རེད། བྱས་ཙང་དང་པོ་ནས་སོ་སོ་རང་གི་གཙང་མ་ཅིག་ཆོས་དང་འཇིག་རྟེན་ག་རེ་ཡིན་ན་གཙང་མ་གཙང་རྐྱང་ཅིག་བྱས་ན་རྙོག་དྲ་ཡོང་གི་མ་རེད། ལྷ་གསོལ་ཀླུ་གསོལ་བྱས་ན་ཁོ་ད་སོ་སོ་སེམས་ གོམས་གཤིས་རེད། སོ་སོ་སེམས་སྐྱིད་པ་ཡོང་གི་འདུག་ན་བྱེད་ཆོག་རེད་དེ། དེ་གཙོ་བོ་རྩ་བ་ཉིད་ནས་མ་རེད་ད། གཙོ་བོ་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་ཚོ་རིགས་དེ་བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་རྨོངས་དད་འགྲོ་ས་མེད་ཟེར་དེ་རེད། ང་ཚོ་ངས་འདི་ཟེར་བ་ཡང་སེ་ལབ་དགོས། བོད་པ་གིས་ནང་པ་སངས་རྒྱས་པའི་ཆོས་ལ་རྨོངས་དད་བྱས་ནས་འཛུལ་ཀྱོག་རེད་ཟེར་བ་བོད་པ་སྤྱི་བཏང་། ཡིན་ན་བོད་པ་རླུང་རྟ་རྒྱུག་ཤག་ཟེར་བ་རེད། རྨོངས་དད་བྱེད་ས་དེ་སྤུས་དག་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་རླུང་རྟ་རྒྱུག་རེད་ད། དེ་མི་གཞན་དག་ཅིག་ཡིན་ན་ད་ཧང་སང་གི་རེད་ད། རེད་བ། ལམ་ནོར་བ་ཞེ་པོ་ཅིག་ལ་འགྲོ་གི་རེད་བ། བྱེད་དུས་ད་ང་ཚོ་དེ་རྨོངས་དད་བྱས་ནས་ཕྱིན་པ་ཡིན་ན་ཡང་ཁོ་ཆོས་དེ་ཡག་པོ་ཅིག་རེད་དེ་ཡོད་རེད་ད། དེ་ད་ག་རང་མ་བསྡད་བྱས་ནས་ཆོས་དེ་སྦྱངས་ནས་ཡག་པོ་ཅིག་ཤེས་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་ནི་དྲི་བ་གཉིས་པ་དེ་ག་རེ་ཟེར། ཞེ་དགུ་སྐོར་དེ། ཞེ་དགུ་སྐོར་དེ། འོ་ན། རེད་རེད། ཞེ་དགུ་བཟླས་བརྗོད་དེ་ཚོ། ད་དེ་དཔེ་ཆ་ནང་ལ་ཡོད་རེད་དེ་ཚོ། དཔེ་ཆ་ནང་ལ་ཡོད་རེད། ཡོད་རེད། ག་རེ་ཟེར་ན་ང་ཚོ་འདི་ནས་ཤི་ནས་བར་དོ་ལ་ལེན། བར་དོ་ལ་རིང་མཐའ་ཞག་པོ་49་བསྡད་ཀྱི་རེད། རེད་བ། ཞག་པོ་49་བསྡད་ནས་དེ་ནས་སྐྱེ་བ་རྗེས་མ་ཅིག་ལེན་དགོས་རེད་བ། འོ་ད་དེ་ལ་ཕན་ཡས་ཀྱི་ཨ་ནི་ཆེད་དུ་ཨ་ནི་ང་ཚོ་དེ་ཅིག་གསུར་བཏང་ཡས་དང་དེ་ཚོ། གསུར་བཏང་ཡས་དེ་ག་རེ་ཟེར་ན་བར་དོ་དེ་གའི་མི་དེ་སེམས་ཅན་དེ་གའི་ཁོ་དྲི་ཟ་ཟེར་གོ་རེད། དྲི་མ་ཟ་ཐུབ་གོ་རེད། ཁ་ལག་རྡོག་རྡོག་ཁྱོད་རང་ཤ་རྡོག་ཚོ་དང་མོག་མོག་བརྒྱབ་ནས་དེ་བཞག་བཞག་ན་ཟ་ཐུབ་གོ་མ་རེད། ཁོ་དྲི་མ་དེ་ཟ་ཐུབ་གི་ཡོད་དུས་ཁོའི་ཁ་ལག་ཡིན་ཙང་དེ་བྱེད་ཀྱི་གོ་རེད། ཞག་པོ་49་བར་དུ། ད་འགའ་ཤས་བདུན་ཕྲག་གཅིག་ནང་སྐྱེ་བ་ལེན་འགྲོ་གི་ཡོད་རེད། ད་ཡིན་ན་སོ་སོ་ཀུན་སློང་ཡག་པོ་བྱས་ནས་དེ་བྱས་བཞག་ན་ད་འགྲིག་གི་ཡོད་རེད་བ། འགའ་ཤས་ཞག་པོ་49། ཞག་པོ་49་ལྷག་བསྡད་ཀྱི་མེད་ཟེར་གོ་རེད། ད་འདི་ང་དྲི་བ་ཞེ་པོ་བཏང་མྱོང་། དགེ་བཤེས་ལགས་ཞག་པོ་49་ཏག་ཏག་ག་འདྲས་ཟེར་རེད། 49་ལྷག་ག་རེ་བྱས་ནས་བསྡད་ཀྱི་ཡོད་མ་རེད་ཟེར། ང་དྲི་བ་དང་པོ་བཏང་དུས་ང་དེ་ལན་ཏག་ཏག་རྒྱབ་ཐུབ་མ་སོང་། མཇུག་མ་ངས་ལན་ཅིག་དེང་སང་ད་ལན་ཆར་ཆོར་ཅིག་རྒྱབ་ཀྱི་ཡོད། དེང་སང་ང་ཚོ་མི་མང་ཆེ་ལོ་80 90་ལ་འདི་ཤི་འགྲོ་གི་འདུག་ཨ་ནི་དེ་ལས་མང་ཟེར་ལོ་2000 3000་ག་རེ་བྱས་ནས་བསྡད་དགོས་མ་རེད་ལབ་ན། དེ་ཁོ་དངོས་པོའི་གཏན་ཁྲིམས་རེད་དེ། དེ་ཁོ་འགྲེལ་བཤད་ཞེ་དྲག་ཞེ་དྲག་རྒྱབ་ཡས་མི་འདུག་བ། ཁོ་རང་ཚད་དེ་སོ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 ་འདུག་བ། ག་རེ་ན་ཤིང་སྡོང་ཡིན་ན་ཤིང་སྡོང་གི་ལོ་ཚད་ཅིག་འདུག་ག་རེ་ཡིན་ན་ཚད་འདུག་བ། འོ་དེ་འདྲ་ཡིན་དུས་དེ་རེད་ཟེར་བ་རེད། ད་ད་ལྟ་ལན་གཙོ་བོ་དེ་ག་རེ་ཟེར་ན། མི་དེ་ཁོ་རང་གསོན་པོ་བསྡད་པའི་སྐབས་ལ་སྡིག་པ་རྐྱང་རྐྱང་བྱེད་བྱེད་ཆོས་རྩ་ནས་མ་བྱེད་བྱེད། དེ་ནས་མ་ཤི་ཚར་བའི་རྗེས་ལ་དེ་ནས་གཉེན་ཚན་འདི་ཚོ་གིས་ད་ཞེ་དགུ་བར་དུ་དཔེ་དེ་ཞེ་པོ་ཅིག་རྒྱས་པོ་བྱས་ད་བྱས་པ་ཡིན་ན། ལྷག་པར་དུ་དེང་སང་དཔེ་དེ་ཚོགས་བཏང་ཡས་ལ་སྨྱོ་བསྡད་ཀྱི་འདུག་བ་དེང་སང་། འོ་ད་ཚོགས་བཏང་ཟེར་དུས་དཔེ་དེ་ཨ་ཊམ་འབོག་རེ་འབོག་རེ་བཀྱགས་ནས་སྤྲད་ཡོང་གི་འདུག་བ། ད་པེ་ཤག་མང་པོ་བྱས་ཨ་ནི་གཞན་དག་པེ་ཤག་མེད་མཁན་སྤྲད་ཡོང་ན་ཡག་པོ་རེད་ད། དེ་མེད་ན་དེ་ཚང་མས་ཀྱི་དེ་ལེན་འདོད་བྱས་ནས་བྱས་ན་ད་མགོ་ལོག་རེད། རྒྱ་གར་ནང་ལ་ཌོ་རི་ཟེར་ཞིག་འདུག་བ། གཅིག་པ་གཅིག་རྐྱང་རེད། བག་ཟོང་སྤྲད་པ་འདྲ་བོ་རེད་དེ། རྒྱུ་ངོམ་ཡས་ཀྱི་དོན་དག་ལ་བྱས་ན་ཡག་པོ་མ་རེད་དེ་ཚོ། ཆོས་དང་མཐུན་པ་ངས་རྩ་ནས་ཆོས་དང་མཐུན་པ་མ་རེད། འདི་ཚོ་རིགས་དེ་ང་ཚོས་མཇུག་མ་བྱེད་རྒྱུ་ཡོད་མ་རེད། ཚོགས་བཏང་དུས་ཁོ་ཚོགས་ཀྱི་དགེ་བ་བསགས་ཡས་དོན་དག་ལ་སྟབས་བདེ་བོ་ཅིག་བྱས། དེ་མང་ཅིག་ངོམ་སོ་རྒྱབ་ཡས་བཟོ་རོགས་དང་དེ་འདྲ་གཞན་དག་བྱེད་ཀྱི་འདུག་ང་ཚོས་མ་བྱས་ན་འགྲིག་གི་མི་འདུག་ཟེར་རོགས། དེ་ལབ་ཡས་ཡོད། ཏོག་ཙམ་སོ་སོ་ཏོག་ཙམ་ཅིག་བློ་ཁོག་བྱས་ནས་ཡག་པོ་ཡིན་པ་དེ་ལ་ཡག་པོ་སྒང་ལ་ཐག་བཅད་ཐུབ་པ་དགོས་རེད་བ། མི་མང་བྱེད་ཀྱི་འདུག་ཟེར་ན་ཨེ་ནི་མི་མང་ཆེ་དམྱལ་བ་ལ་འགྲོ་དགོས་རེད། ང་ཚང་མ་འགྲོ་ཡས་ཡིན་པས་དམྱལ་བ་ལ་མ་རེད། མང་ཆེ་རྐྱང་རྐྱང་ཅིག་ལྟ་ཡས་ཡིན་ན། རེད་བ། བྱས་ཙང་མི་གཅིག་གིས་ལབ་འདུག་བ། ཡ་གི་བདེ་བ་ཅན་དང་སངས་རྒྱས་ས་ཟེར་དེ་ཡག་པོ་ཞེ་དྲག་ཡོད་ས་མ་རེད། བླ་མ་སྐད་གྲགས་ཆེན་པོ་འདི་ཚོ་ཤི་དུས་ལམ་སང་ཡར་འགྲོ་གི་མི་འདུག་ཕྱི་བལྟས་ལོག་གི་ལོག་གི་འགྲོ་གི་འདུག་མ་གི་དམྱལ་ཁམས་ཟེར་དེ་སྡུག་ཅག་རང་དུ་ཡོད་ས་མ་རེད། ཨ་ནི་ཚང་མ་མ་འཚང་ཁ་ཤིག་ཤིག་འགྲོ་གི་འདུག་ཟེར་ལབ། བྱས་ཙང་ཁོ་དེ་མང་ཚོགས་ག་པར་འགྲོ་འགྲོ་འགྲོ་ཡས་ཡིན་ན་དེ་འདྲས་ཅིག་མ་གཏོགས་འགྲོ་ས་ཡོད་མ་རེད་ད། བྱས་ཙང་ང་ཚོ་དམངས་གཙོ་ཟེར་དེ་དམངས་གཙོ་ཟེར་དེ་ཡང་མང་གཙོ་ཟེར་དེ་ཡང་འགྲེལ་བཤད་རྒྱབ་ཡོང་དུས་དེ་འདྲས་རྒྱབ་ཀྱི་འདུག་བ། མང་གཙོ་ཟེར་དེ་དངོས་གནས་མང་གཙོ་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་ན་ཨ་ནི་དེ་འོས་ཤོག་བླུག་མཁན་དང་གཞུང་འདེམས་མཁན་གྱི་མི་མང་དེ་གའི་ཡོན་ཏན་དགོས་རེད། ཡོན་ཏན་ཡོད་ན་ཨ་ནི་མི་མང་གིས་མི་མང་ཆེད་དུ་བྱས་པའི་མི་མང་གི་གཞུང་ཟེར་དེ་ཆགས་ཀྱི་རེད། མི་མང་ལ་ཡོན་ཏན་མེད་ན། ཨ་ནི་ཇག་པ་གིས་ཇག་པའི་ཆེད་དུ་བཙུགས་པའི་ཇག་པའི་གཞུང་ཟེར་ལབ་ཀྱི་རེད། ད་ངས་ཇག་པ་ཟེར་ཚིག་རབ་རིབ་བསྒྱུར་བཞག་མ་གཏོགས་ཨིན་ཇི་ཡིན་ན་མོབ་ཟེར་བ་རེད། Government by the cattle, for the cattle of the བ་ཕྱུགས་ཀྱིས་བ་ཕྱུགས་ཀྱི་ཆེད་དུ་བཟོས་པའི་བ་ཕྱུགས་ཀྱི་གཞུང་ཟེར་གྱི་རེད། ཡོན་ཏན་མེད་ན་འོ་དེ་ནང་བཞིན་ཆགས་འགྲོ་གི་འདུག་དེ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་སོ་སོ་བསམ་བློ་བཏང་ནས་དྲང་པོ་དེ་བདེན་པ་ག་རེ་ཡིན་པ་དེ་ག་རང་ཐག་བཅད་ནས་མི་མང་པོ་ཡོང་གི་ཡོད་མེད་སྐད་ཆ་མ་རེད་ད། ལམ་དེ་དྲང་པོ་དེ་ཡག་པོ་ཅིག་ཡིན་ན་ད་ག་རང་སོ་སོ་ཐག་བཅད་ནས་འགྲོ་ན་ཡང་མི་གང་འཚམ་ཅིག་ནས་ཁྱེད་རང་རྗེས་ལ་ཡོང་གི་རེད། ལམ་ཡག་པོ་ལ་འགྲོ་ཐུབ་ཀྱི་རེད། ད་ང་ཚོ་དེ་མི་འདུག་བ། མི་གཞན་དག་གིས་ག་རེ་ལབ་ཀྱི་འདུག་ལྟ་ནས། མི་གཞན་དག་རྐང་པ་གཡས་པ་བཀྱག་ཟེར་ན་བཀྱག་མ་བཀྱག་ན་མ་འདུག་བསྡད་བསྡད་བཟོ་འདྲ་པོ་དེ་འདྲས་བྱས་ན་ད་འགྲིག་གི་མི་འདུག་བ། སོ་བསམ་བློ་བཏང་དགོས་རེད། གལ་ཏེ་གཙོ་བོ་ད་སོ་སོ་སོ་མ་བྱས་ན་གཞན་དག་གིས་བྱེད་ཡ་ཡོད་མ་རེད་ད་དེ། གཞན་དག་གིས་རྩ་ནས་བྱེད་ཡ་ཡོད་མ་རེད། དཔེར་ན་འདི་ད་ངས་སྒྲུང་གཅིག་བཤད་པ་ད་འདུག་དེ་དྲན་སོང་ང་། མི་གཅིག་ཡོད་རེད་ཟེར། ཁོ་ཤན་པ་རེད་འདུག་བ། སྙིང་རྗེ། རི་དྭགས་རྔོན་བྱས་ནས་ཨ་ནི་ ཚོར་བ་སྐྱེས་དེ་ངས་དེ་འདྲ་རེད་འདུག་བ། དེ་ནས་བླ་མ་གཅིག་མཇལ་བྱས་ནས་བླ་མ་དེ་གིས་ད་ཁྱོད་རང་རི་དྭགས་ཞེ་དྲག་མ་བསད། ཁྱོད་རང་སྡིག་པ་དེ་ཁྱོད་རང་འཁུར་དགོས་རེད་ད་ལབ་དུས་མི་དེ་གིས། ང་གཅིག་པུ་ག་རེ་བྱས་ནས་འཁུར་དགོས་རེད། ཤ་ཚང་མ་ངས་ཟ་བཞག་མེད། ངའི་སྐྱེ་དམན་དང་སྤུ་གུ་ཚང་མ་ལ་སྤྲད་ཀྱི་ཡོད་ཟེར། ཁོ་ཚོ་མཉམ་དུ་བགོ་བཤའ་རྒྱབ་ཀྱི་རེད་ད་ཟེར་ལབ་དུས། བླ་མ་གིས་ད་ཁྱོད་ལྐུགས་རྟགས་མ་བཤད་ཟེར། དེ་འདྲའི་བགོ་བཤའ་རྒྱབ་ཡས་ཡོད་ན་ད་རྒྱབ་ཀྱི་རེད་དེ། དེ་འདྲའི་བགོ་བཤའ་རྒྱབ་ཡས་མེད་པ་ཟེར། ཁྱོད་ཡིད་ཆེས་མེད་ན་ཁྱོད་རང་ནང་ལ་ཕྱིན་ནས་ཁྱོད་རང་བཟའ་ཟླ་འདི་ཚོ་དྲིས་ད་ཟེར་ལབ་དུས། ནང་ལ་འགྲོ་ནས་སྐྱེ་དམན་ལ་དྲིས་དུས། སྐྱེ་དམན་དེ་ཁྱོད་ལྐུགས་པའི་སྐད་ཆ་བཤད་ཀྱི་འདུག་ཟེར། དེ་འདྲའི་བགོ་བཤའ་ག་པར་རྒྱབ་ཡས་ཡོད་རེད་ཟེར་ལབ་འདུག་བ། དེ་རེད་བ། བགོ་བཤའ་རྒྱབ་ཡས་ཡོད་མ་རེད་དེ། སོ་སོས་མྱངས་ཡས་རེད་མ་གཏོགས། རེད་བ། འོ་དེ་འདྲའི་བསམ་བློ་བཏང་བྱས་ནས་གཞན་དག་གིས་གཅིག་བྱེད་ཀྱི་འདུག་ཟེར་ང་བྱེད་ཀྱི་ཡིན་ཟེར་རེད་བ། གཞན་དག་གིས་ཁ་ཤས་ཀྱིས་འོ་དེ་འདྲ་ལབ་ཀྱི་འདུག་དེ་འདྲ་ལབ་དུས་ངས་དེ་ཀྱག་ཀྱག་བྱས་ནས་ལབ་པ་ལབ་མྱོང་། ཡ་ཁྱོད་རང་གཞན་དག་ག་རེ་བྱེད་ཡོད་ན་བྱེད་ན། ཨ་ནི་ཁྱོད་རང་མི་གཅིག་ཁང་པ་ཐོག་རྩེག་དགུ་པ་ནས་མར་མཆོངས་ནས་ཤི། ཁོ་མཆོངས་ནས་སོ་སོ་སོ་སྲོག་གཅོད་ཀྱི་ཡོད་ན་ཁྱོད་མཆོང་གི་ཡིན་པས་ལབ་ཀྱི་ཡོད། དེ་མཆོང་གི་ཡིན་ལབ་ཀྱི་མི་འདུག་གད་མོ་ཤོར་གི་འདུག་འོ་དེ་འདྲས་འདྲ་བོ་རེད་བ། ཁོ་མིང་དོན་ཡང་ཆུང་བྱེད་ཡས་ཡོད་མ་རེད་བ། སོ་སོ་ཡག་པོ་བསམ་བཏང་དགོས་རེད་བ། ལགས་སོ། ཨ་ནི་ངའི་དྲི་བ་དེ་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ད་མི་དེ་སྐྱེ་བའི་མཐའ་མ་ཤི་ཡ་ཡིན་དུས། ཤི་ཚར་དུས། ཨ་ནི་ལུས་སེམས་གཉིས་དེ་ཁ་ཁ་བྲལ་ཡ་ཡོད་རེད། བྲལ་ཡ་ཡོད་མ་རེད། བྲལ་བ་ཡིན་ན་ཨ་ནི་ག་དུས་བྲལ་གྱི་རེད། འོ་དེ་འདྲའི་ཅིག་མ་གཏོགས་ག་འདྲི་ཡོད་མེད། ཐུགས་རྗེ་ཆེ། ད་འདི་ཐང་ཅིག་ངས་རོབ་ཞུས་ཚར་བ་ནང་བཞིན་རེད། ང་ཚོ་ཤི་ཟེར་ཡས་དེ་ཡང་ལུས་འདི་བཞག་པ་དེ་ལ་ཤི་ཟེར་གྱི་ཡོད་རེད། ཡོངས་གྲགས། སེམས་ལ་ཤི་ཡས་ཡོད་མ་རེད། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད་བ། ད་ལུས་སེམས་འདི་ཁ་བྲལ་ཟེར་ཡས་དེ། ད་དཔེ་ཅིག་སྦྱར་བ་ཡིན་ན། དེ་རིང་དགོང་དག་ང་ཚོ་མར་ཉལ་བ་ཡིན་ན། ཉལ་བ་ཡིན་ན་ད་ང་གཉིད་ཁུག་སོང་ཟེར་གྱི་རེད་བ། གཉིད་ཁུག་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། སྒོ་ལྔའི་དབང་པོ་འདི་ཚོ་ལས་ཀ་བྱས་ཏེ་མཚམས་བཞག་མིག་གིས་གཟུགས་མཐོང་གི་མ་རེད། ཨམ་ཅོག་གིས་སྒྲ་གོ་གི་མ་རེད། ལྕེ་གིས་བྲོ་བ་མྱོང་ཐུབ་ཀྱི་མ་རེད། འདིའི་དབང་པོ་ཚང་མ་ལས་ཀ་བྱས་ཕར་བཞག་ཡིད་ཀྱི་ཤེས་པ་སྒང་ལ་མར་སླེབས་དུས་ཨ་ནི་གཉིད་ཁུག་ཟེར་བ་རེད་འདི་ལ། དེ་དུས་ཤེས་པ་རགས་པ་དགའ་རུ་སྡུད་འགྲོ་གི་འདུག་བ། འོ་དེ་དང་ཆ་འདྲ་བ་བྱས་ནས་ཨ་ནི་ཤི་བའི་སྐབས་ལ་ད་ག་རང་རེད། སྒོ་ལྔའི་དབང་པོ་ཚིག་གི་མ་རེད། ཨ་ནི་ཤེས་པ་རགས་པ་ཀུན་རྟོག་80ཟེར་དེ་འདྲ་ཡོད་རེད། ད་གྲངས་ཀ་མང་པོ་རྒྱག་ཡ་ཡོད་རེད། རྟོག་པ་འདྲ་མི་འདྲ་80ཟེར་གྱི་གྲངས་ཀ་རྒྱབ་ཡ་ཡོད་རེད། རེད་བ། ག་རེ་ཟེར་དགོས་རེད། དུས་ཚོད་ཚང་མ་མར་བསྡུས། མར་རིམ་པས་རིམ་པས་བསྡུས་ནས་མཐའ་མ་མཐའ་མ་དེ་ལ་རྣམ་ཤེས་ཕྲ་མོ་འཆི་བ་འོད་གསལ་ཟེར་ཏེ་སེམས་ཕྲ་མོ་ཕྲ་ཤོས་ཅིག་སྒང་ལ་མར་སླེབས་དུས་ཨ་ནི། ཁོ་གཟུགས་པོ་གཟུགས་རགས་པ་ལ་ལྟོས་མ་དགོས་བྱས་ནས། ད་ལྟ་ཤེས་པ་རགས་པ་ཚང་མ་གཟུགས་རགས་པ་ལ་ལྟོས་དགོས་ཀྱི་ཡོད་རེད། ཀླད་པ་ལ་ལྟོས་དགོས་ཀྱི་ཡོད་རེད། མིག་གི་དབང་པོ་ལ་ལྟོས་དགོས་ཀྱི་ཡོད་རེད། རེད་བ། ཡིན་ན་ཤེས་པ་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་དུས་ཨ་ནི་འོད་གསལ་སྒང་ལ་སླེབས་དུས། གཟུགས་རགས་པ་གཅིག་ལ་ལྟོས་མི་དགོས་པ་ཆགས་དུས་ཨ་ནི་གཟུགས་རགས་པ་དང་ཁ་ཁ་ཆགས་འགྲོ་གི་རེད། ཁ་ཁ་ཆགས་ནས་རྣམ་ཤེས་དེ་ད་ལུས་འདི་དེ་ལས་དེ་གི་རེད། ཤི་ཚར་བ། ཤི་བའི་རོ་རེད་བ། ཨ་ནི་རྣམ་ཤེས་དེ་སྐྱེ་བ་ཕྱི་མ་མར་འགྲོ་བཞག་ཡོད་རེད། འོ་དེ་འགྲོ་སྟངས་འདུག་སེ་རེད། ད་དེ་ངས་དཔེ་མཚོན་དེ་ད་ལྟ་ངས་ཁྱེད་རང་གོ་བདེ་པོ་ཡོང་ངེས་ཆེད་དུ་གཉིད་ཉལ་བའི་སྐབས་ལ། གང་ལ་གང་འཚམ་ཤི་བ་འདྲ་བོ་ཞིག་རེད་ད། ང་ཚོ་ཁ་ནས་མཚམས་མཚམས་ལབ་ཀྱི་འདུག་བ། གཉིད་ཁུག་སོང་ཡོད་ཟེར་དུས། ཨ་མོ་གཉིད་ཁུག་མ་ཁུག་ཅིག་ལ་ཤི་བ་རང་རེད་ཤག་ཟེར་གྱི་འདུག་བ། འདི་ག་རོགས་འདྲ་བོ་ཡོད་རེད། འོ་འདི་རེད། ད་གནད་འགག་ཆེན་པོ། ད་ཤེས་པ་ཕྲ་མོ་གཟུགས་པོ་ཕར་མེད་པ་ཆགས་ནས་ཤེས་པ་ཕྲ་མོ་ཟེར་གྱི་ཡོད་རེད་པས། དེ་ག་བཤད་ཤེས་མ་རེད་ཟེར་འདི་དོགས་པ་གཅིག་ཡོང་གི་རེད། འདི་དོགས་པ་སེལ་ལ་ངས་འདི་གཅིག་ལབ་གི་ཡོད་ནམ་རྒྱུན། ཤེས་པ་ཡོད་ན། ང་ཚོ་མི་འདྲ་བོ་ཅིག་མགོ་ཆེན་པོ་ཀླད་པ་ཆེན་པོ་ཡོད་མཁན་དེ་འདྲའི་རྐྱང་རྐྱང་ལ་ཤེས་པ་ཡོད་དགོས་མ་རེད། གཟུགས་ཆེན་པོ་ཡོད་མཁན་དེ་འདྲ་ལ་ཤེས་པ་ཡོད་དགོས་མ་རེད། གཟུགས་ཆུང་ཆུང་ལ་ཤེས་པ་ཡོད་རེད། དཔེར་ན་དུག་སྦྲང་། ང་ཚོ་ལ་བལྟས་པའི་དཔེ་ཆུང་ཆུང་རེད་བ། ཡིན་ད་ཁོ་ལ་ཤེས་པ་ཡོད་ནས་ཁོ་བསམ་དཔེ་དེ་ཕར་ཕེར་ཚུར་ཕེར་ནས་ཁོ་ཁབ་ཅིག་ཏུ་བརྒྱབ་དུས་ག་འདྲའི་ཁབ་ངན་པ་རྒྱག་གི་འདུག་ཁྲག་དེ་ཚོ་འཇིབ་དུས་ག་འདྲའི་ངན་པ་འདུག་ད་དེའི་ད་ལྟ་ཆེན་པོ་མ་རེད་ད། ད་ད་ལྟ་ངས་འདི་ཆུ་ཅིག་བཏུང་གི་འདུག་བ། ད་ང་ཚོ་འདི་ན་འབུ་མེ་ཤ་རེད་ད། གཙང་མ་ཡིན་ཟེར་ག་བྱས་རེད། འདི་བོ་ཏོལ་ནས་ཚུར་བླུགས་ནས་གཙང་མ་ཡིན་ཟེར་ག་བྱས། འདི་ནི་ཆེ་ཤེལ་ཆེན་པོ་ཅིག་བལྟས་ན་འབུ་ཕྲ་མོ་དེ་འདྲ་དམར་པོ་དེ་འདྲ་ཆུང་ཆུང་དེ་འདྲ་འགྲོ་བསྡད་ཡོད་རེད། ད་ལུས་ཧ་ལམ་མེད་པ་འདྲ་བོ་རེད། ཡིན་ན་ཁོ་དཔེ་དེ་དཔེ་གྲུང་པོ་བྱས་ནས་ཕར་ཚུར་རྒྱུག་ཐུབ་པའི་དུས་ཚོད་ཁོ་ཤེས་པ་ཡོད་པའི་རྟགས། དེ་འདྲའི་མ་དེ་ནས་ནི་ང་ཚོ་གི་ནང་ཆོས་ནང་ལ་ཡིན་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར། གཟུགས་རྩ་ནས་མེད་མཁན་གྱི་ད་ཁམས་དེ་འདྲའི་སེམས་ཅན་མང་པོ་ཡོད་དེ་ཟེར་དེ་འདྲའི་ཁམས་ཤེས་ཀྱི་འདུག་བ། འདི་འདུག་སེ་བྱས་ནས་རོབ་ཅིག་ཧ་གོ་ཡའི་དོན་དག་དེ་འདྲ་རེད། ད་གལ་ཆེ་ཤོས་དེ་དེ་འདྲའི་ཤེས་པ་དེ། ཡིད་ཀྱི་ཤེས་པ་དེ་ད་ང་ཚོ་དཔོན་པོ་དེ་རེད། དཔོན་པོ་ང་ཚོ་དབང་སྒྱུར་བྱེད་མཁན་ཤེས་པ་དེ་རེད། ད་དཔོན་པོ་དེ་ཡག་པོ་ཅིག་དགོས་རེད་བ། ག་དུས་ཡིན་ན། རྒྱལ་ཁབ་ཀྱི་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་དཔོན་པོ་དེ་ཡག་པོ་ཅིག་དགོས་རེད་བ། དེ་ནང་བཞིན་ང་ཚོ་དབང་སྒྱུར་མཁན་དཔོན་པོ་དེ་ཤེས་པ་རེད། གཟུགས་པོ་མ་རེད། དཔེར་ན་ད་ལྟ་ཁྱེད་རང་ཚོ་འདུག་འདུག་སྟེ་དེ་ཡིན་མདོག་ཁ་པོ་བསྡད་ཤག་ཡིན་ན་ཡང་འགའ་ཤས་སེམས་པ་ལ་ད་དགེ་བཤེས་ལགས་དེ་སྐད་ཆ་མང་སེ་འདུག་ད་ག་ལེ་ག་ལེ་ལངས་འགྲོ་ན་ཡག་ས་རེད་བསམ་ནས་ཤེས་པ་གིས་དེ་འདྲ་ཅིག་བཀའ་བཏང་ན། ཨ་ནི་ཐོག་སེ་ལངས་ནས་འགྲོ་གི་རེད་དེ། ཤེས་པ་དེ་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ཁོ་བཀའ་བཏང་མཁན་ཁོ་རེད། བྱས་ཙང་བཀའ་བཏང་མཁན་ཁོ་ཡིན་དུས་བཀའ་བཏང་མཁན་དེ་ཡག་པོ་ཅིག་དགོས་རེད་བ། ཡག་པོ་ཅིག་དགོས་ཀྱི་ཡོད་ཙང་ནི་བཀའ་བཏང་མཁན་དེ་ལ་བྱང་ཆུབ་སེམས་དགོས་རེད། སྙིང་རྗེ་དགོས་རེད། ཤེས་རབ་དགོས་རེད། དེ་རེད། དཔོན་པོ་ཡག་པོ་ཅིག་དགོས་རེད་ཟེར་གོ་རེད། མདོར་བསྡུས་གོ་བདེ་བོ་ཐོག་ནས་ལབ་ན། དེ་མིན་པ་བྱས་དཔོན་པོ་བཀའ་བཏང་མཁན་ཤེས་པ་དེ་ང་རྒྱལ་ཚ་བོ། ཁོང་ཁྲོ་ཚ་བོ། འདོད་ཆགས་ཚ་བོ་དེ་འདྲས་བྱས་ན་ནི་ཁྱོད་རང་སྡུག་བསྔལ་མྱངས་ཡས་ཐག་ཆོད་ས་རེད། འོ་དེ་འདྲས་རེད་ཅེས་བསམ་བློ་བཏང་ཐུབ་ཀྱི་ཡང་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ།